ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་ཕུལ་ནས། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དབུས་པའི་གི་གདན་ས་ཁག་གི་མཁན་པོ་རྣམ་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་དབུས་པའི་གི་སྤྱི་འཐུས་རྣམ་པ་དང་སྤྱི་ཟུར་རྣམ་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་དབུས་པའི་གི་སྲི་ཞུ་བ་རྣམ་པ་དང་། ལྷོ་སྤྱི་གཙོས་པའི་གི་གཞུང་འགོ་རྣམ་པ་དང་། མདོར་ན་བོད་མི་སེར་སྐྱ་མི་མང་ཚང་མ་ལ་ངས་དབུས་བོད་མི་གི་སྒྲིག་འཛུགས་བཀའ་ཤག་གི་ཚབ་ཞུས་ཏེ་སྤོབས་པ་ཆེན་པོ་གི་ཐོག་ནས་དགའ་སྤྲོ་ཆེན་པོ་གི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ཁ་ཚོ་ཏ་རིག་23ནས་དེ་རིང་གི་ཏ་རིག་3པ་ནི་ཉི་མ་10ལ་ཨ་ནི་བླ་མ་བཀའ་དྲིན་ཆེ་གི་ཨ་ནི་ཆོས་གསུངས་པ་དང་། ཨ་ནི་ཆོས་ཞུ་མཁན་སེར་སྐྱ་མི་མང་ཚང་མ་ཞེད་སྣང་མེད་པ་འཇིགས་སྣང་མེད་པ་རང་དབང་ཆེན་པོ་གི་ཐོག་ནས་ལ་ཆོས་ཞུ་ས་ལ་བཅར་ཆོག་གི་ཡོད་པ་དང་། ཨ་ནི་ཆོས་གསུང་ས་གི་གདན་ས་ཆེན་པོ་སེ་ར་བྱེས་དགོན་ལ་འདི་འདྲའི་གི་མཐུན་རྐྱེན་འཛོམས་པོ་ཡོད་པ་དེ་ང་ཚོ་ཚང་མ་ཞེ་དྲག་གི་ཨ་ནི་བསོད་ནམས་བཟང་ཚོགས་བསགས་པ་དང་སྤོབས་པ་ཆེན་པོ་སྐྱེ་ཡག་གི་གནས་པ་ཅིག་རེད་ཚོར་སྣང་ཡོང་གི་འདུག་དེ་དང་ཆབས་ཅིག་ལ་སོ་སོ་རང་ཉིད་ལ་ཆ་བཞག་ན་ཕལ་ཆེར་ལོ་14 15ཅིག་གི་གཞུག་གུ་ལ། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་སེ་ར་བྱེས་དགོན་དུ་ཡང་བསྐྱར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཚབ་ཞུས་ཏེ་འདི་གཅིག་ལངས་རྒྱུ་བྱུང་བ་དེ་ཞེ་དྲག་གི་སོ་སོ་རང་ཉིད་སྐལ་བ་བཟང་པོ་རེད་ཟེར་ནས་ཚོར་སྣང་ཆེན་པོ་ཞིག་སྐྱེས་དང་སྐྱེ་བཞིན་པ་ཡིན། དེ་དང་ཆབས་ཅིག་ལ་དེ་རིང་འདི་ངས་བཀའ་ཤག་གི་ཚབ་ཞུས་ཏེ་ཨ་ནི་གཏམ་བཤད་ཞིག་སྤེལ་དགོས་ཀྱི་ཡོད་རེད། དེ་འོག་ཉེ་ཆར་སྲིད་སྐྱོང་མཆོག་སྨར་ཁམས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་ཚོགས་པ་གི་གདན་འདྲེན་ཞུས་ཡོད་རེད། ཡིན་པ་ཡིན་ན་ལས་འགན་གྱི་ཐོག་ནས་ཨ་ནི་སྲིད་སྐྱོང་མཆོག་བཅར་མ་ཐུབ་པ་བྱས་ནས་ལ་ང་ཆོས་རིག་དང་འབྲེལ་བ་ཡོད་ཙང་ཨ་ནི་འདི་ང་བཅར་བ་ཡིན། དེ་འདྲའི་གི་ཐོག་ནས་གཏམ་བཤད་སྤེལ་དགོས་པའི་ཙང་ང་རང་རང་ཉིད་ལ་བལྟས་ཚེ་སེམས་པ་ལ་ཚོར་སྣང་ཞིག་ཡོང་གི་འདུག་དེ་ག་རེ་རེད་ཟེར་ན། ཉི་མ་10ལ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གསུངས་ནས་ལ་ཚང་མ་གི་མི་མང་ཚང་མའི་སེམས་པ་ལ་ཞི་བདེ་ཆེན་པོ་གི་ཚོར་བ་ཞིག་ཡོད་བཞིན་པའི་སྐབས་དེ་ལ་ངས་ཨ་ནི་འདི་བོད་ཀྱི་གནས་བབ་ཟེར་ན་འདྲ། བོད་ཀྱི་གནས་སྟངས་ཟེར་ན་འདྲ། ཆབ་སྲིད་ཀྱི་ཚིག་ཁ་ཤས་བཤད་པ་ཡིན་ན་གསལ་འདེབས་ཡོང་གི་རེད་དང་མ་རེད་ཟེར་ནས་སོ་སོ་རང་ཉིད་ལ་སེམས་པ་ལ་དྲི་བ་ཞིག་ཡོང་གི་འདུག་ཡིན་པ་ཡིན་ན་ཆོས་སྲིད་ཟུང་འབྲེལ། ང་ཚོ་ལ་ཆོས་དར་ས་ལ་སྲིད་དགོས་ཀྱི་འདུག་སྲིད་དར་ས་ལ་སྲིད་ཡོད་ས་ལ་ཆོས་དར་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་བོད་གངས་ཅན་གྱི་མི་རིགས་དེ་འཛམ་བུ་གླིང་འདི་སྒང་ལ་གཞན་དང་མ་འདྲ་བའི་དཀའ་ངལ་ཆེ་པོ་ཞིག་འཕྲད་པ་དང་། བོད་མི་རིགས་ཟེར་མཁན་དེ་དང་བོད་ཟེར་མཁན་མི་དེ་གནས་དང་མ་གནས་ཀྱི་ཨ་ནི་ཛ་དྲག་ཅིག་གི་འོག་ལ་འགྲོ་བསྡད་པའི་སྐབས་སུ་ལ། དེའི་གི་བོད་ཀྱི་མི་རིགས་ཀྱི་རྩ་དོན་ཐོག་ལ་འགན་དེ་བོད་རིགས་སྐྱེ་བོ་རྣོ་ལྡན་ཚང་མ་ལ་ཡོད་དགོས་པ་ཞིག་དང་འགན་འཁུར་དགོས་པ་ཞིག་ང་ཚོ་ངོས་འཛིན་ཞུ་གི་ཡོད། དེ་འདྲའི་སོང་ཙང་དེ་འདྲའི་ངོ་བོ་ཐོག་ནས་ལ་ཨ་ནི་ཚིག་ཁ་ཤས་ཞུས་པ་ཡིན་ན་ཕལ་ཆེར་གསན་གི་རེད། གསན་དགོས་ཀྱི་རེད་བསམ་པ་གི་སོ་སོ་རང་ཉིད་ལ་བསམ་བློ་ཞིག་བསྐྱར་དུ་འཁོར་ནས་བསམ་བློ་གཉིས་པ་ཞིག་འཁོར་ནས་ལ་ཨ་ནི་དེ་རིང་འདིར་ལངས་ནས་ལ་བཀའ་ཤག་སྐུ་ཚབ་བྱས་ནས་ལ་ཨ་ནི་ཚིག་ཁ་ཤས་ཤིག་སྙན་སེང་ཞུ་ཡ་ཡིན། དེ་འོ་ཚང་མས་མཁྱེན་གསལ་རེད། 2011གི་1911གི་ཟླ་8པའི་ཚེས་པ་8ལ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་མི་མང་འོས་བསྡུ་བྱས་པའི་གི་འོས་བསྡུ་བྱས་པའི་གི་ཨ་ནི་སྲིད་འཛིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་མར་གནང་ནས་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དབུ་ཁྲིད་འོག་ལ་བཀའ་ཤག་དེ་གི་བོད་མི་རིགས་དང་བོད་བསྟན་སྲིད་དང་བོད་ཀྱི་ཆེད་དུ་རིག་གཞུང་གི་ལས་དོན་གྱི་ཐོག་ལ་འགན་འཁུར་ནས་ལ་ལོ་2དང་ཟླ་བ་4ཕྱིན་བཞག་འདུག་ལོ་2དང་ཟླ་བ་4གི་རིང་ལ་ ཅིག་ལས་སྡེ་ལ་འཐུས་ཤོར་ཆེ་སོང་བསམ་པ་ན་དོ། ལས་སྡེ་ཚགས་མ་ཚུད་པ་གྲ་འགྲིག་མ་སོང་བསམ་པ་ན་དོ། མི་མང་ནང་ལ་རྙོག་གླེང་དང་ལག་ལེན་བྱུང་སོང་བསམ་པ་ན་རྩ་ནས་བྱུང་མེད། བྱུང་མ་སོང་། དེ་ནང་བཞིན་གྱི་ལས་སྡེ་མང་པོ་ཅིག་གི་ཐོག་ནས་ལ་འཆར་གཞི་གསར་པ་དང་ལས་འགུལ་གསར་པ་ག་ལ་གང་འཚམ་ཞིག་སྤེལ་ཡོད་རེད། བཀའ་ཤག་གི་ཐོག་ནས་སྤེལ་ཡོད་རེད། བཀའ་སྤྱི་གཉིས་ཀྱི་ཐོག་ནས་སྤེལ་ཡོད་རེད། བྱས་ཙང་དེ་འདྲའི་ཚང་མ་ཨ་ནི་སྤོབས་པ་ཆེན་པོ་གི་ཐོག་ནས་འདིར་ཞུ་ཡག་གི་ཨ་ནི་གྲུབ་འབྲས་ཤིག་ངོས་འཛིན་ཞུ་གི་ཡོད། དེ་འོ་གཞི་རྩའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞལ་ལག་དང་ཐུགས་རྗེ་བཀའ་དྲིན་དང་བོད་གཞིས་བྱེས་གཉིས་ཀྱི་བོད་མི་གི་མོས་མཐུན་དང་རྒྱབ་སྐྱོར་གྱི་ཐོག་ནས་ལ་ཡིན་པ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ད་ལྟ་བཀའ་ཤག་གི་ལོ་བཞི་དང་ལོ་གཉིས་དང་ཟླ་བ་བཞི་ལ་ཨ་ནི་ཅིག་ལས་སྡེ་སྤེལ་འདུག་པ་དེ་མུ་མཐུད་ནས་སྤེལ་དགོས་ཀྱི་ཡོད་པ་ཞིག་དང་། དེ་འོག་སྲིད་སྐྱོང་གི་ལྟ་གྲུབ་གསུམ་ཞིག་མར་གསལ་སྟོན་གནང་ཡོད་རེད། དེ་ནི་ཚང་མས་མང་ཆེ་བ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། རང་ཆིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་རེད། ཆིག་སྒྲིལ་ཟེར་ན་དེ་ནི་ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་མེད་དུ་མི་རུང་བའི་ཨ་ནི་ལག་ཆ་ཞིག་རེད། དེ་འོག་ང་ཚོ་ཆོལ་ཁ་དབྱེར་མེད་དུ་ཆོས་ལུགས་རིས་མེད་དང་ཕོ་མོ་འདྲ་མཉམ་གྱི་ཐོག་ནས་ལ་ལས་སྡེ་སྤེལ་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་གལ་ཆེན་པོ་ཞིག་དང་རྩ་ཆེན་པོ་ཞིག་བརྩི་གི་ཡོད། དེ་ནང་བཞིན་གྱི་གསར་གཏོད་ཟེར་ནས་ངས་ཞུ་དུས་ཙམ་ལ། འདི་སློབ་དཔོན་ཟམ་གདོང་རིན་པོ་ཆེ་དབུས་པའི་གི་བཞུགས་ཤག་རྙིང་པ་དབུ་དཀར་པོ་ཆགས་ཚར་མཁན་ག་ལ་གང་འཚམ་དེ་ཕེབས་ནས་བཞུགས་ཡོད་ཤག་དེ་རྗེས་ཀྱི་དངོས་གནས་དྲང་གནས་ད་ལྟ་བར་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་མི་གི་སྒྲིག་འཛུགས་དེ་དངོས་གནས་རྦད་དེ་ཁྲ་ཏག་ཏག་ཏུ་གཏིང་དངོས་གཞི་དུ་མ་སོང་ནས་གཏིང་ཟབ་པོ་དང་སྤུས་དག་པོ་ཞེ་པོ་ཞིག་ཁོ་རང་ཚོ་གིས་བསྟན་གནང་ཡོད་རེད། བྱས་ཙང་དེ་རྗེས་ལ་ང་ཡང་འདིར་ཞོར་དུ་ལ་བཀའ་དྲིན་རྗེས་དྲན་སུ་ཞུ་འདོད་བྱུང་། དེ་ནང་བཞིན་གྱི་གསར་གཏོད་ཟེར་མཁན་དེ་ང་ཚོ་ད་ལྟ་རྒྱལ་རབས་21་གི་ནང་ལ་གོམ་པ་སྤོ་ནས་འགྲོ་གི་ཡོད་རེད། སྤྱིར་བཏང་གི་འཛམ་བུ་གླིང་ལ་ཆབ་སྲིད་ཀྱི་ཁོར་ཡུག་རེད། མི་རེད། མི་གི་བསམ་བློ་རེད། ལྟ་གྲུབ་ལ་ཐོག་ནས་ལོ་ནང་ལོ་ཟླ་བ་ཟླ་ལ་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་དེ་རྗེས་ལ་གཞི་བཞག་ནས་ལ་ང་ཚོ་ཡི་གོམ་པ་སྤོ་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ང་ཚོ་ག་ལ་ག་ཚོད་ཞིག་གསར་གཏོད་ག་ལ་ག་ཚོད་ཞིག་བྱེད་དང་བྱེད་བཞིན་པ་ཡིན། དེ་རྗེས་བྱེད་དགོས་ཀྱི་ཡོད་རེད། གསུམ་པ་དེ་ཨ་ནི་ད་ལྟ་རང་ཁ་རང་གསོ་ཟེར་མཁན་དེ་རེད། རང་ཁ་རང་གསོ་ཟེར་མཁན་དེ་འཆར་སྣང་ཅིག་རེད། ཕུགས་རྒྱང་རིང་པོ་གི་བསམ་བློ་ཅིག་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་ཚོ་བོད་མི་གི་སྒྲིག་འཛུགས་དེ་དང་བོད་མི་གི་གནས་སྟངས་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། དེ་གནས་པ་ལ་ཚང་མས་མཁྱེན་གསལ་རེད། ད་ལྟ་བར་དུ་ལ་ང་ཚོ་སྐྱབས་བཅོལ་མང་པོ་ཅིག་ལ་བརྟེན་ནས་ལ་རོགས་རམ་མང་པོ་ཅིག་ཞུས་ནས་ལ་གནས་བསྡད་ཡོད་རེད། ཡིན་མིན་ཡིན་ན་ང་ཚོ་ཕུགས་རྒྱང་རིང་པོ་གི་ཐོག་ནས་བསམ་བློ་བཏང་བསྡད་དུས་ཙམ་ལ་མ་འོངས་པ་ལ་སོ་སོ་རྐང་པ་མགོ་ལ་སོ་སོ་ལངས་ཐུབ་པ་ཞིག་དང་སོ་སོ་རང་ཁ་རང་གིས་གསོ་ཐུབ་པ་ཞིག་གི་འཆར་གཞི་ཞིག་དང་སྲིད་ཇུས་ཤིག་དགོས་ཀྱི་ཡོད་རེད། དེ་ཅིག་ཕུགས་རྒྱང་རིང་པོ་ཅིག་གི་དགོངས་པ་བཞེས་ནས་ཨ་ནི་ང་ཚོ་དེའི་འཆར་གཞི་ཅིག་ཡོད་རེད། དེ་རྗེས་གང་ག་བབས་ས་དེ་ག་པར་བབས་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་དེ་ཆིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་གི་བབས་ས་དེ་ག་པར་བབས་དགོས་ཀྱི་ཡོད་རེད་ཟེར་ན། གཉིས་སྨན་དབུ་མ་གི་ཐབས་ལམ་གི་སྲིད་བྱུས་སྒོ་ལ་བབས་དགོས་ཀྱི་ཡོད་རེད། གཉིས་སྨན་དབུ་མ་གི་ལམ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུངས་པ་རེད། 1974་པ་ནས་དགོངས་པ་བཞེས་ནས་སྐབས་དེ་དུས་ཀྱི་ཆབ་སྲིད་འགན་འཁུར་མཁན་དང་སྐབས་དེ་དུས་ཀྱི་མཛད་གཙོ་རྣམ་པ་དང་མང་པོ་ཅིག་དང་གོ་བསྡུར་བྱེད་ཀྱི་བྱེད་ཀྱི་མང་མང་ཕྱིན་ནས་མཐའ་མ་ན་དེ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། དེ་ཨ་ནི་ང་ཚོ་གི་ཡང་དག་པ་ཞིག་དང་ཨ་ནི་རྩ་ཆེན་པོ་ཞིག་ང་ཚོས་དེ་ལ་ངོས་འཛིན་ཞུ་གི་ཡོད། དེ་གི་ཨ་ནི་ལམ་དབུ་མ་གི་ཨ་ནི་སྲིད་བྱུས་དེ་གི་བརྒྱུད་བྱས་ནས་ལ་ང་ཚོ་བོད་རྒྱ་བོད་དཀའ་ངལ་སེལ་ཐབས་དང་རྒྱ་བོད་གྲོས་མོལ་ཡོང་ཐབས་ཀྱི་འབད་བརྩོན་དུས་རྒྱུན་བྱས་ནས་ཞུ་དགོས་ཡོད་རེད། རྒྱ་བོད་གྲོས་མོལ་དེ་ག་རེ་ཟེར་ན་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་རེད། བོད་དོན་བདེན་མཐའ་དེ་ག་འདྲས་གསལ་དགོས་ཟེར་ན། བོད་ཆོལ་ཁ་གསུམ་དང་གཅིག་ཏུ་བསྒྲིལ་ནས་ལ་འཛིན་སྐྱོང་གཅིག་གི་འོག་ལ་མི་སྡེ་ཚུགས་པའི་གི་ཨ་ནི་རང་སྲིད་རང་སྐྱོང་གི་ང་ཚོ་འབད་བརྩོན་ཞུ་གི་ཡོད་རེད། ཞེས་དེ་ལ་ང་ཚོ་གཉིས་སྨན་དབུ་མ་གི་ཐབས་ལམ་སྲིད་བྱུས་དེ་ལ་ ངོ་ལྐོག་གཉིས་དང་རྒྱབ་མདུན་གཉིས་དང་གང་ཡང་ཡོད་མ་རེད། ཕྱི་གསལ་ནང་གསལ་རེད། སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་སྐོར་ལ་གསུངས་གནང་ཡོད་རེད། ད་ག་ནང་བཞིན་གྱི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་གསུངས་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སྲིད་སྐྱོང་མཆོག་ནས་གསུང་དགོས་རེད། ཚོགས་གཙོ་གཙོས་པའི་གི་མཛད་གཙོ་རྣམ་པ་ཚང་མས་གི་འཛམ་བུ་གླིང་འདི་ལ་ང་ཚོ་དེ་བདེན་པ་ཡིན། དྲང་པོ་ཡིན། ཕྱི་གསལ་ནང་གསལ་ཡིན་ཟེར་ནས་གཏམ་བཤད་སྤེལ་དང་སྤེལ་བཞིན་པ་རེད། ཇི་ལྟར་འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ག་རེ་འཐབ་རྩོད་བྱེད་ཀྱི་ཡོད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་རང་སྲིད་རང་སྐྱོང་མངོན་འདོད་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ཁ་བྲལ་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད། བོད་དང་བོད་ཆེན་པོ་གི་ཐ་སྙད་ཡང་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། ཚད་མཐོན་པོ་གི་ཐ་སྙད་ཡང་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། མདོར་ན་ང་ཚོ་བེད་སྤྱོད་ག་རེ་བཏང་གི་ཡོད་རེད། ང་ཚོ་འགན་དབང་དེ་ག་རེ་རེད། ང་ཚོ་འགྲེལ་བཤད་དེ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བའི་གི་རང་སྲིད་རང་སྐྱོང་འབད་བརྩོན་ཞུ་དགོས་རེད། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ཡོད་བཞིན་པ་ཞིག་དང་གསལ་པོ་ཡོད་བཞིན་པ་དེ་གཞི་ལ་བཞག་ནས་ང་ཚོ་དེ་ལ་ཨ་ནི་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ན། ད་ལྟ་རྒྱ་ནག་སྲིད་གཞུང་གི་དབུ་ཁྲིད་ཚོས་ག་དུས་ཡིན་ན་ལ་ཁ་བྲལ་བཏང་མཁན་རེད། ངོ་ལོག་པ་རེད། ཆེན་ད་ག་ལ་ག་ཚོད་ཐ་སྙད་མང་པོ་ཞིག་མ་ཡིན་པ་ཡིན་པ་བཟོ་ཐག་གི་ཐ་སྙད་མང་པོ་ཞིག་ད་ལྟ་བར་དུ་བཏགས་བསྡད་ཡོད་རེད། ཉེ་ཆར་རང་ལ་ཀྲུའུ་ལིན་ཆང་ཟེར་མ་རེད་པས། ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་གཙོ་གཞོན་པ་གི་ཉེ་ཆར་རང་ལ་སུའུ་ཙེར་ལན་དུ་དང་ཨི་ཊ་ལི་ལ་ཕེབས་ནས་ལ། སྲིད་སྐྱོང་བློ་བཟང་སེང་གེ་གི་མིང་ཐེངས་བཞི་འབོད་ཤག་ཉེ་ཆར་རང་ལ། ཐེངས་བཞི་དེ་ཚགས་པར་བཏང་མཁན་ལ་གསར་འགོད་པ་ལ་hard separatist རེད། ཁ་བྲལ་རིང་ལུགས་ཀྱི་ལྟ་བ་མཁྲེགས་པོ་འཁུར་མཁན་རེད། ཁོ་རང་ཚོས་དེ་ཤེས་ཀྱི་ཡོད་རེད། ང་ཚོ་ཕྱོགས་ནས་ལ་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡིག་ངག་གཉིས་ཐོག་ནས་ལ་ང་ཚོ་ཁ་བྲལ་བརྩི་གི་མེད་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གཅིག་གི་སྒོ་ནས་ལ་ང་ཚོ་གནས་པ་དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་གི་ད་ལྟ་ཁོ་རང་ཚོ་གི་ག་རེ་གསུངས་ན་མ་གསུངས་ན། ངོས་ལེན་ག་རེ་གནང་ན་མ་གནང་ན། ང་ཚོ་གཏན་ལ་ཕབ་པའི་གི་སྲིད་བྱུས་དེ་གཉིས་སྨན་དབུ་མའི་གི་ལམ་ལ་ང་ཚོ་འགྱུར་བ་གང་ཡང་བཏང་རྩིས་མེད། འགྱུར་བ་གང་ཡང་བཏང་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། གཉིས་སྨན་དབུ་མ་གི་ལམ་ཟེར་དེ་བདེན་པ་རེད། དྲང་པོ་རེད། བདེན་པ་དང་དྲང་པོ་ལ་བསྒྱུར་བཅོས་གཏོང་ཡ་ཡོད་མ་རེད། བདེན་པ་དང་དྲང་པོ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། དེ་དེ་བཞིན་གི་ཨ་ནི་འཛམ་བུ་གླིང་འདི་སྒང་ནས་ལ་ལངས་ཕྱོགས་དེ་ཨ་ནི་དྲང་པོ་དང་བདེན་པ་རེད་ཤག་ཟེར་ནས་ང་ཚོ་ལ་རྒྱབ་སྐྱོར་ལོ་རེ་ནས་ལོ་རེ་རྒྱབ་སྐྱོར་མང་རུ་དང་རྒྱབ་སྐྱོར་ཆེ་རུ་འགྲོ་གི་ཡོད་རེད། ཉེ་ཆར་རང་ལ་ཕྱི་ལོ་2011གི་རྗེས་ནས་ད་བར་དུ་རྒྱལ་སྤྱི་གི་གྲོས་ཚོགས་10ལྷག་ཟིན་ནང་ནས་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་རེད། དེའི་གྲོས་ཆོད་དེ་རྗེས་ལས་སླ་པོ་རྩ་ནས་ཡོད་མ་རེད། ཡིན་པས་ན་ཁོ་རང་ཚོ་གི་ཅིག་བོད་དོན་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་འོས་ཤིང་འཚམ་པ་མཐོང་ནས་ལ་ཨ་ནི་རྒྱབ་སྐྱོར་བཞག་གནང་གི་ཡོད་རེད། དེ་ང་ཚོ་གི་ཨ་ནི་གཟི་བརྗིད་ཆེན་པོ་ཞིག་དང་རྩ་བ་ཆེན་པོ་ཞིག་མཐོང་གི་ཡོད། དེ་དེ་བཞིན་གི་ང་ཚོ་བདེན་མཐའ་གསལ་ཐབས་དང་ང་ཚོ་གི་ལངས་ཕྱོགས་དང་རྒྱ་ནག་དམར་པོའི་གི་སྲིད་བྱུས་གི་གནང་སྟངས་དེ་རྗེས་བོད་ནང་ལ་ཨ་ནི་གཉའ་གནོན་ག་ཚོད་ཡོད་མེད་དེ་ང་ཚོ་འཛམ་བུ་གླིང་གི་སྡིངས་ཆ་དེ་མགོ་ལ་བཞག་ཐུབ་དགོས་པ་རེད། དེའི་ཆེད་དུ་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕལ་ཆེར་རྒྱ་གར་ཨ་རི་དང་ཡུ་རོབ་ནང་མང་ཆེ་ལ་ཕེབས་ཐུབ་པ་རེད། ཕེབས་ནས་ལ་གྲོས་ཚོགས་ཀྱི་འཐུས་མི་རེད། ཕྱི་སྲིད་ལས་ཁུངས་རེད། ཁྲི་ཟུར་པ་རེད། དེ་འདྲའི་མང་པོ་ཐོག་ལ་མཇལ་འཕྲད་གནང་ནས་ལ་ལས་དོན་ཆེན་པོ་བསྒྲུབས་དང་སྒྲུབ་བཞིན་པ་རེད། ཆབ་སྲིད་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། ག་ས་ཅི་ཐད་ནས་ལ་དེ་འོ་འདི་ང་སྙན་སེང་ཞུ་འདོད་བྱུང་། དེ་དེ་བཞིན་གྱི་བཀའ་བློན་རྣམ་པ་འོ་ག་དུས་ཡིན་ན་ཕྱི་ལོགས་ཕེབས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་གྱི་ཆེད་དུ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ། དེ་དེ་བཞིན་གྱི་ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་དང་གྲོས་ཚོགས་རྣམ་པ་འོ་ད་ཚང་མས་མཁྱེན་གསལ་རེད། རྒྱ་གར་མང་པོ་ལ་ཕེབས་དང་ཕེབས་བཞིན་པ་རེད། དེ་ནང་བཞིན་གྱི་བཀའ་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གང་ལྟར་ཆབ་སྲིད་འགན་ཞིག་འཁུར་གྱི་ཡོད་ཀྱང་འདྲ་མེད་ཀྱང་འདྲ། འཛམ་བུ་གླིང་སྟེང་སྐོར་ལ་ཕེབས་ཀྱི་ཡོད་རེད། ཉེ་ཆར་རང་འཇར་མན་དང་སུའུ་ཙེར་ལན་དུ་ཕེབས་ཡོད་རེད། དེ་རྗེས་གང་ག་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད། ང་ག་རེ་བྱས་འགྲོ་གི་ཡོད་རེད། ཆུང་ཆུང་ལ་འགྲོ་གི་ཡོད་མ་རེད། སྐྱིད་པོ་བཏང་ག་འགྲོ་གི་ཡོད་མ་རེད། སྤྲོ་སྐྱིད་བཏང་ག་འགྲོ་གི་ཡོད་མ་རེད། བོད་པའི་གི་དཀའ་ངལ་དེ། བོད་པའི་གི་གནད་དོན་དེ། བོད་པའི་གི་རྩ་དོན་དེ་འཛམ་བུ་གླིང་གི་སྡིངས་ཆ་མགོ་ལ་ང་ཚོ་བཞག་དགོས་ཀྱི་རེད། དེ་བཞག་ཐུབ་དགོས་ཀྱི་རེད། དེ་བཞག་ཐབས་ཐག་གི་འབད་བརྩོན་བྱས་ནས་ལ་ཨ་ནི་རྒྱལ་ཁབ་འདི་རྒྱལ་ཕྱིན་བྱས་ནས་ཨ་ནི་དཔོན་པོ་མི་རིགས་རྒྱལ་ཁབ་སོ་སོའི་གི་ཨ་ནི་དབུ་འཛིན་རྣམ་པ་དང་དེ་དེ་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་དེ་བཞིན་གྱི་ས་གནས་ཁག་ལ་བོད་རིགས་སྤུན་ཟླ་ཚོ་དང་ཐུག་བྱས་ནས་ལ་བོད་ཀྱི་རྩ་དོན་དེ་དང་བོད་ཀྱི་དཀའ་ངལ་དེ་ཨ་ནི་གསལ་བཤད་ཞུ་གི་ཡོད་རེད། ཇི་ལྟར་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་ནང་ཁུལ་ལ་ཅིག་བཤད་ཀྱི་བསྡད་པ་ན། དེ་འདྲའི་ཞིག་ཐད་ཡ་ཁག་པོ་རེད། ང་ཚོ་གནད་དོན་དེ་གནས་བབ་དེ་དཀའ་ངལ་དེ་འཛམ་བུ་གླིང་གི་སྡིངས་ཆ་མགོ་ལ་བཞག་དགོས་ཀྱི་ཡོད་རེད། དེ་འབད་བརྩོན་ཞུ་གི་ཡོད་རེད། ག་ལ་གང་ཚོད་བྱས་ཏེ་འཛམ་བུ་གླིང་སྟེང་སྒང་ལ་གཙོ་བོ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ད་ལྟ་ག་པར་ཕྱིན་པ་ཡིན་ན་ཞེ་དྲག་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་བོད་དོན་སྐོར་ལ་དོ་སྣང་བྱེད་མཁན་དང་། ཨ་ནི་བོད་དོན་སྐོར་ལ་ཨ་ནི་དྲི་བ་དྲི་མཁན་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ལོ་རེ་ལ་འགྲོ་རེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། དེ་གཙོ་བོ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ཞུ་མ་དགོས་པ་བྱས། དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ལ་ད་ལྟ་བར་དུ་ལ་ལོ་སྔོན་མ་གི་སྲིད་བྱུས་ཀྱི་ཐོག་ལ་ཕྱིན་ནས་ལ་རྒྱ་ནག་མི་མང་ནང་ནས་ལ། མཁས་དབང་རེད། རྩོམ་པ་པོ་རེད། སྲིད་དོན་པ་རེད། ཁྲིམས་རྩོད་པ་མང་པོ་ཅིག་གིས་ཨ་ནི་དེ་ཡག་པོ་འདུག་དེ་དྲང་པོ་འདུག་རྒྱ་ནག་ཁོ་རང་ཚོ་སྲིད་བྱུས་ལ་སྙན་ཞུ་ཕུལ་བ་དང་རྩོམ་ཡིག་བྲིས་པ་དེ་འདྲ་མང་པོ་ཞེ་དྲག་བྱུང་ཡོད་རེད། བྱས་ཙང་དེ་རྗེས་ང་ཚོ་ཐུག་ས་དེ་རྒྱ་དང་ཐུག་དུས་ཙམ་ལ་ཞི་མོལ་ཡོང་མིན་ན་ཞི་འགྲིག་ག་འདྲ་ཞིག་ཡོང་དགོས་ཀྱི་འདུག་མི་འདུག་དེ་རྒྱ་དང་བཀའ་མོལ་གནང་བྱས་རྒྱ་མི་རིགས་དང་བྱས་ཏེ་རྒྱ་ནག་དམར་པོའི་གི་སྲིད་བྱུས་དང་འབྲེལ་བ་བྱས་ནས་ང་ཚོ་ལས་དོན་དེ་སྒྲིག་དགོས་ཀྱི་ཡོད་རེད་མ་གཏོགས་དེ་ཕར་ཚུར་བཤད་དུས་གཞན་དག་བྱས་ཏེ་སྐད་ཆ་བཤད་ནས་འགྲིག་དགོས་ཡ་ཞིག་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་ད་ལྟ་ང་ཚོ་བ་ས་དེ། རྒྱ་ནག་དམར་པོའི་གི་སྲིད་བྱུས་ཀྱི་དབུ་ཁྲིད་ཚོ་དང་གྲོས་མོལ་ཡོང་ཐབས་དང་གྲོས་མོལ་གྱི་ཐོག་ནས་ལ་ཨ་ནི་ཞི་འགྲིག་ཡོང་ཐབས་དང་ཞི་འགྲིག་དེ་འོག་ཨ་ནི་མི་སྡེ་ཚོགས་པའི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་འཛིན་སྐྱོང་གཅིག་གི་འོག་ནས་ལ་ཨ་ནི་རང་སྲིད་རང་སྐྱོང་རག་ཐབས་དེ་ལ་ང་ཚོ་དཔེ་ཤི་ཞིག་ཡོད་རེད། དེ་ཙམ་མིན་བྱེད་དགོས་ཀྱི་ཡོད་རེད། ང་ཚོ་དེའི་གི་ལངས་ཕྱོགས་དེ་ལ་ཆེ་སེ་བརྟན་པོ་ཡོད། ག་རེ་རེད་ཟེར་ན་རྒྱ་ནག་མི་མང་དེ་དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། སྟོབས་འབྱོར་ཆེན་པོ་རེད། ཡིན་ནའང་ང་ཚོ་ལ་བདེན་པ་དང་དྲང་པོ་དེ་ང་ཚོ་ལ་ཕྱོགས་ལ་ཡོད་རེད། འཇིག་རྟེན་གྱི་ཆོས་ཉིད་རེད། མཐའ་མའི་རྒྱལ་ཁ་དེ་དྲང་པོ་དང་བདེན་པ་དེ་ལ་ཐོབ་དགོས་ཀྱི་ཡོད་རེད། བྱས་དུས་དེ་ལ་ང་ཚོ་ལ་ཨ་ནི་ཇི་སྲིད་བརྟན་པོ་ཡོད། མཐའ་མའི་གི་རྒྱལ་ཁ་དེ་ང་ཚོ་བོད་མི་རིགས་ལ་ཐོབ་ཀྱི་རེད། རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་བཏང་ནས་ལ་བོད་པའི་སྡུག་བསྔལ་སེལ་ཐབས་དང་ཞི་འགྲིག་ཡོང་ཐབས་ཀྱི་དགོངས་པ་བཞེས་ས་གཅིག་ལ་བབས་ཀྱི་རེད་གསུངས་ནས་དེ་གཅིག་ཞུ་འདོད་བྱུང་། གཉིས་ནས་དགའ་སྤྲོ་ཆེན་པོ་གི་ཐོག་ནས་ཞུ་འདོད་བཅས་ལ། 2013་ཟླ་9་པའི་གི་ཚེས་པ་22་ལ་སྐྱབས་མགོན་རིན་པོ་ཆེ་མཆོག་ནས་ཨ་ནི། སྐུ་ཚེ་གསེར་ཞྭ་འཚོ་བཞུགས་ཀྱི་རིང་ལ་ཨ་ནི་གཉིས་སྨན་དབུ་མ་གི་ལོ་ལ་བལྟས་ནས་ལ་ཨ་ནི་རྒྱ་མི་ཞི་འགྲིག་ཡོང་གི་རེད་གསུངས་ནས་ཞལ་བཞེས་གཙང་མ་གནང་སོང་། དེ་ཞེ་དྲག་གི་ང་ཚོ་གི་ཨ་ནི་ཅིག་དགའ་སྤྲོ་སྐྱེ་དགོས་པ་དང་ཞེ་དྲག་གི་དེ་ཨ་ནི་རྩ་ཆེན་པོ་ཞིག་ངོས་འཛིན་ཞུ་གི་ཡོད། དེ་ངས་འདི་ཅིག་ཞུ་འདོད་བྱུང་། བྱས་ཙང་དེ་འདྲས་བྱེད་དུས་ཙམ་ལ་ང་ཚོ་གཉིས་སྨན་དབུ་མ་གི་ལམ་དེ་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་དང་ཨ་ནི་མུ་མཐུད་ལ་དེ་ལ་གནས་དགོས་པ་དེ་ང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན། དེ་ལ་འགྱུར་བ་གང་ཡང་མེད། འགྱུར་བ་གང་ཡང་བཏང་རྩིས་ཡོད་མ་རེད། དེ་དང་ཆབས་ཅིག་ལ། ད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཨ་ནི་དགེ་འདུན་པ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཞིག་འཛོམས་ཡོད་རེད། ཇི་ལྟར་ང་རང་རང་ཉིད་ཀྱི་ཆ་བཞག་ན་ཆོས་རིག་དཀའ་ལས་ཅིག་གི་མེད་ཐོག་ནས་འགན་ཞིག་འཁྱེར་ནས་ཅིག་ལབ་དགོས་དུས་ཙམ་ལ་ང་ཚོ་ལ་ནང་ཆོས་དེ་ཐུན་མོང་མ་ཡིན་པ་བའི་བོད་གངས་ཅན་པའི་གི་སངས་རྒྱས་བསྟན་པའི་གི་ཆོས་དེ་ ཉམས་ལེན་བྱེད་སྟངས་དང་སྒྲུབ་པ་བཞུགས་སྟངས་དང་། ཐོས་བསམ་སྒོམ་གསུམ་དེ་ཧ་ལས་ཨ་ནི་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་རེད་ཤག་འདུག 1971ལ་ང་ཚོ་དབུས་གཞོན་ནུ་ལྷན་ཚོགས་དང་པོ་ཚོགས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་དུས་ཅིག་གསུངས་གནང་སོང་། དེ་ག་རེ་གསུངས་ཟེར་ན། 1971ལ་རེད་ད། ལོ་42གོང་ལ། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་གནང་སོང་ཟེར་ན། འཛམ་བུ་གླིང་དེ་ལ་ང་ཚོ་ངོ་ཡ་གཅིག་ཡོད་རེད། དེ་ནི་ཨ་འདི་ནང་པའི་གི་ཆོས་དེ་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་སྒྲུབ་པ་བཞུགས་སྟངས་དང་སྒོམ་རྒྱག་སྟངས་བསླབ་པ་སློབ་གཉེར་བྱེད་སྟངས་དེ་འཛམ་བུ་གླིང་ལ་ངོ་ཆོག་པ་ཞིག་ཡོད་རེད། དེ་ཕར་བཞག་བྱས་ནས་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ང་ཚོ་འཛམ་བུ་གླིང་ལ་ངོ་ཡ་གང་ཡང་ཡོད་མ་རེད་གསུངས་གནང་སོང་། ལོ་42གོང་ལ། ཇི་ལྟར་ད་ཆ་ད་ལྟའི་ཆ་ལ་འཛམ་བུ་གླིང་དེ་འཁོར་བསྡད་ས་དེ་དང་འཛམ་བུ་གླིང་དེ་གི་དོ་སྣང་བྱེད་ས་ཞིག་དང་འཛམ་བུ་གླིང་དེ་གི་བོད་ཟེར་མཁན་དེ་ཅིག་མཐོང་ནས་ལ་ཆ་འཇོག་བྱེད་ས་དང་། གཞི་བཅོལ་ས་དེ་ནང་ཆོས་དེ་རེད་རན་འདུག་ཨ། ད་ལྟ་འཛམ་བུ་གླིང་གི་མི་དེ་འཁོར་བསྡད་ས་དེ་ང་ཚོ་ནང་ཆོས་དེ་རུ་བལྟས་ནས་འཁོར་གི་ཡོད་རེད། ཇི་ལྟར་དེ་རྩ་བ་ཆེན་པོ་ཞེ་པོ་ཞིག་རེད་བཞག་འདུག་ང་ཆོས་རིག་དཀའ་ལས་ཁག་ནས་ལ་ངས་འཛམ་བུ་གླིང་འདི་སྒང་ལ་ད་འཛམ་བུ་གླིང་འདི་སྒང་ཟེར་ན་ཨ་རི་རེད། ཡུ་རོབ་རེད། ཨེ་ཤི་ཡ་ནང་ལ་ཉིན་ནང་པའི་གི་ཆོས་ཚོགས་ལྟེ་གནས་བསྟི་གནས་ག་ཚོད་བཙུགས་ཡོད་ན་སོགས་ལ་ཉམས་ཞིབ་བྱས་ནས་རྩད་གཅོད་བྱེད་དུས་ཙམ་ལ། ད་ལྟ་བར་དུ་རག་པ་དེ་ཆོས་ཚོགས་778བཙུགས་གནང་ཤག 778། 1959གི་གོང་ལ་དེའི་ལུང་པ་དེ་གྱད་ཀྱི་ཡུལ་མི་དེ་གྱད་ཀྱིས་བོད་ཀྱི་ནང་ཆོས་དང་བོད་མི་རིགས་ཨ་ལས་ཕར་བཞག་བཞག་བོད་ཟེར་མཁན་དེ་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། གོ་མྱོང་ཡོད་མ་རེད། ཡིན་པ་ན་1959གི་གཞུག་གུ་ལ། བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ལ་ལུང་པ་འདྲ་མིན་ལ་ཕེབས་བྱས་ནས་ནང་ཆོས་དེ་ཅིག་འཆད་བཞག་པ་དེ་ད་ད་ལྟ་གི་ཆ་ནས་778ང་ཚོ་གི་ཁ་བྱང་དང་ཨི་མེལ་དང་དྲ་རྒྱ་ཚང་མ་རག་སོང་། ད་ལྟ་འདུག་སེ་བལྟས་ན་ཕལ་ཆེར་མང་པོ་ཅིག་ད་ལྟ་རག་མི་ཐུབ་མི་འདུག་ད་དེའི་ལུང་པ་དེ་གྱད་ཡུལ་མི་དེ་གྱད་ནང་ཆོས་དེ་གི་བརྒྱུད་བྱས་ནས་ལ་བོད་ཟེར་མཁན་དེ་ག་འདྲས་ཤེས་པ། བོད་ཟེར་མཁན་དེ་གི་ཆོས་དང་རིག་གཞུང་ག་འདྲས་ཡོད་པ། བོད་དེ་གི་ལོ་རྒྱུས་ག་འདྲས་ཡོད་པ། ད་ལྟ་བོད་དེ་ག་འདྲས་ཤིག་གནས་ཡོད་པ་སོགས་ནས་ནང་ཆོས་དེ་གི་བརྒྱུད་བྱས་ནས་ལ་ཨ་ནི་ཁོང་ཚོ་གོ་རྟོགས་སྤེལ་དུ་དེ་ལ་བརྟེན་ནས་ལ་ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་ད་ལྟ་བོད་སྤྱི་པའི་གི་རྩ་དོན་དང་དཀའ་ངལ་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཁོང་ཚོ་བརྒྱུད་ནས་ཡོང་གི་ཡོད་རེད། ཞེ་དྲག་གི་ཨ་ནི་སོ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 ་ལུང་པ་ལ་ཨ་ནི་ནང་ཆོས་ཀྱི་བྱིན་རླབས་དང་གཟི་བརྗིད་ཀྱི་ཐོག་ནས་ལ། དེ་གི་ཉམས་ལེན་དེ་གི་དུ་ད་ག་སྐྱབས་མགོན་རིན་པོ་ཆེ་གསུངས་ན་ནང་ཆོས་དེ་ལ་གཞན་དང་མ་འདྲ་གི་ཨ་ནི་དཔེ་ད་ཅིག་རྒྱུ་མཚན་ཆེན་པོ་ཞིག་ཡོད་པ་དེ་ལོ་རེ་ནས་ལོ་རེ་ནས་དོ་སྣང་བྱེད་མཁན་དང་ལོ་རེ་ནས་ལོ་རེ་ནས་ཨ་ནི་ཉམས་ལེན་བྱེད་མཁན་དེ་འཛམ་བུ་གླིང་འདི་སྒང་ལ་མང་རུ་འགྲོ་གི་ཡོད་པ་དེ་ཞེ་དྲག་གི་གསལ་པོ་རེད། ཇི་ལྟར་དེ་འདྲའི་ཅིག་གི་ཡིན་དུས་ཙམ་ལ་ད་ལྟ་ངས་འདི་ག་དེ་ཞུ་འདོད་བྱེད་ཟེར་ན། ཕལ་ཆེར་1959ལ་མི་80000ཟེར་སྐྱབས་མགོན་རིན་པོ་ཆེ་གི་གཞུག་གུ་ལ་རྒྱ་གར་ལ་སྐྱབས་བཅོལ་སླེབས་ཡོད་རེད། དེའི་ནང་ལ་ཁ་ཚུར་ངས་གོ་མྱོང་མེད་ནས་སྐྱབས་མགོན་རིན་པོ་ཆེ་མཆོག་ནས་དགེ་འདུན་པ་7000ཟེར་ཕེབས་ཡོད་རེད་ཟེར་མཁན་འདྲ་ཞིག་གོ་སོང་། ཇི་ལྟར་གང་ལྟར་སྦག་ས་ཆོས་སྒར་ལ་བཞུགས་དུས་ཙམ་ལ། ཅིག་བོད་ནས་ལ་དགེ་བཤེས་སློབ་པ་སློབ་གཉེར་མཐར་སོན་པ་གནང་ཟིན་པའི་གི་གྲངས་ཀ་དེ་ཞེ་དྲག་ཡོད་ཀྱི་མ་རེད་གསུང་གི་འདུག་ཡིན་པས་ན་ད་ལྟ་ཕྱི་སྲིད་ནང་དུ་རྒྱ་གར་ནང་ལ་གདན་ས་གསུམ་བརྩིས་པའི་གི་ཨ་ནི་བཀའ་བརྒྱུད་རྙིང་མ་ས་སྐྱ་བོད་དུ་བཅས་པའི་གི་ཆོས་བརྒྱུད་དེ་གྱད་གི་ཡར་རྒྱས་ག་ཚོད་བྱས་ཤག་གྲ་རྒྱས་པོ་ག་ཚོད་ཆགས་ཤག་གཟི་བརྗིད་ཆེན་པོ་ག་ཚོད་ཆགས་ཤག་བྱས་ཙང་དེ་འདྲའི་གི་གནང་མཁན་དེ་གྱད་གི་ཧ་ལས་གི་ཨ་ནི་སྐུ་ངལ་འཛེམས་མེད་གི་ཐོག་ནས་ལ་སྐུ་ངལ་ཆེན་པོ་བྱུང་ཡོད་རེད། དེ་རིང་ངས་འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གི་ཐོག་ལ་སྦག་ས་ནས་ཕེབས་མཁན་ད་མང་པོ་ཞེ་དྲག་བཞུགས་ཡོད་ཀྱི་མ་རེད་གསུངས་འདུག་དེ་གྱད་ལ་ངས་བཀའ་དྲིན་རྗེས་དྲན་ཞུས་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ངའི་ལས་འགན་ཆགས་ཀྱི་འདུག་ད་ལྟ་བར་དུ་ང་ཚོ་གི་གནས་སྟངས་དེ་དེ་འདྲས་ཆགས་ཡོད་རེད། ད་ག་པར་སླེབས་ཀྱི་རེད། ལོ་10་གི་གཞུག་གུ་ག་རེ་ཆགས་ཀྱི་རེད། ལོ་20་གི་གཞུག་གུ་ག་རེ་ཆགས་ཀྱི་རེད་ཟེར་ནས་དྲི་བ་ཆེན་པོ་ཞིག་ང་ཚོ་འདི་ལ་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ལ་ངས་ད་གིན་ཞུས་པ་ནང་བཞིན་གྱི་ནང་ཆོས་དེ་རྩ་བ་ཆེན་པོ་དང་གཟི་བརྗིད་ཆེན་པོ་དང་འཛམ་བུ་གླིང་འདི་གི་དོ་སྣང་བྱེད་ས་ཡིན་དུས་ཙང་ལ། ད་ང་ཚོ་དེ་ལ་ཡར་རྒྱས་གཏང་དགོས་ཀྱི་རེད། ཡར་རྒྱས་དེ་ངས་འདི་འདྲའི་གི་ཚོང་ཁང་རྫིག་པོ་དང་ཨ་ནི་ཅིག་ཞེ་དྲག་གྲྭ་ཤག་རྫིག་པོ་འདུག་དེ་ཟེར་གི་མེད། དེའི་ནང་ལ་སློབ་པ་སློབ་གཉེར་ཟེར་མཁན་དེ་ཧ་ལས་གི་ཨ་ནི་གལ་ཆེན་པོ་རེད་ཤག་འདུག་དེ་འོ་མཐར་ཕྱིན་པ་སློབ་པ་སློབ་གཉེར་གནང་དགོས་ཡ་དེ་དེ་དུས་ཀྱི་སྐབས་སུ་བབས་པའི་མཁས་དབང་རྣམ་པ་གི་ལས་འགན་རེད་ཤག་འདུག་ཉེ་ཆར་རང་ལ། བླ་མ་ལྷན་རྒྱས་ཀྱིས་གཅིག་བྱས་ནས་གསལ་ཡོད་ཀྱི་རེད། འཇར་པན་གྱི་སྐྱེ་དམན་ཞིག་གིས་ཆེས་མཐོའི་རྒྱལ་རབས་དགུ་པ་དང་10་པ། 12 13་གྱི་བཀའ་གདམས་པ་ཡི་ཨ་ནི་བྱུང་རབས་ལོ་རྒྱུས་ཀྱི་ཐོག་ལ་རིགས་གཅིག་རྐང་འཛིན་གནང་བྱས་ནས་ལ་PhD་ཟེར་དེ་འདྲའི་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་གནང་བཞག་འདུག་ཁོ་རང་མོ་རང་གི་ཨ་ནི། བོད་ལ་ཕྱིན་བཞག་ཉམས་ཞིབ་མང་པོ་བྱས་བཞག་ཉམས་ཞིབ་གཏིང་ཟབ་པོ་གནང་བཞག་དེ་འདྲའི་གི་འཇར་པན་གྱི་སྐྱེ་དམན་ཞིག་གིས་གནང་གི་ཡོད་རེད། གནང་ཐུབ་ཀྱི་ཡོད་རེད། ང་རང་ཚོ་ནང་ལ་དེ་འདྲའི་གནང་མཁན་ཡོད་རེད་དམ་མ་རེད། ཞིབ་ཚགས་པོ་གི་ཐོག་ནས་གཏིང་ཟབ་པོ་གི་ཐོག་ནས་དེ་གནང་ས་དེ་འདྲའི་གནང་ས་ལ་སླེབས་ཡོད་རེད་བསམ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དགོངས་པ་ལ་གཞི་བཞག་བྱས་ནས་ང་ཚོ། ཁ་སང་ཕྱི་ཟླ་5་པའི་གི་ནང་ལ་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་གི་ཆོས་རིག་ལས་ཁུངས་ཀྱི་འཛིན་སྐྱོང་གི་ཐོག་ནས་ཚོགས་འདུ་ཚོགས་གནང་བྱས་ནས་ལ་ཨ་ནི་རིགས་གཅིག་རྐང་འཛིན་གི་ཨ་ནི་སློབ་གཉེར་བྱེད་ས་ཚོ་ང་ཚོ་གཏན་འབེབས་ཞུས་པ་ཡིན། ད་འོ་ཁ་སང་ཉེ་ཆར་རང་ལ་ཨ་ནི་མཁས་པའི་ཚོགས་ཆུང་བཙུགས་བྱས་ནས་ཨ་ནི་རིགས་གཅིག་རྐང་འཛིན་གི་སློབ་མ་འདི་རྗེས་ཡ། སྒྲུབ་སྡེ་རྩ་ལ་22་འདུག་ཁ་ཤས་ཀྱིས་ཆ་རྐྱེན་ཚང་གི་མི་འདུག་ཀོ་ལི་ཕའིཌ་ཟེར་ཡ་མི་འདུག་བྱས་ཙང་ཆ་རྐྱེན་ཁ་ཤས་ཀྱིས་མར་ཕུད་བཞག་སྟེ། ད་ལྟ་22་གི་ཨ་ནི་རིགས་གཅིག་རྐང་འཛིན་གནང་ཡ་གི་ཕར་ཕྱོགས་སྦྱང་སྙན་ཞུ་སྦྱང་བྱས་ནས་སྙན་ཞུ་ལ་ཉམས་ཞིབ་བྱས་བྱས་ནས་ད་ང་ཚོ་བདེ་སྐྱིད་བྱེད་བཞིན་པ་ཡིན། ཁ་སང་འདི་རྗེས་ལ་ངས་བྱུང་ན་ཐབས་ཤེས་དེ་ལ། འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་མཁས་པ་མང་པོ་ཞིག་ཡོད་ཙང་ལ་དེའི་མི་22་དེ་ལ་འདི་བ་གཟའ་བཞུགས་ཤིག་གནང་ཐུབ་ན་སོ་འགྲོ་ལུགས་རེད། རིགས་གཅིག་རྐང་འཛིན་ཟེར་མཁན་དེ་སློབ་གྲྭ་ཕྱིན་བྱས་དགེ་རྒན་ས་ནས་ཉི་མ་ཉི་མ་མར་ལངས་ནས་དེ་མ་རེད། སོ་སོ་རང་གི་ཉམས་མྱོང་བྱས། སོ་སོ་རང་གི་ཉམས་ཞིབ་བྱས། ཉམས་ཞིབ་དེ་ལ་གཞི་བཞག་ནས་སོ་སོ་རང་གི་རྩོམ་ཡིག་བྲི་དགོས་ཀྱི་ཡོད་རེད། ཇི་ལྟར་དེ་འདྲའི་བྱས་ཀྱི་ཆེད་དུ་འདི་ཨ་ནི་བྱེད་སྟངས་འདི་རྗེས་ཀྱི་གཟའ་བཞུགས་ཚོགས་ཐོག་ནས་གསོ་སྐྱོང་དེ་ཡང་ཏོག་ཙམ་ཚོགས་ཐོག་མ་སོང་ག་རེ་ཟེར་ན་ཡང་དེ་ལ་མ་བློ་གཏད་གནང་མཁན་དུ་སོ་སོ་རང་ཉིད་PhD་ཡིན་པ་ཞིག་རིགས་གཅིག་རྐང་འཛིན་ཡིན་པ་ཞིག་དགོས་ཀྱི་ཡོད་རེད། ཇི་ལྟར་དེ་འདྲའི་གི་ཐུབ་བསྟན་སྦྱིན་པ་ལགས་དང་བསྟན་འཛིན་གནས་རྒྱལ་ལགས་ཕེབས་ཡོད་ན་ཁོ་རང་གཉིས་ལ་ཅིག་ཉི་མ་གསུམ་ཙམ་གཟའ་བཞུགས་གནང་རོགས་གྱིས་ཟེར་ནས་ཞུ་འདོད་བྱུང་སྟེ་ཁོ་གཉིས་ཕེབས་མི་འདུག་ཇི་ལྟར་དེ་འདྲའི་སོང་ཙང་། ང་ཚོ་དེ་འདྲའི་ཟེར་གི་ཨ་ནི་འབད་བརྩོན་ཞུ་གི་ཡོད། ཕལ་ཆེར་ལོ་4་གི་ནང་ལ་རིགས་གཅིག་རྐང་འཛིན་ག་ལ་ག་ཚོད་ཞིག་ཨ་ནི་ཐེབས་པའི་གི་འབད་བརྩོན་ཞུ་གི་ཡོད། ཇི་ལྟར་དེ་ང་ཚོ་གི་ཞེ་དྲག་གི་གལ་ཆེན་པོ་རེད་ཤག་ད་ང་འདྲ་པོ་ཞིག་གི་འདི་ཅིག་སློབ་པ་སློབ་གཉེར་ཡག་པོ་དགོས་ཀྱི་རེད་ཟེར་ནས་ཞུ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཨ་ནི་ཡང་། ཆེད་ལས་དཀའ་ལས་ལ་སྐབས་སུ་བབས་པའི་འགན་ཞུ་བ་ཙང་ཨ་ནི་འགན་དེ་ངས་ཞུ་བ་དེ་ངས་ཡང་འགན་ཞིག་རེད་ཤག་དེ་འདྲའི་སོང་ཙང་སློབ་པ་སློབ་གཉེར་དེ་ཧ་ལས་གི་གལ་ཆེན་པོ་རེད་ཤག་དེ་འོ་དཔེ་དེ་ཚད་མཐོན་པོ་གི་ཐོག་ནས་གཏིང་ཟབ་པོ་གི་ཐོག་ནས་ད་ལྟ་འཛམ་བུ་གླིང་དེ་ལ་ནང་ཆོས་དེ་གཟི་བརྗིད་དང་སྤུས་དག་པོ་བརྩི་བཞིན་པ་དེ་ང་ཚོ་ཡར་རྒྱས་བཏང་ཡག་གི་སྐབས་སུ་བབས་པའི་ལས་འགན་དེ་ད་ལྟ་གི་ཨ་ནི། དགེ་འདུན་རྣམ་པ་དང་ད་ལྟ་གི་བསྟན་འཛིན་གྱི་ཤེས་བྱའི་སྟོན་པ་རྣམ་པའི་གི་སྐབས་སུ་བབས་པའི་འགན་འཁྲི་ཡོད་རེད། དེ་དེ་བཞིན་གནང་གི་རེད་ཟེར་གི་འདུག་གནང་ཡང་གནང་གི་ཡོད་རེད། གནང་རོགས་ཟེར་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ད་དུས་ཚོད་མང་པོ་ཡོད་མ་རེད། དེ་དུས་ཞུས་མ་ནི་ཡང་ད་ལྟ་བཀའ་སློབ་གནང་གི་གལ་ཆེ་བ་ནི་ཡོད་རེད། བྱས་ཙང་ཡང་ངས་དེའི་སྐོར་ལ་དེ་གཅིག་ཞུ་འདོད་བྱུང་། ཨ་ནི། དོལ་རྒྱལ་གྱི་སྐོར་དེ་ཚིག་གཅིག་གཉིས་ཞུ་འདོད་བྱུང་། དོལ་རྒྱལ་རྗེས་འབྲང་པ་ལ། ཇི་ལྟར། སངས་རྒྱས་གར་ཕེབས་ས་དེ་དེའི་ལྷ་གཞི་ཟེར་ནས་ཅིག་བཤད་ཀྱིན་འདུག་བ། དེ་འདྲ་བོ་འདྲ་ཞིག་མཐོང་གི་འདུག་ཇི་ལྟར། སྐྱབས་མགོན་རིན་པོ་ཆེ་དགུང་ལོ་17་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་ལྟ་བར་དུ་ཨ་ནི། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་ལ་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ཐོག་ལ་ཕྱག་ལས་གནང་བཞིན་པ་དེ་བོད་མི་ས་ཡ་དྲུག་གི་ཨ་ནི་ག་དུས་ཡིན་ན་བརྗེད་ཐབས་མེད་པའི་བཀའ་དྲིན་ཞིག་རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་རེ་གཉིས་ཅིག་གི་ཨ་ནི་ཕྱི་རྒྱལ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཚར་ལ་ཅིག་སྐད་འབོད་ན་རྒྱག་ངོ་རྒོལ་ན་བྱས་དང་ལྟ་གི་ཡོད་རེད། ཇི་ལྟར་དེ་རྗེས་ཧ་ལས་གི་ཨ་ནི་ཐག་སྐྱོ་པོ་རེད་བཟོ་གི་འདུག་ན་ནིང་ནིའུ་ཡོག་གི་གནང་བ་རེད། ཝིས་ཀོན་སིན་གནང་བ་རེད། ཨ་རི་ནས་ཨོ་སི་ཁྲེ་ལི་ཡ་ལ་ཨ་ནི་སྐད་འབོད་རྒྱག་ག་ཕྱིན་པ་རེད། ཅིག་བྱེད་བསྡད་ཀྱི་འདུག་བ། ཇི་ལྟར་འདི་རྗེས་ལ་ངས་དྲན་སྐུལ་ཞིག་ཞུ་འདོད་བྱུང་། དེ་ག་རེ་རེད་ཟེར་ན། འདི་སེ་ར་ཕྱི་དགའ་ལ་ཡོད་པ་ཡིན་ན་འདྲ། དགའ་ལྡན་འབྲས་སྤུངས་ལ་ཡོད་པ་ཡིན་ན་འདྲ། དེ་རྗེས་ཨ་ནི་སོ་སོའི་ལུང་པ་བཞག་ནས་མིའི་ལུང་པ་ལ་སླེབས་དགོས་རྒྱུ་མཚན་ག་རེ་ཡིན་ན། ག་རེ་མ་འགྲིག་ནས་སླེབས་པ་རེད། 1959་ལ་ཨ་ནི་ང་ཚོ་གང་ག་ཨ་ནི་སོ་སོ་ལུང་པ་ལ་བསྡད་མ་ཐུབ་ནས་ལ་རྒྱ་གར་ལ་ཁྲིད་ཤོག་ཡོང་དགོས་པ་དེ་རྒྱུ་མཚན་ག་རེ་རེད། སྐབས་དེ་དུས་ལ་བོད་མི་ས་ཡ་1་དང་200,000་ཟེར་སི་དམར་གསོད་བཏང་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་དགོན་པ་6,000་ཟེར་སི་གྱོག་རོ་མེད་དུ་མེད་མཁན་བཟོས་ཡོད་པ་དེ་ཕལ་ཆེར་ཚང་མས་མཁྱེན་གྱི་རེད་བཟོ་གི་འདུག་ས་ཁུལ་མདོ་ཁུལ་མ་གཏོགས་མེད་པ་དེ་ཨ་ནི་སྐུ་རྩ་ཆེན་པོ་དང་གཏེར་རྩ་བ་ཆེན་པོ་དང་རིན་ཐང་ཆེ་གི་ཨ་ནི་རྒྱུ་ནོར་ཚང་མ་རྒྱ་ནག་ལ་མར་བགོས་པ་རེད། སུས་བྱས་པ་རེད་དེ་རྗེས། ད་ལྟ་ཏན་ཏན་རྡོ་རྗེ་རྗེས་འབྲང་པ་རེ་གཉིས་དེ་རྗེས་ཀྱི་ཕ་མ་དང་སྤུན་ཀྱག་དང་ཉེ་རིང་རྩ་སོགས་དང་དགའ་བོ་ཉེ་བ་ཤི་མཁན་དེ་གི་གྲས་ལ་ཏན་ཏན་ཡོད་རེད། རྒྱ་མི་གིས་བསད་པའི་དེའི་ནང་ལ་ཏན་ཏན་ཡོད་རེད། ཡོད་དགོས་ཀྱི་རེད་བཟོ་འདུག་ཡོད་ཀྱི་རེད་བཟོ་གི་འདུག 1955་ཁ་ཤས་ལ་རྒྱ་མི་བོད་ནང་འཛུལ་དུས་ཙམ་ལ་མདོ་སྟོད་སྨད་ཀྱི་ཕྱོགས་ནས་འཛུལ་བ་རེད། ག་ཚོད་དམག་འཁྲུག་རྒྱག་ཡོད་རེད། ག་ཚོད་འཛུལ་ཡོད་རེད། མི་ག་ཚོད་བསད་ཡོད་རེད། 1956་ལ་ལི་ཐོ་དགོན་པ་ལ་འབོམ་ཞུགས་རེད། ད་56་ཡིན་ན་55་ཡིན་ན་ཅི་ལ་དགོན་པ་གཏོར་བ་རེད། སུས་བྱས་པ་རེད། ཇི་ལྟར་དེ་རྗེས་ཚང་མ་མཁྱེན་པ་གནང་དགོས་ཀྱི་འདུག་ཨ། དེ་རྗེས་ཚང་མ་མཁྱེན་པ་གནང་ནས་རྒྱ་གཏད་ས་དང་རྡོ་གཏད་ས་ནོར་དང་མི་འདུག་དེ་འདྲའི་བྱེད་མཁན་གྱི་དགྲ་བོ་དེ་ཕར་ཟེར་བཞག་ཚུར་ལ་ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་ལ་ལས་དོན་སྒྲུབ་མཁན་དེ་རྗེས་ལ་ངོ་རྒོལ་བྱེད་ཡ་དང་བྱེད་སྟངས་ང་འདྲ་བ་ཞིག་ན་ཉེན་ཆ་ཅི་བྱེད་ཞུ་བ་བྱས་བཞག་ཡུ་ཊུབ་ནང་འདྲ་མི་འདྲ་བཤད་བཞག་འདུག་ང་ལ་ཅི་བཤད་མ་བཤད་གལ་མི་འདུག་ཇི་ལྟར་དེ་འདྲའི་གི་ཨ་ནི་ཆེ་ཚང་མ་ལ་ཨ་ནི་ཅི་ཅི་བྱེད་བསྡད་པ་དེ་ཏག་ཏག་འགྲིག་གི་ཡོད་རེད་དང་མ་རེད། བོད་པ་ཅིག་ཡིན་པ་ཡིན་ན་མི་ཅིག་ཡིན་པ་ཡིན་ན། ད་ཁོ་ཚོའི་བྱེད་སྟངས་དེ་འགྲིག་ཡོད་རེད་དང་མ་རེད། མི་བཏང་ན་དེ་གའི་བསད་མཁན་དེ་ཀྱི་དགོན་པ་བཏང་ན་དེ་འདྲའི་གཏོར་བཤིག་གཏོང་མཁན་དེ་སུ་རེད། སུས་བྱས་པ་རེད། ད་དེ་དུ་ལག་འབྲེལ་བྱས་ཏེ་སྐྱོན་འབྲེལ་བྱས་ནས་ཨ་ནི་བོད་བསྟན་སྲིད་ཀྱི་མི་རིགས་ལ་ཐོག་ནས་ལ་རྙོག་དྲ་བཟོ་བ་དང་སྐྱེ་རྒྱ་བྱེད་ཡ་དེ་བྱས་ཏག་ཏག་བསྡད་ཀྱི་ཡོད་རེད་དང་མ་རེད། བྱས་ཙང་ངས་ཁོ་རང་ཚོ་ལ་དེ་དངོས་གནས་ཉོ་ཤེས་གནང་ཡ་དེ་ཁོ་རང་ཚོ་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བཟོ་གི་འདུག་ཁ་ཚོ་ཟླ་བ་ཞུ་རྒྱུ་བྱུང་། རྒྱ་མི་གི་ཅིག་ཚགས་པར་མེག་ཟིན་དེ་ནང་མཐོང་སོང་། དེ་ནང་ལ་ག་རེ་ལབ་ཤག་ཟེར་ན། ཌོ་ལར་ས་ཡ་མང་པོ་འགྲོ་སོང་བཏང་བའི་དེ་དོན་དག་གང་ཡང་འགྲིག་མ་སོང་ཟེར་ནས་ལབ་འདུག་བ། ད་དོན་དག་མ་འགྲིག་པ་དེ་ག་རེ་ཡིན་ན། ད་སྐབས་དེ་དུས་ལ་ཁོང་ཚོ་དེ་འདྲས་ངས་ལབ་ཤག་ཞུ་བ་འགའ་རེ་ཟེར་ནས་བཤད་གི་འདུག་ཟེར། ད་ད་ལྟ་ཉེ་ཆར་རང་ལ་ནི་ང་ཚོ་འདིར་ཞུ་བ་བྱེད་ཀྱི་ཡོད་ན་ང་ཚོ་ལ་རྒྱབ་སྐྱོར་ལྟོ་ཆས་རྒྱག་པ་ཡོད་ཟེར་ནས་དྲ་རྒྱ་ནང་ལ་བསྟན་འདུག་ཟེར་གི་འདུག་ཨ། དེའི་ལྟོ་ཆས་རྒྱག་པ་དེ་ཨ་མི་རི་ཀ་ཡིན་ན་ཨུ་རུ་སུ་ཡིན་ན་སུ་ཡིན་ན། ཇི་ལྟར་དེ་འདྲའི་གི་ཆ་ནས་ལ་ངས་འདི་ག་རེ་ཞུ་དགོས་ཟེར་ན། བོད་ཟེར་མཁན་དེ་དང་བོད་མི་རིགས་ཟེར་མཁན་དེ་འཛམ་བུ་གླིང་འདིའི་སྒང་ལ་གནས་དང་མི་གནས་དང་། རང་ཡུལ་དེ་རྒྱ་ཡུལ་ལ་བསྒྱུར་ཐབས་ཀྱི་འབད་བརྩོན་བྱེད་བསྡད་པ་དེ་ཤེས་དགོས་པ་ཅིག་དང་། ཤེས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་མ་གཏོགས་གཞན་ང་ཚོ་ལ་ཞེད་སྣང་རྩ་ནས་མི་འདུག་རྒྱ་མི་གིས་མང་པོ་བཤད་ཡོད་རེད། མེད་དུ་མི་རུང་ཡི་གི་བཙན་བྱོལ་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་ལག་ཆ་ཟེར་ནས་ཉེན་ཚ་འདུག་བ། དེ་ལ་ཨ་ནི་ཅིག་བོད་པའི་སྒྲིག་འཛུགས་དང་དེ་རྗེས་དང་མོས་མཐུན་མེད་པའི་གི་དེ་རྗེས་ལ་ཨ་ནི་ང་ཚོ་ལ་དགའ་འདུག་དགའ་གི་མ་རེད། ཡིན་པས་ན་བེད་སྤྱོད་བཏང་ཡ་མེད་དུ་མི་རུང་བའི་ལག་ཆ་རེད་ཟེར་ནས་རྒྱ་མི་གིས་དེ་འདྲ་བསྟན་འདུག་ཨ། ཇི་ལྟར་དེ་འདྲའི་ཡིན་ཙང་ལ་བེད་སྤྱོད་འོག་ལ་འགྲོ་གི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་གྱི་དགོན་པ་600་ལྷག་ཙམ་གཏོར་བཤིག་གཏོང་མཁན་འདུག་བོད་མི་ས་ཡ་6་དང་200,000་ཟེར་བསད་མཁན་དེ་རྗེས་རྒྱ་རེད། ད་དེ་དུ་ཨ་ནི་ཉམས་ཞིབ་བྱས་ནས་ལ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ལ་ཕྱག་ལས་གནང་མཁན་དེ་བཅས་ལ་མཚན་སྨད་བཏང་ཡ་དང་སྐྱོན་བརྗོད་བྱས་ཏེ་འོས་ཤིང་འཚམས་པ་རེད་དང་མ་རེད། ཇི་ལྟར་དེ་འདྲའི་གི་ཐོག་ནས་བསམ་བློ་རེད། དེ་དེ་བཞིན་གྱི་ད་ལྟ་ང་ཚོ་ལ་ལག་ཆ་ཆེན་པོ་ཞིག་དང་སེམས་ཤུགས་ཆེན་པོ་སྤར་ཡ་ཞིག་ང་ཚོ་ལ་ག་རེ་རག་གི་འདུག་ཟེར་ན། ང་ཚོ་དེ་འཛམ་བུ་གླིང་འདིའི་སྒང་ལ་ག་ས་ག་ལ་སླེབས་འགྲོ་གི་འདུག་སྤྱིར་བཏང་གི་བྱས་ནས་བོད་པ་འབུམ་གཅིག་དང་ཁྲི་ལྔ་ཟེར་ཟེར་ལ་ཨ་ནི་རྒྱ་གར་དང་ཕྱི་རྒྱལ་ལ་ཁ་འཐོར་ཡོད་རེད། འབུམ་གཅིག་ཟེར་ཟེར་འབྲུག་ཡུལ་དང་བལ་ཡུལ་དང་རྒྱ་གར་ནང་ལ་གནས་ཡོད་པའི་སྐད་ཆ་རེད། ཁྲི་ལྔ་ཡས་མས་ཤིག་ཨ་རི་དང་ཕྱི་རྒྱལ་ཡུ་རོབ་ཁུལ་ལ་གྲོངས་ཡོད་རེད། དེ་རྗེས་སུ་ག་བ་ག་ས་ཕྱི་རྒྱལ་ཐུག་དུས་ཙམ་ལ་དེ་མི་དེ་རྗེས་ཀྱི་གཞོན་སྐྱེས་དེ་རྗེས་སེམས་ཤུགས་དང་ལྷག་བསམ་ཧ་ལས་ཡ་རེད་ཤག་དེ་ང་ཚོ་དཔེ་གི་ཞེ་དྲག་གི་རྩ་བ་ཆེན་པོ་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་དེ་བཞིན་གྱི་བོད་ནང་ལ་ད་ཞུ་མ་དགོས་ཚང་མས་མཁྱེན་གསལ་རེད། ད་ལྟ་བར་དུ་བོད་མི་124་གི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་སྲེག་བཏང་ཡོད་རེད། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ། 124་ཟེར་མཁན་དེ་ཅ་ལག་གྲངས་ཀ་མ་རེད་ད། མི་གི་སྲོག་གི་གྲངས་ཀ་124་རེད། ཇི་ལྟར་དེ་འདྲའི་གི་ཨ་ནི་མི་དེ་གྱིས་ཨ་ནི་དཔའ་བོ་དཔའ་མོ་དེ་གྱིས་གི་སེམས་ཤུགས་དང་དཔའ་བོ་དཔའ་མོ་དེ་གྱིས་བོད་ཀྱི་ལ་རྒྱ་གི་ཐོག་ལ་ཞེན་ཁོག་དང་ཧ་ལས་ཡ་རེད་པ། ང་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ཕྱི་ཁ་ལ་དབུས་ཕྱི་ཁ་ལ་ག་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་འབོད་ཀྱི་ཡོད་རེད། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ལོག་དགོས་ཟེར་ནས་ཁོ་ཚོ་སྐད་འབོད་དེ་རེད། དབུས་ཕྱི་ཁ་ལ་ག་ལ་དེ་འབོད་ཀྱི་ཡོད་རེད། དེ་རྗེས་ཀྱི་ནང་ལ་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་དེ་ཧ་ལས་གི་གོ་རྟོགས་ཆེན་པོ་ཡོད་པའི་གི་གསལ་པོ་ཞེ་དྲག་རེད་ཤག་དཔེར་ན་སོ་སོ་སྐུ་ལུས་མེ་སྲེག་བཏང་ཐུབ་མཁན་ཅིག་གི་བཏང་དགོས་ཡ་གི་རྒྱུ་མཚན་བཟོ་མཁན་དེ་ལ་གནས་གཅིག་ཐོབ་ཀྱི་རེད་བ། ཡིན་ན་ད་ལྟ་བར་དུ་ལ་སྐུ་ལུས་མེ་སྲེག་བཏང་མཁན་དེ་རྗེས་ཀྱི་དཔའ་བོ་དཔའ་མོ་དེ་རྗེས་ཀྱི་རྒྱ་མི་རིགས་ལ་གནོད་བྱེད་པ་དང་རྒྱ་མི་རིགས་ཀྱི་རྒྱུ་ཅ་ལག་ལ་གཏོར་བཤིག་བཏང་ཡ་དང་། ཐ་ན་རྒྱ་མི་རིགས་ལ་སྐྱོན་བརྗོད་ཅིག་མ་བྱས་པ་བྱས་ནས་སྐུ་ལུས་ལ་མཆོད་མེ་ཕུལ་བ་རེད། ཧ་ལས་གི་གཟི་བརྗིད་ཆེན་པོ་རེད་ཤག་གསུང་གི་འདུག་ངས་དེ་རྗེས་ཧ་ལས་གི་ཆབ་སྲིད་གོ་རྟོགས་ཆེན་པོ་དང་འཚེ་མེད་ཞི་བའི་ལྟ་གྲུབ་དེ་གཏིང་ཟབ་པོ་གི་ཐོག་ནས་ལ་གོ་རྟོགས་ཡོང་ངེས་རེད་ཤག་གསུང་གི་འདུག་དེ་དེ་བཞིན་གྱི་ཚང་མས་མཁྱེན་གསལ་རེད། བོད་ནང་ལ་ད་ལྟ་གཞོན་སྐྱེས་དེ་རྗེས་གཞས་པ་ཡིན་ན་དེ་རིང་གཞས་བཏང་གི་ཡོད་རེད། སང་ཉིན་ག་པར་སླེབས་ཀྱི་ཧ་གོ་གི་ཡོད་མ་རེད། ཡིན་ན་བོད་བསྟན་སྲིད་མི་རིགས་ཆེད་དུ་གཞས་བཏང་གི་ཡོད་རེད། བསྟོད་བསྔགས་བཏང་གི་ཡོད་རེད། རྩོམ་པ་པོ་ཞིག་ཡིན་པ་ན་དེ་རིང་རྩོམ་ཡིག་ཞིག་བྲིས་ནས་སང་ཉིན་ག་པར་སླེབས་ཧ་གོ་གི་ཡོད་མ་རེད། ཡིན་ན་ལ་རྩོམ་ཡིག་བྲིས་ཀྱི་ཡོད་རེད། ཇི་ལྟར་དེ་རྗེས་ཀྱི་གཞོན་སྐྱེས་དེ་རྗེས་ཀྱི་ལྷག་བསམ་དང་སེམས་ཤུགས་ཞུམ་པ་མེད་པའི་སྙིང་སྟོབས་དེ་ང་ཚོ་བདེན་པའི་འཐབ་རྩོད་ཀྱི་མ་རྩ་དང་ལག་ཆ་གཙོ་བོ་ངོས་འཛིན་བྱེད་ཀྱི་ཡོད་ང་ཚོ། དེ་ནང་བཞིན་གྱི་ཉེ་ཆར་རང་ལ་ཁམས་འབྲི་རུ་རྫོང་ལ་རྒྱ་མི་དམར་པོ་གི་དར་ཆ་ཁོག་ཐོག་ལ་བླང་དགོས་ཟེར་ནས་བཙན་བཀའ་བཏང་ནས་ལ་དེ་རྗེས་དེ་མི་མང་གི་བྱེད་འདོད་མེད་ནས་དར་ཆ་ཕྱི་ནང་གཡུག་པ་རེད་ཟེར་གྱི་འདུག་གང་ལྟར་ཁང་པ་མགོ་ལ་བླང་འདོད་མེད་ནས་ལ། ཨ་ནི་རྒྱ་མི་གི་ཨ་ནི་ཉེན་རྟོག་པ་དང་རྩོད་གླེང་ཤོར་ནས་ལ་མི་བརྒྱད་མི་བཞི་ཨ་ནི་བཀྲོངས་འདུག་བ། དེ་ནང་བཞིན་གྱི་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། དེ་འདྲའི་གི་ད་ལྟ་ལོ་50་53་ཟེར་ཟེར་ལ་ད་ལྟ་ལ་རྒྱ་མི་ཁོ་རང་ཚོ་གི་དབང་སྒྱུར་འོག་ལ་བསྡད་པ་ཡིན་ན་ལ། རྒྱ་མི་ད་ལྟ་སྲིད་བྱུས་དེ་ལ་མོས་མཐུན་མེད་པ་དང་ཡིད་ཆེས་མེད་པ་དང་དགའ་པོ་མེད་པའི་གི་གསལ་པོ་ཞེ་དྲག་ཆགས་ཀྱི་འདུག་བ། ཇི་ལྟར་དེ་རྗེས་ལ་དེ་འདྲའི་བྱེད་དགོས་རེད་ཟེར་ནས་འདི་ནས་ཕར་བློ་གཏད་བྱེད་མཁན་དང་དེ་འདྲའི་བྱེད་དགོས་རེད་ཟེར་ནས་སྐུལ་མ་བཏང་མཁན་རྡོག་གཅིག་ཡོད་མ་རེད་ད། སོ་སོ་རང་ཉིད་ཀྱི་ཐོག་ནས་མ་གི་དོན་ལོག་གི་ཐོག་ནས་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ཐོག་ནས་ལ་བྱེད་ཀྱི་ཡོད་རེད། བྱས་ཡོད་རེད། བྱས་དང་བྱེད་བཞིན་པ་རེད། ཇི་ལྟར་དེ་དེ་བཞིན་གྱི་བོད་ནང་ལ་མི་དེ་རྗེས་ཨ་ནི་སེམས་ཤུགས་དང་སྙིང་སྟོབས་ལ་ད་ངས་འདི་ཞུས་པ་ཡིན་ན་ཞུ་བདེ་པོ་འོང་མི་འདུག་མ་གཏོགས་ཆོས་བརྒྱུད་ཁག་གི་མཐུན་ལམ་རྡོག་རྩ་ཆིག་སྒྲིལ་མཉམ་རུབ། དེ་རྗེས་ཀྱི་ཨ་ནི་འཚོ་བ་དེ་ཆེར་ཆེར་ཆེར་ཁོང་ཚོ་རུག་རུག་བྱས་ནས་ཆོས་བྱེད་པ་དང་རུག་རུག་བྱས་ནས་མཉམ་རུབ་བྱས་ནས་ཆོས་སྤེལ་བ་དང་བགྲོ་གླེང་བྱེད་པ་དེ་ཞེ་དྲག་གནང་གི་འདུག་བ། ཐེངས་མང་པོ་གནང་སོང་བ། ཇི་ལྟར་ངས་འདི་ཞིབ་ཚགས་པོ་ཞུ་གི་མེད་མ་གཏོགས་ཡང་དཀའ་ངལ་འཕྲད་ཀྱི་རེད། ཡིན་ན་དེ་རྗེས་ང་ཚོ་གི་ཞེ་དྲག་གི་ཨ་ནི་རྩ་བ་ཆེན་པོ་དང་གལ་ཆེན་པོ་བརྩི་གི་ཡོད། ཇི་ལྟར་དེ་འདྲ་ཡིན་དུས་ཙ་ལ་དེ་རྗེས་སོ་སོ་རང་ཉིད་ལ་བསམ་བློ་འཁོར་བྱས་ནས་ང་ཟེར་མཁན་དེ་ལས་ང་ཚོ་ཟེར་མཁན་དེ་ཨ་ནི་གལ་ཆེ་བ་འདུག་ང་ཚོ་ཟེར་མཁན་དེ་ཨ་ནི་དོན་དག་ཆེ་བ་འདུག་ང་ཚོ་ཟེར་མཁན་དེ་རྩ་བ་ཆེ་བ་འདུག་ཟེར་ནས་དེ་གི་ཨ་ནི་བསམ་བློ་དེ་ ཞེ་པོ་ཞིག་བོད་ནང་སླེབས་ཡོང་གི་འདུག་བ། དེ་ཞེ་དྲག་ང་ཚོ་ལ་ང་ཚོ་གི་རྩ་ཆེན་པོ་བརྩི་གི་ཡོད། ཅི་ད་དེ་འདྲས་སོང་ཙང་ད་ངས་འདི་ཡང་མང་པོ་ཞུས་པ་ཡིན་ན། ད་ལྟ་བཀའ་སློབ་གནང་མཁན་ཡོད་རེད། ཅི་ད་དེ་དུས་འདི་རྩ་ལ་ཨ་ནི་ང་ཚོ་གི་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་དང་། བོད་མི་རིགས་ཀྱི་བདེན་མཐའ་བསྐྱར་གསོ་བྱེད་ཡག་གི་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡག་གི་ད་ལྟ་གི་བཀའ་ཤག་ལ་ཆོད་སེམས་བརྟན་པོ་ཡོད། ཅི་ད་དེ་ཅི་ཞིག་འདྲ་བྱུང་ག་རེ་ཟེར། དེ་ལ་ཨ་ནི་བོད་གཞིས་བྱེས་གཉིས་ཀྱི་མི་རིགས་དེ་གི་སེམས་ཤུགས་དང་། བོད་གཞིས་བྱེས་གཉིས་ཀྱི་མི་རིགས་དེ་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ལ་ང་ཚོ་ཞེ་དྲག་གི་ཨ་ནི་དེ་ལས་ཀ་བྱེད་མཁན་ལ་ཞེ་དྲག་གི་ཨ་ནི་སེམས་ཤུགས་སྤར་ཡག་གི་གཞི་རྩ་ཆེན་པོ་ཆགས་ཀྱི་འདུག་ཙང་དེ་ཡིན་དུས་ཙང་ལ་ང་ཚོ་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་དེ་དང་ཆབས་ཅིག་ལ་ད་ལྟ་འདི་བྱང་ཆུབ་ལམ་རིམ་ཆེན་པོ་གི་ཨ་ནི་གསུང་ཆོས་གོ་སྒྲིག་གནང་མཁན་དང་སྦྱིན་བདག་རྣམ་པ་ལ་བཀའ་དྲིན་རྗེས་དྲན་ཞུ་གི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཧ་ལས་ཡག་གི་གཟི་བརྗིད་ཆེན་པོ་དང་ཧ་ལས་ཡག་གི་ཨ་ནི་ཅིག་སྤུས་དག་པོ་རེད་ཤག་ལྷག་པར་དུ་ད་ལྟ་རྩིས་ཁྲ་དེ་གྱི་མར་ལྗགས་ཀློག་བྱས་ཏེ་དེ་དངོས་གནས་ཧ་ལས་ཡག་གི་རེད་འདུག་བོད་ཀྱི་ཆོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་། བོད་མི་འདི་གྱི་ཆོས་ལ་དད་པ་ཆེན་པོ་ཡོད་པ་རྩ་ཆེན་པོ་བརྩི་གི་ཡོད་པ་དེ་ཧ་ལས་ཡག་རེད་འདུག་དེ་གཅིག་བྱས། གཉིས་ནི་ལ་ཨ་ནི་སྨར་ཁམས་བོད་གཞིས་བྱེས་གཉིས་ཀྱི་ཨ་ནི་བརྟན་བཞུགས་ཚོགས་པ་ལ་ངས་སྲིད་སྐྱོང་གི་ཚབ་བྱས་ནས་ཁོ་རང་ཚོ་ལ་ཨ་ནི་ཞེ་དྲག་གི་གྲ་འགྲིག་པོ་དང་ཞེ་དྲག་གི་ཡག་པོ་བྱུང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་རོགས་གྱིས་ལབ་ཀྱི་འདུག་གསུང་གི་འདུག་ག་རེ་རེད་ཟེར་ན་ཁོ་རང་གདན་འདྲེན་ཞུས་པ་དེ་ལས་སྡེ་གི་ཐོག་ནས་ཁོ་རང་དེ་ཕེབས་ཐུབ་ཡོད་མ་རེད། དེ་དུས་ཙམ་ལ་ངས་དམངས་གཙོ་གི་སྨར་ཁམས་གི་ཨ་ནི་གཞིས་བྱེས་གཉིས་ཀྱི་ཨ་ནི་དམ་ཚིག་བདེན་པ་ཆེན་པོ་གི་ཐོག་ནས་ལ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ནས་ལ་སྤུས་དག་དེ་གྱི་གྲ་འགྲིག་པོ་དང་སྤུས་དག་པོ་ཞེ་པོ་བྱུང་སོང་། དེ་ལ་ཨ་ནི་སྲིད་སྐྱོང་གི་ཚབ་བྱས་ནས་ང་རང་གི་ཐོག་ནས་ལ་ཨ་ནི་ཞེ་དྲག་གི་ཡག་པོ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ལ་སེ་ར་བྱེས་དགོན་དེ་ག་དུས་ཡིན་ན་ལ་དཔེ་དེ་དངོས་གནས་སྤྱིར་བཏང་གི་ད་དགེ་འདུན་རྣམ་པ་གི་ཅིག་གོ་སྒྲིག་བྱེད་སྟངས་དེ་དང་ཕྱག་ལས་གནང་སྟངས་དེ་ཇ་པ་ནེ་གི་གནང་སྟངས་དེ་ཅིག་ག་དུས་ཡིན་ན་བསྔགས་བརྗོད་ཞུ་ངེས་ཤིག་ད་རེས་ལ་དེ་ཐོག་ནས་ལ་ཞེ་དྲག་གི་ཨ་ནི་གྲ་འགྲིག་པོ་དང་ཞེ་དྲག་གི་ཚགས་ཚུད་པོ་དང་ཞེ་དྲག་གི་ཨ་ནི་གཟི་བརྗིད་ཆེན་པོ་རེད་ཤག་དེ་དེ་བཞིན་ནི་མ་འོངས་པ་ལ་གནས་ཐུབ་པ་གནང་རོགས་གྱིས་ཟེར་ནས་དགེ་བཤེས་ཚང་མ་ལ་འབོད་སྐུལ་ཞུ་གི་ཡིན། ཨ་ནི་མཐའ་མ་ན་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཐུགས་བཞེད་དགོས་མཐའ་དག་མགྱོགས་ནས་མྱུར་དུ་འགྲུབ་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། བོད་ཁ་བ་གངས་ཅན་པའི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དཔལ་དགའ་ལྡན་ཁྲི་པ་རིན་པོ་ཆེས་དབུས་པའི་གི་རིས་མེད་ཆོས་བརྒྱུད་རྣམ་པའི་མཁན་ལས་ཟུར་བླ་སྤྲུལ་དགེ་བཤེས་སྐྱབས་གནས་དགེ་འདུན་གྱི་སྡེ་མི་མང་བཅས་པ་ཚང་མ་ལོ་ལ་ཡང་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དུས་ཚོད་ཀྱི་རྐྱེན་པས་རིང་པོ་ཞུ་ཐུབ་ཡ་མི་འདུག་ད་རིང་ཚོགས་གཙོ་མིན་པའི་སོང་ཙང་ཆོས་རིག་བཀའ་བློན་གྱི་གསུང་བཤད་དེ་ལ་སྟངས་འཛིན་གནང་ཐུབ་མ་སོང་། ཞུ་ཐུབ་མ་སོང་། དེ་ཡིན་པའི་སོང་ཙང་ཆོས་རིག་བཀའ་བློན་གྱིས་གང་གསུངས་པ་དེ་གའི་དེ་བསྐྱར་ལྡབ་ཞུ་མི་དགོས་པ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་གཞིར་བཟུང་། ང་ཚོ་མི་མང་གིས་འོས་འདེམས་བྱས་པའི་འཐུས་མི་རེད། མི་མང་གི་ཆེད་དུ་ལས་དོན་བྱེད་མཁན་རེད། དེ་ཡིན་པའི་སོང་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་སྙིང་བསྡུས་ཅིག་སྙན་སྒྲོན་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ཚོགས་གཙོ་བྱས་རྗེས་ད་ལོ་ལྔ་ལྷག་ཞིག་ལྔ་ཡས་མས་ཤིག་འདུག་ཟིན་འགྲོ་གི་འདུག་དེའི་ཉམས་མྱོང་དང་འབྲེལ་བའི་ཐོག་ནས། གང་བསྡུས་བསྡུས་ཅིག་ཞུ་ཐུབ་པ་བྱེད་ཞུ་ཡ་ཡིན། ད་སྤྱིར་འཛམ་བུ་གླིང་ནང་ལོགས་ལ་ཡ་འགྲུལ་བཞུད་དང་བརྡ་འཕྲིན་མ་ལག་གི་ཨ་ནི་དངོས་པོའི་གི་ཆ་རྐྱེན་ཡར་རྒྱས་ཞེ་པོ་ཞིག་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་རྒྱ་ནག་གི་ལྟ་སྟངས་དང་རྒྱ་ནག་གི་འཛམ་བུ་གླིང་ལྟ་སྟངས་ཐོག་ལ་ཡིན་པ་ཡིན་ནའི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་སོང་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་དེ་ཚོའི་གནས་ཚུལ་ཚོ་ལ་ཡ་ཐུགས་སྣང་གནང་པའི་ཐོག་ནས་ཨ་ནི་འབྲེལ་ཡོད་བཅར་ས་རག་ས་ཚང་མ་ལོག་ལ་ཡ་ཨ་ནི་དེའི་གནད་དོན་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ད་ག་ནང་བཞིན་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་གི་འགྲེལ་བཤད་དང་གསལ་བཤད་གང་ཞུ་ཐུབ་པ་དེ་ག་དེ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཅིག་ཡིན། གཉིས་པ་དེ་རྒྱ་ནག་ནང་ལོགས་ལ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གི་བསམ་བློའི་རང་བཞིན་གྱི་ཐོག་ནས་ད་དབང་འཛིན་ཡག་གི་ཚད་མཐོ་ཤོས་འདྲ་པོ་འདི་ཡལ་ཚར་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེང་སང་འདྲ་པོ་ཕྱིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ག་ལ་གང་འཚམ་ཅིག་འགྲོ་གི་འདུག་བསམ་པ་ཅིག་ཡིན་ནའི་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་གི་མེད་པ་དེ་ཡང་གསལ་པོ་རེད། དེ་ཡིན་པའི་ཐོག་ནས། དུས་རྒྱུན་དུ་ནས་རྒྱ་ནག་གི་ཐོག་ལ་ཉམས་ཞིབ་གནང་མཁན་དང་། ཨ་ནི་རྒྱ་ནག་ནས་གནས་ཚུལ་ཐོན་བཞག་པ་འདི་གས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བསམ་ཞིབ་བྱེད་ཡ་རེད། གནས་ཚུལ་ཉན་ཡ་རེད། བགྲོ་གླེང་བྱེད་ཡ་རེད། དེ་ཚོའི་ཐོག་ལ་ཡ་དོ་སྣང་བྱེད་བསྡད་ཀྱི་ཡོད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གིས་རྒྱ་མི་རིགས་ལ་ཡ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་སོང་ཙང་ག་ཚོད་ཐུབ་ཐུབ་ཅིག་གིས། ས་གནས་ག་པར་ཅིག་སླེབས་པ་ཡིན་ནའི་རྒྱ་མི་རིགས་ལ་འབྲེལ་བ་བྱེད་ཡ་དང་ལྷག་པར་དུ་ཚོགས་འདུ་ཆེན་པོའི་དེ་ཚོ་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཡ་དང་སྡིངས་ཆ་དེ་གས་དེ་བེད་སྤྱོད་བཏང་ཐུབ་ཡ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ནང་ལོགས་ནས་རྒྱ་སྐད་ཤེས་མཁན་ཚོ་ཡིན་པ་ཡིན་ནའི་འདིའི་སྐོར་ལ་ཡ་འགན་ཆེན་པོ་བྱས་ནས་འཁྱེར་ཐུབ་ཀྱི་འདུག་ཟེར་ནས་ཞུ་ཡ་འདོད་པ་བྱུང་ལ། ད་ག་ནང་བཞིན་གཅིག་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ལྷག་པར་དུ་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་བསྡད་མཁན་ཚོགས་འདུའི་ནང་ལ་བཅར་མཁན་འདི་ལ་ཡ་འབྲེལ་བ་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ནས་བོད་ནང་ལོགས་ལ་ད་རྒྱ་ནག་གི་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་ཀྱི་འོག་ནས་མི་སེར་སྤེལ་ཡུལ་དང་ཨ་ནི་ཐབས་ལམ་འདི་ད་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བྱས་གང་ལྟར་རི་ལིའི་ལྕགས་ལམ་ཡིན་ནའི་འདྲ་འདུག་ད་ལམ་ཁ་ཡིན་ནའི་མོ་ཊའི་ལམ་ཁ་ཡིན་ནའི་འདྲ་འདུག་གནམ་ཐང་ཡིན་པ་ཡིན་ནའི་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ང་ཚོ་ངོ་ཤེས་པ་ཚོས་གསུང་ཡ་བྱས་པ་ཡིན་ན་ད་དེ་མྱུར་ཚད་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་། ངས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡ་རང་བཙན་དང་དབུ་མའི་གི་ཐོག་ལ་བགྲོ་གླེང་འདྲ་བོ་ཞིག་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་ལྟ་ད་ཨ་ནི་དབུ་མའི་ལམ་ལ་ཕེབས་དགོས་ཡ་གི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ང་ཚོ་དངོས་ཡོད་ཀྱི་གནས་སྟངས་དང་དེ་ཚོ་བྱུང་རིམ་གྱི་དངོས་ཡོད་གནས་སྟངས་དང་དེ་གི་ཕན་ཡོན་དང་དེ་གའི་དེ་ཕར་བཞག་ནས་ད་ལྟའི་བོད་ནང་ལོགས་ལ་ཡ་འགྱུར་བ་འགྲོ་བཞིན་པ་འདི་ཨ་ནི་འབྱུང་འགྱུར་གྱི་ལོ་20་30་ནང་ལོགས་ལ་ཡ་ང་ཚོ་བོད་ལ་ཕར་ལོག་ཐུབ་བྱས། ཨ་ནི་རྒྱ་མི་རིགས་བོད་ནང་ལོགས་ཡོང་ཡ་དེ་ཚད་ག་ལ་གང་འཚམ་ཅིག་བཀག་འགོག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འབྱུང་འགྱུར་ལོ་20་30་ནང་ལོགས་ལ་ཡ་བོད་ནང་ལོགས་ལ་རྒྱ་མི་རིགས་ཁེངས་བྱས་ཨ་ནི་དབུ་མའི་ལམ་གྱི་རང་སྐྱོང་རྩོད་ཡ་དེ་གས་ག་ཚོད་ཅིག་ཕན་ཐོགས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་དྲན་བསྡད་མཁན་ཅིག་ཡིན། དེ་གཞི་བཟུང་གི་བོད་མི་རིགས་ཚོ་ལ་བཤད་བསྡད་ཀྱི་ཡོད། ག་པར་ཕྱིན་པ་ཡིན་ནའི་དེའི་སྐོར་ལ་བཤད་བསྡད་ཀྱི་ཡོད། དེ་གཅིག་པུ་གི་ཐོག་ནས་བསམ་བློ་བཏང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རང་བཙན་དང་དབུ་མའི་གི་རྩོད་པ་འདི་བཙན་བྱོལ་ནང་ལ་དགོས་ཡ་ཁོ་རང་མི་འདུག་བསམ་བསམ་འདྲ་བོ་ཅིག་འདུག་ཟེར་དྲན་བསྡད་ཀྱི་ཡོད་ལ། ཉེ་ཆར་ང་ཚོ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ད་ཚོགས་གཙོས་སྣེ་ཁྲིད་པའི་གི་སྤྱི་འཐུས་ལྷན་ཚོགས་སྐུ་ཚབ་རྒྱལ་ཁབ་ལྔ་ནང་ཕྱིན་པ་རེད། དེ་ནང་བཞིན་གྱི་ང་ཚོ་དེ་སྔོན་ལ་ཡང་འགྲོ་ཡ་བྱུང་བ་རེད་ལ། ད་ལྟ་སྐབས་15་པའི་སྤྱི་འཐུས་ལྷན་ཚོགས་མཇུག་མ་བསྡུས་བར་དུ་ཅིག་གི་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡང་ཨ་ནི་སྐུ་ཚབ་བྱས་བྱས་འགྲོ་ཡ་གི་འགྲེལ་བཤད་བོད་དོན་འགྲེལ་བཤད་རྒྱག་ཡ་དང་དེ་ཚོའི་གི་ཐོག་ལ་ཡང་འགྲོ་ཡ་གི་ལས་གཞི་འདུག་བྱས་ནས་བང་བསྒྲིགས་བཞག་ཡོད་རེད། དེའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོས་གཙོ་བོ་ཞུ་ཡ་དེ། རྒྱ་ནག་གིས་ད་ཅིག་སྐྱག་རྫུན་མང་པོ་བཤད་བསྡད་ཀྱི་ཡོད་པ་སོང་ཙང་ང་ཚོ་ཅིག་ཕྱེད་རང་བཙན་དང་མངོན་པར་བརྗོད་པའི་རང་བཙན་རྩོད་ཀྱི་ཡོད་རེད་ཟེར་བྱས་བྱས་ད་དུང་ཡིན་པ་ཡིན་ནའི་སྐྱག་རྫུན་མུ་མཐུད་ནས་བཤད་བསྡད་ཀྱི་ཡོད་པ་སོང་ཙང་ང་ཚོས་དབུ་མའི་ལམ་ལ་ཡ་མཐའ་གཅིག་ཏུ་འགྱུར་བ་མེད་པའི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་དང་། དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་དང་། ཨ་ནི་འཚེ་མེད་ཞི་བའི་ལྟ་བ་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་བོད་དོན་འཐབ་རྩོད་བྱེད་ཀྱི་ཡོད་པ་འདི་གཉིས་གཙོ་བོ་ཟིན་པའི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ལ། འདི་ནས་ཨ་ནི་བོད་ནང་ལོགས་ལ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ལས་འགྲེལ་བཤད་ཞུས་བྱས་འདུག་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ནས་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་ད་བོད་ནང་ལོགས་ཀྱི་བོད་མི་ཚོའི་གི་ལྷག་བསམ་དང་སྙིང་སྟོབས། ཨ་ནི་ཅིག་བློས་བཏང་དེ་གས་དེ་ང་ཚོ་ཞུ་མི་དགོས་རེད། དེང་སང་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ང་ཚོ་མ་འདོད་བཞིན་དུ་རྒྱ་ནག་གི་བཙན་འོག་ཐོག་ནས་ཨ་ནི་སྲིད་ཇུས་དང་ལས་གཞི་ལག་བསྟར་མང་པོ་ཞེ་པོ་ཅིག་བྱས་བྱས་གང་ལྟར་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ། ཆབ་སྲིད་ཀྱི་དབང་ཆ་ད་ལྟ་ཞོག་ཆོས་ཕྱོགས་ཆོས་བྱེད་ཡ་གི་རང་དབང་དང་། ཨ་ནི་དེ་ནང་བཞིན་གྱི་ཅིག་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་བོད་པའི་སྐད་ཡིག་དང་བཅས་པ་ད་གང་ལྟར་རྩ་བརླག་བཏང་ཡ་གི་ སྲིད་བྱུས་དེ་ཟིན་བསྡད་ཀྱི་ཡོད་རེད། ཡིན་ནའི་བཙན་བྱོལ་ནང་ལོགས་ལ་ང་རང་ཚོ་དང་དུ་བླངས་བྱས་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་འགྲོ་བསྡད་བྱས། གང་ལྟར་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་འདྲ་པོ་ཕྱིན་པ་ཡིན་ན་འབྱུང་འགྱུར་ལོ་10་20འི་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་ད་ལྟ་ཡོད་བསྡད་པ་ད་ཆེ་ཆུང་54་འདི་གས་དེ། ཆེ་ཆུང་54་ཙམ་ཡོད་པ་དེ་གས་དེ་སོ་སོ་རང་འདུག་ཟེར་ནས་ཁུངས་འཁྱོལ་ལ་མ་འཁྱོལ་ལ་གནས་དགོས་ཀྱི་འདུག་པས། ཡང་མིན་ན་གཞིས་ཆགས་ཆེ་ས་ནང་ལོགས་ལ་ཡ་ཟླ་སྒྲིལ་བྱས་བྱས་ཨ་ནི་ཅིག་སྨན་ཁང་ཡིན་ནའི་རེད། ཚད་ལྡན་པ་བརྒྱབ། སློབ་གྲྭ་ཡིན་ནའི་ཚད་ལྡན་པ་བརྒྱབ་བྱས་ཨ་ནི་དགོན་སྡེ་ཁག་ནི་ཡོད་ཡོད་པ་རེད། དེ་ག་ནང་བཞིན་དེ་ཚོ་དེ་དང་དེ་བཞིན་གྱི་ཅིག་སྤྱི་པའི་གི་སྒྲིག་འཛུགས་གང་མང་མང་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་དེ་ལ་ཡ་བོད་པ་ཚོ། ཐོག་མར་ང་ཚོ་བཙན་བྱོལ་སླེབས་པའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་གཞིས་ཆགས་ནང་བཞིན་ཅིག་སྲ་བརྟན་པོ་ཅིག་གནས་ཐུབ་ཡ་དང་། ཨ་ནི་མཐུན་རྐྱེན་ཚོ་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་ཡག་པོ་སྦྱར་ཐུབ་ཡ། དེ་བརྒྱུད་ནས་ཨ་ནི་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་གང་ཅིའི་གི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཡ་གི་དགོངས་པ་ད་ལྟ་ནས་བཞེས་དགོས་ཡ་གི་གནས་སྟངས་ཅིག་དང་། གང་ལྟར་ང་རང་ཚོ་འདོད་ནའི་འདྲ་མ་འདོད་ནའི་འདྲ། འདས་པའི་ལོ་12་13་རིང་ག་ལ་ཡ་ང་ཡི་ཕྱི་རྒྱལ་ག་ལ་གང་འཚམ་ཅིག་ཕྱིན་བསྡད་པ་རེད། བོད་རིགས་ཚོགས་པ་མང་ཆེ་བ་ཅིག་ཐུག་ཡོད་རེད། ཨ་ནི་དེ་ཚོའི་གནས་སྟངས་བལྟས་བསྡད་པ་ཡིན་ན། ང་ཚོ་འདོད་ནའི་འདྲ་མ་འདོད་ནའི་འདྲ། ཨ་ནི་ཅིག་བོད་པ་མང་པོ་ཞེ་པོ་ཞིག་ད་གང་ལྟར་ཕྱིའི་རྒྱལ་ཁབ་ལ་ཡ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་གས་འདི་ད་ང་ཚོ་དེ་གཞིས་ཆགས་ནང་བཞིན་མ་ཡིན་པ། སྤྱི་བཏང་གི་རྒྱལ་ཁབ་གཅིག་ནང་ལོགས་ལ་ཡིན་པ་ཡིན་ནའི་ཁ་མང་པོ་ཅིག་འཐོར་བྱས་བསྡད་ཡོད་དུས། རང་བཞིན་གྱི་ཁོར་ཡུག་དང་གནས་བབ་ཀྱི་དབང་གིས་མ་འོངས་པར་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་དང་མ་ཐུབ་ཀྱི་ཐོག་ལ་ང་ཚོ་སེམས་ཁྲལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ལ་ཡིན་ན་སྤྱི་ཚོགས་གཞན་དང་མ་འདྲ་བའི་གི་ཡང་བོད་པ་ནང་ཁུལ་ནང་ལོགས་ལ་ཡང་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲ་བཙུགས་བྱས་ཨ་ནི་གང་ཐུབ་ཐུབ་ཀྱིས་གཟའ་སྤེན་པ་ཉི་མ་ལ་ཡང་ཨ་ནི་ཅིག་བོད་པའི་སྐད་ཡིག་བསླབ་ཡ་རེད། བོད་པའི་གི་ཆོས་བསླབ་ཡ་རེད། ད་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་རྐང་བྲོ་ལ་སོགས་པའི་གི་ད་བསླབ་ཡ་དེ་ཚོ་བྱེད་བསྡད་ཀྱི་འདུག་དེ་ཡིན་ནའི་ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་ཚང་མ་ལོག་ལ་ཁྱབ་ཐུབ་ཡ་མེད་པ་དང་། དེ་འདྲའི་གི་དཀའ་ངལ་ཅིག་རང་བཞིན་འཕྲད་བསྡད་ཡ་ཡིན་དུས། ཡང་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཚོགས་ཆུང་ཅིག་བཙུགས་བཞག་ཡོད། མ་འོངས་ཀྱི་འགྲོ་ལུགས་འགྲོ་སྟངས་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བཞག་པ་ཡིན་ན་ག་འདྲ་བྱེད་དགོས་རེད། བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་མ་བསྡད་པ་ཡིན་ནའི་ཨ་ནི་གང་ལྟར་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་རིགས་འཛམ་བུ་གླིང་སྤྱི་ཡོངས་ལ་ཡང་བོད་རིགས་ཡོད་པ་འདི་གས་འདི་འབྲེལ་བ་དམ་ཟབ་ཡོང་ཡ་གི་ཆེད་དུ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ཨ་ནི་ད་ལྟ་ཚོགས་ཆུང་བཙུགས་བྱས་དེ་ཚོའི་སྙན་ཐོ་གྲོས་ཚོགས་ནང་ལ་ཡང་སླེབས་པ་ཡིན་ན་ཨ་ནི་བཀའ་བསྡུར་རྒྱས་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། ཨ་ནི་སྤྱི་ཡོངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས། ད་དེང་སང་འདྲ་བོ་ཆ་བཞག་གི་ཡིན་ན་ད་སྐབས་རེ་སྐབས་རེ་ང་ཚོ་སྤྱི་འཐུས་བྱེ་བྲག་པ་གཅིག་གཉིས་ཀྱི་གསུང་བབ་དང་བྱ་སྤྱོད་ལ་བརྟེན་ནས་ཨ་ནི་དཀའ་ངལ་ཕྲན་བུ་དེ་འདྲ་འཕྲད་བསྡད་པ་རེད་མ་གཏོགས་ཅིག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་དེང་སང་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་ཡོད་ཟེར་ནས་ཞུ་ཡའི་འདོད་པ་བྱུང་། ཆོལ་ཁ་ཆོས་ལུགས་ཀྱི་སྔས་མ་རྙོག་དྲ་ཕྲན་བུ་ཕྲན་བུ་ཡོད་པ་དེ་གས་དེ་དེང་སང་ག་ལ་གང་འཚམ་ཅིག་ཞི་འཇམ་ནས་བསྡད་ཡོད་རེད་ལ། ཨ་ནི་མི་མང་ལ་འགན་འཁྱེར་ཡག་གི་ཐོག་ནས་ཡིན་པ་ཡིན་ནའི། ཨ་ནི་2009་ནས་བྱས་ནས་སྤྱི་འཐུས་རྣམ་པ་ཚོ་རྒྱ་བལ་འབྲུག་གསུམ་ས་ཆ་19་ལ་ཡ་བགོ་བཤའ་བརྒྱབ་བྱས་སོ་སོ་སོ་ལ་འོས་བླུག་མཁན་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་མི་མང་ལ་འགན་འཁྱེར་བྱས་ལོ་2་དང་ཕྱེད་ཀ་རིང་ག་ལ་ཡ་ས་གནས་འདི་ལ་འགན་འཁྱེར། ཨ་ནི་གཙོ་བོ་འདི་གཞི་རིམ་མི་མང་ལ་ཡ་ཆབ་སྲིད་གོ་རྟོགས་སྤེལ་ཡ་རེད། དེ་ག་ནང་བཞིན་གྱི་མང་གཙོ་སྲ་བརྟན་ཡོང་ཡ་རེད། ཨ་ནི་ཤེས་ཡོན་སྤྲོད་སྟངས་ཚོ་ཚད་དང་ལྡན་པ་ཡོང་ཡ། གཞིས་ཆགས་སྲ་བརྟན་ཡོང་ཡ་དང་། ཨ་ནི་སྐུ་མདུན་གྱིས་དུས་རྒྱུན་དུ་ནས་བཀའ་གནང་བ་ནང་བཞིན་བྱས་ནས་གཞིས་ཆགས་ཁག་འདི་བ་ལ་ཡ་དངོས་གནས་དྲང་གནས་ཉམ་ཐག་ཡིན་པ། ཡང་ཉམ་ཐག་གི་ཐོབ་ཐང་བྲལ་བ་དེ་གས་དེ་ཡ་ཚུད་ཐབས་ཡོང་ཡ་གི་དེ་འདྲས་ཀྱི་ད་འབད་བརྩོན་ལོ་གཅིག་ནང་ལོགས་ལ་ཡ་བྱུང་ན་ཐེངས་གཉིས། མ་བྱུང་བ་ཡིན་ན་ཐེངས་གཅིག་ཡིན་གཅིག་མིན་གཅིག་སོ་སོ་སོ་ས་བགོས་ཀྱི་ས་ཁུལ་དེ་གས་དེ་ལ་ཡ་སྐོར་རྒྱག་དགོས་ཡ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། ཨ་ནི་དེ་འགྲོ་བའི་བརྒྱུད་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་མང་ཚོགས་ཀྱི་དཀའ་ངལ་དང་འབྲེལ་བའི་གི་གནད་དོན་ག་རེ་ཡིན་པ་ཡིན་ནའི་ཚད་དང་ལྡན་པ་ཅིག་བཤད་ཡ་ཡོད་པ་ཅིག་ད་ལྟ་ཆགས་བསྡད་ཡོད། ཆགས་འདུག་ཤག་ཟེར་ནས་ཞུ་ཡ་གཅིག་ཡིན། ཨ་ནི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན་ད་དེང་སང་ང་ཚོ་སྤྱི་འཐུས་ནང་ལོགས་ལ་ཡ་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན། བཙན་བྱོལ་ནང་ལ་སྐྱེས་བཞག་ཡོད་རེད། བོད་ནང་དངོས་སུ་མཐོང་མ་མྱོང་དུས་ཙམ་པ་དེ་གི་ཚོར་བ་དང་མྱོང་བ་དེ་མི་འདྲ་ཅིག་ཡོད་རེད། དེང་སང་གྲོས་ཚོགས་ནང་ལོགས་ལ་ཡ་བོད་ནང་ལོགས་ནས་སླེབས་བྱས་ཨ་ནི་བོད་སོ་སོ་དངོས་སུ་མྱོང་མྱོང་བ་མཐོང་མྱོང་བ། ཨ་ནི་ད་ལྟའི་གི་གནས་བབ་ཅིག་གནས་ཚུལ་ཅིག་བྱུང་པའི་སྐབས་ལ་ཡིན་ནའི་ཚོར་བ་ཤུགས་ཆེན་པོ་ཐོག་ནས་ལྟ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་བསྡད་དུས་ཙམ་པ་ལ་ཆབ་སྲིད་ཀྱི་བགྲོ་གླེང་ག་རེ་བྱས་པ་ཡིན་ནའི་ཨ་ནི་ཚད་དང་ལྡན་པ་ཅིག་ཡོང་གི་འདུག་བསམ་བསམ་འདྲ་པོ་ཅིག་ཚོགས་གཙོ་འདྲ་པོ་ཅིག་ཡིན་པ་ཡིན་ནའི་འདི་འདུག་བལྟས་བསྡད་པའི་སྐབས་ལ་ཡ་ངེས་ཤེས་ཤིག་རྙེད་ཀྱི་འདུག་ཨ་ནི་ང་ཚོ་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ། དཔེར་ན་ང་ཚོགས་གཙོ་བྱས་པའི་སྐབས་འདྲ་ཞིག་ན་དཀའ་ངལ་རྩ་བ་ཉིད་ནས་མ་འཕྲད་པ་བྱས་བྱས་གང་ལྟར་ཚང་མ་ལོ་ སྤྱི་པའི་གི་ལས་དོན་རང་ལ་ཡང་ནུས་པ་སྤུངས་ཡ་ཅིག་མ་གཏོགས་ཅིག་གི་ང་ཚོ་ནང་ལོགས་ལ་ཡང་ཆོལ་ཁ་དང་ཆོས་ལུགས་དང་གང་ཟག་སྒེར་གྱི་འདོད་དང་མ་འདོད་ཀྱི་འཐེན་འཁྱེར་དེ་ཚོ་ཞེ་དྲག་གི་ཉུང་རུ་ཕྱིན་བསྡད་ཡོད་ཟེར་ནས། ད་དེ་འདྲ་འདྲ་བོ་ཅིག་སྙན་སེང་ཞུ་བ་ཡིན་ན་དུས་ཚོད་རྐྱེན་པས་ཀྱི་ཨ་ནི་མང་ཚོགས་ལ་མཁྱེན་རྟོགས་ཆེད་དུ་འདི་ཞུ་བ་ཡིན། ཐུགས་རྗེ་གནང་ཞུ་བ་ཡིན། སྐུ་ངོ་ཚོགས་གཙོ་ཐུགས་རྗེ་གནང་། མཐའ་མ་དེ་ལ་ཡང་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། བདག་མཁན་ཆེན་རྡོ་རྗེ་འཆང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་པ་དབུས་པའི་རྒྱལ་སྲས་བླ་སྤྲུལ་གར་འཆམ་དགེ་བའི་བཤེས་གཉེན་དགེ་འདུན་མང་ཡོད་དང་བཅས་པ་དང་། ལྷག་པར་དུ་དེ་རིང་འདིར་གསུང་ཆོས་ལ་ཕེབས་པའི་སྐལ་ལྡན་གྱི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཡོངས་སུ་རྫོགས་པ་ལ་སྙན་སྒྲོན་ཞུ་ཡ་ལ་ཡ། ང་རང་ལྟ་བུ་ལ་མཚོན་པ་ཡིན་ན། ད་རིང་འདིར་གཏམ་བཤད་ཞུ་ཡག་གི་དགོས་པ་དང་འོས་བབ་གཉིས་ཀ་མེད་པའི་བཟོ་འདྲ་ཅིག་ཡིན། ལས་དོན་ཚང་མའི་ནང་ནས་རྒན་ཡོལ་ཆ་ཚང་ཐོན་རྗེས། ད་ལྟ་སྒྲིག་འཛུགས་དང་སྡེ་ཚན་གང་གི་ནང་ལ་གཏོགས་པ་དེ་འདྲ་གང་ཡང་མེད། ད་འདིར་ཞུ་ཡ་དེ་ཚོས་ང་རང་སྒེར་གྱི་གང་ཟག་བྱེ་བྲག་པའི་བསམ་ཚུལ་ཅིག་མ་གཏོགས། སུ་གང་གི་སྐུ་ཚབ་མཚོན་ནས་ཞུ་གི་མེད་ལ། བར་ལམ་ལས་དོན་གང་ཡང་བྱེད་ཀྱི་མེད་པ་ཡིན་ཙང་། ལས་དོན་ཡང་གང་ཡང་ཞུ་ཡ་མེད། ད་ཡིན་ནའི་ད་རིང་འདིར་ཚིག་ཁ་ཤས་ཞུ་དགོས་ཡ་དེ། ཁ་སང་འདིར་ཞུ་དགོས་རེད་ཟེར་ནས་བཀའ་ཕེབས་པའི་སྐབས་ལ་ང་རའི་བསམ་བློ་ནང་ལ་ཧབ་དེ་ཁར་སྡེ་སྲིད་ཡོངས་འཛིན་རིན་པོ་ཆེ་གི་ལྗགས་རྩོམ་དེ་དྲན་སོང་། འདི་ཡི་ངང་ཚུལ་རྒྱུད་འགྲེལ་བརྒྱུད་པ་ཡི། ལྕི་བའི་འཁོར་འདི་ཀ་ཅི་ཀ་ཡི་ངོར། བློ་གྲོས་ལེགས་མཛད་ཕྲ་ལས་ཕྲ་བ་ཞིག། འདི་ལ་སྤྱན་རས་དུས་ཀུན་དུས་སུ་ཡོད། གསུངས་པ་ནང་བཞིན། འདིའི་ངང་ཚུལ་དང་གཅིག་པ་རབ་བྱས་ནས་འདིར་ཞུ་ཡག་གི་འབད་རྩོལ་ཞུ་གི་ཡོད། ང་ཚོ་འདས་པའི་ཉི་མ་10འི་རིང་ལ་ཆོས་བྱང་ཆུབ་ལམ་གྱི་རིམ་པའི་གསན་བསམ་གནང་ཡག་གི་སྐལ་བཟང་གོ་སྐབས་བླ་ན་མེད་པ་བྱུང་བ་རེད། དེ་ལ་བརྟེན་ནས་དུས་ཀྱི་མཐའ་འདི་འདྲའི་ཅིག་ལ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སངས་རྒྱས་ཐམས་ཅད་ཅིག་གི་སྐུ་ཚབ་མཚོན་ནུས་པ་ལྟ་བུའི་སྐུ་མདུན་ནས་ང་ཚོ་འདི་འདྲས་ཀྱི་ཆོས་ལ་སྤྱོད་ཡ་བྱུང་བ་འདི་ཧ་ཅང་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཚེ་རབས་མང་པོ་ལ་བསགས་པའི་ལས་བཟང་པོའི་འབྲས་བུ་ཡིན་པ་འདི་བཤད་མ་དགོས་པ་རབ་ཅིག་རེད། ད་ད་ལྟའི་གནས་སྐབས་ལ་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་གཞི་རྟེན་བླ་ན་མེད་པ་དེ་ནང་པ་སངས་རྒྱས་པའི་བསྟན་པ་དེ་ཡིན་པ། ང་རང་ཚོའི་ཨ་ཕའི་ཁ་ཕོར་གཙང་ཞིང་ལྟ་བུ་མ་ཡིན་པ། དཔྱོད་ལྡན་གྱི་མི་ཚང་མས་ངོས་འཛིན་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཞུ་ཡ་དེ་ཐེག་པ་ཆེ་ཆུང་མདོ་སྔགས་ཡོངས་སུ་རྫོགས་པའི་ལུས་ཚང་ལ་མ་ནོར་བ་ཡོད་པ་དེ་བོད་བརྒྱུད་ནང་བསྟན་དང་དེའི་གཞུང་ལུགས་ཡང་བོད་སྐད་ལ་ཡོད་པ་དེ་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་འབྱུང་འགྱུར་སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་སངས་རྒྱས་ཀྱི་བསྟན་པ་འཛིན་ཡག་གི་ཁུར་ཆེན་པོ་ཞེ་པོ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སྤྱི་དང་ལྷག་པར་ང་རང་ཚོ་བོད་རིགས་ཀྱི་ཆོས་བྱེད་ཚོ་ལ་ཡང་བབ་ཀྱི་ཡོད་པ་དེ་སྨོས་མེད་པ་ཅིག་རེད། ལྷག་པར་དུ་འདས་པའི་ལོ་50ང་གྲངས་ཅིག་གི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་མཛད་འཕྲིན་བརྟེན་ནས་བོད་བརྒྱུད་ནང་བསྟན་དེ་འཇིག་རྟེན་ཁྱོན་ཡོངས་ལ་ཡ་དར་ཁྱབ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་དར་ཁྱབ་ཕྱིན་པ་དེ་ཡང་དག་པ་ཅིག་དང་ ཚང་ལ་མ་ནོར་བ་ཅིག་བསྡད་དགོས་ཡ་དེ་སྤྱིར་དགེ་འདུན་གྱི་སྡེ་དང་ལྷག་པར་དུ་ཡང་གཞུང་ཆེན་སློབ་གཉེར་གནང་སའི་གདན་ས་ཆེན་པོ་འདི་ག་དག་གིས་མཚོན་པའི་ད་བཤད་སྒྲུབ་ཇི་སྙེད་མཚན་ལྡན་ཡོད་ས་དེ་ཚོ་ལ་ཞེ་པོ་ཅིག་རག་ལས་ཡོད་དུས་སྐབས་ལ། གདན་ས་འདི་ཚོའི་ནང་ལ་དབུ་ལ་བཞུགས་མཁན་གྱི་མཁན་སློབ་རྣམ་པ་དང་། ད་ག་ནང་བཞིན་དཔེ་ཁྲིད་དགེ་རྒན། སློབ་གཉེར་གནང་མཁན་ཚང་མ་ལོག་ལ་དམིགས་བསལ་གྱི་ཐུགས་འགན་ཅིག་འཁྲི་གི་ཡོད་པ་དེ་ངས་ད་རེས་གལ་ཆེན་པོ་བྱས་ནས། བརྒྱ་སྟོང་སྙན་སྒྲོན་གྱི་ཚུལ་དུ་འབོད་སྐུལ་ཞུ་ཡག་གི་འདུན་པ་བྱུང་སོང་། གང་གའི་དགོན་པ་ལ་ཡ། ད་ང་ཚོས་དཔེ་ཆ་ལྟ་གི་ཡོད། སློབ་གཉེར་ཡག་པོ་བྱེད་ཀྱི་ཡོད། སྔ་ལངས་ཕྱི་ཉལ་བྱས་ནས་དཀའ་ལས་རྒྱག་གི་ཡོད། དགོངས་པ་རུ་ཅིག་ཏན་ཏན་ཡོད་རེད། གནང་གི་ཡོད་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོས། སྟོན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས་ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་ནས་ནན་ཏན་ཆེན་པོས་བསྔོ་སྨོན་མཛད་པ་དེ། འདི་ང་ཚོ་ལ་ལམ་སྟོན་ཆེན་པོ་ཞིག་རེད་བསམ་གྱི་ཡོད། ང་རང་ཚོ་ལ་ཡ། སྟོན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས་གསུང་ཡ་དེ་དང་མཉམ་དུ་ལ་འཇམ་མགོན་ཙོང་ཁ་པ་ཡབ་སྲས་ཀྱི་དཀའ་བ་དཔག་མེད། གོང་ས་སྐུ་ཕྲེང་ན་རིམ་གྱི་དཀའ་བ་དཔག་མེད། ལྷག་པར་དུ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དཀའ་བ་དཔག་མེད་ཀྱི་ཐོག་ནས་ནན་ཏན་སྙིང་པོར་མཛད་ནས་བསྒྲུབས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི། ཨ་ནི་ཐབས་ག་འདྲ་ཅིག་གི་ཐོག་ནས་སྤེལ་ཐུབ་ཀྱི་རེད། ཐབས་ག་འདྲ་ཅིག་གི་ཐོག་ནས་འཛིན་ཐུབ་ཀྱི་རེད། དེའི་ཐོག་ལ་ཉིན་མཚན་ཁོར་ཡུག་ཏུ་དགོངས་པ་བཞེས་དགོས་ཡ་དེ་རྗེ་རིན་པོ་ཆེས་ཐུགས་སྨོན་གནང་བ་ནང་བཞིན་ཅིག་ང་རང་ཚོ་གིས་དགོངས་པ་བཞེས་དགོས་ཡ་དེ་སྐབས་བབ་ཀྱི་ལས་འགན་ཆེན་པོ་ཅིག་རེད་བསམ་གྱི་ཡོད། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་ནས་གསུང་དགོས་ཡ་དེ་ག་རེ་ཟེར་ན། དུས་ནས་དུས་སུ་ཐབས་མི་འདྲ་བ་དང་ཐབས་གསར་པ་དང་ཐབས་བྱེ་བྲག་པ་བསྟེན་དགོས་ཡོད་པ་དེ། དེའི་རང་བཞིན་གྱིས་གསལ་གྱི་ཡོད་རེད་བསམ་གྱི་འདུག་སྔ་མ་ནས་ཡོད་བསྡད་པའི་ཐབས་ལམ་གཅིག་རང་གིས་འགྲིག་གི་ཡོད་པ་ཡིན་ན། ཨ་ནི་ཐབས་དེ་ཡང་ནས་ཡང་དུ་སྒྲུབ་དགོས་ཀྱི་རེད་གསུང་ཡ་ཅིག་མ་གཏོགས། ཐབས་ག་འདྲ་ཅིག་གིས་འཕེལ་ན་བསམ་པའི་རྣམ་པར་དཔྱད་དགོས་ཀྱི་རེད། བསམ་བློ་བཏང་དགོས་རེད་ཟེར་ནས་དེ་གསུང་མི་དགོས་ཡ་བཟོ་འདྲ་ཅིག་རེད། བྱས་ཙང་དེའི་གསུང་སྟངས་ལ་བལྟས་པ་ཡིན་ན། ཐབས་ལམ་དེ་དུས་དང་གནས་སྐབས་དང་ཡུལ་ཐམས་ཅད་ལ་ལྟོས་ནས་མི་འདྲ་བ་མི་འདྲ་བ་བཟུང་དགོས་ཡ་དང་། ལྷག་པར་དུ་དེ་རིང་སང་ཉིན་བརྒྱ་ཕྲག་21་པའི་དུས་རབས་འདིའི་ནང་ལ་ཡ། ཕྱི་ལོ་བརྒྱ་ཕྲག་21་པའི་དུས་རབས་འདིའི་ནང་ལ་ཡ། ཕྱི་དངོས་པོའི་ཡར་རྒྱས་དང་། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་ཟིང་ཆ་ཆེན་པོ་ཞེ་པོ་ཅིག་ཡོད་པ་འདིའི་ནང་ལ། ང་རང་ཚོས་59་དགུའི་གོང་ལ་གདན་ས་སོ་སོ་ནང་ལ་གནང་དང་གནང་བཞིན་པའི་ཕྱག་རྒྱུན་དེ་ཚོས་བརྒྱ་ཆ་100་ཐམ་པ་ཅིག་འདང་གི་མེད་པ་དེ་ད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་བ་ཡིན་ཙང་། ཨ་ནི་ང་རང་ཚོས་ག་འདྲས་བྱས་ནས། དུས་སྐབས་འདི་དང་འཚམས་པའི། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་གཞི་དང་། གོང་ས་སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས་ཀྱི་རྗེས་སུ་མཉམ་ཐུབ་ཡ་གཅིག་གི་དོན་དག་ལ་ཡ། ང་རང་ཚོ་ཆོས་བྱེད་དགེ་འདུན་གྱི་སྡེ་ཚོས་ག་རེ་གནང་དགོས་ཡོད་པ་དེ། ཡང་ཡང་དགོངས་པ་བཞེས་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་པའི་ཚོར་བ་དེ་ཡང་ཡང་ཡོང་གི་འདུག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ། གནས་ཚུལ་མང་པོ་ཞུ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་། ང་རའི་བསམ་ཚུལ་ནང་ལ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་དང་དགེ་འདུན་གྱི་སྡེ་ཚོའི་དགོངས་པའི་དཔྱད་གཞི་ལ་ཡ་དོན་དག་རེ་ཟུང་ཅིག་གི་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཐོག་མ་དེ། ང་རང་ཚོ་བསྟན་པ་ལ་འཇུག་པའི་གོ་རིམ་དང་བསྟན་པ་འཛིན་ཚུལ་དེ་དངོས་བྱོན་གྱི་སྐྱེས་བུ་དམ་པ་ཚོས་བང་ཡག་པོ་ཅིག་བསྒྲིགས་ནས་གསལ་པོ་ཞེ་དྲག་བཟོས་ཡོད་རེད། དེ་ང་ཚོ་གསར་པ་བསམ་བློ་བཏང་མ་དགོས་པ་རེད་ཅིག་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས། ལར་ནས་ང་རང་ཚོ་རབ་ཏུ་བྱུང་བ་བྱས་ཏེ། ཐོག་མར་རབ་ཏུ་བྱུང་དུས་ནས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཕྱིན་ནས་ཕྱིན་མེད་པར་རབ་ཏུ་བྱུང་བ་ཡིན་ཙང་། འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་ཙམ་མ་ཡིན་པར་ངེས་པར་འབྱུང་བའི་ཚུལ་ཁྲིམས་རང་གི་ཐོག་ནས་ཕེབས་དགོས་ཡ་ཡིན་དུས་སྐབས་ལ། ང་རང་ཚོས་གསན་བསམ་སློབ་གཉེར་ག་འདྲས་ཅིག་གནང་པ་ཡིན་ནའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབ་བྱར་བཞག་ནས་གནང་དགོས་ཡོད་པ་དེ་སྨོས་མེད་རེད། ལྷག་པར་དུ་དེ་དང་པོ་དེ་སོ་ཐར་གྱི་ཚུལ་ཁྲིམས་ གཙང་མ་ཡོང་དགོས་ཡ་ཅིག་རེད། ངས་འདུལ་བ་གང་ཡང་ཤེས་ཀྱི་མེད། དེ་ཡིན་ཙང་ངས་ཞུ་ཡ་དེ་འོས་ཤིང་འཚམས་པ་རེ་ཅིག་མི་འདུག་སྟེ། ཡིན་ན་ཡང་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ནང་ལ་འདུལ་བའི་གསན་བསམ་ཞེ་དྲག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་གནང་གི་ཡོད་པ་གང་ཞིག་ཅིག་ལ། འདུལ་བའི་ཕྱག་ལེན་ཕྲ་མོ་དང་ཕྲན་ཚེགས་དེ་ཚོ་ནམ་རྒྱུན་ཐུགས་སྣང་མེད་པ་རབ་ཅིག་གི་ཐོག་ནས། ཕྱི་དྲོ་ཁ་ཟས་ཡིན་ནའི་རེད། བྱིན་ལེན་མ་བྱས་པ་ཟ་བ་ཡིན་ནའི་རེད། གསོག་འཇོག་བྱས་པ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་གིས་ཨ་ནི་ཆོས་གོས་རྣམ་གསུམ་གྱི་ལྷག་མ་བཅང་བ་ལ་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་གིས། འཕགས་པ་གནས་བརྟན་པའི་སྡེ་པའི་འདུལ་འཛིན་པ་དེ་ཚོའི་གཟིགས་ཕྱོགས་ལ་ཡ། བོད་ལ་འདུལ་བའི་ཉམས་ལེན་རྩ་ནས་མེད་པ་མེད་འགྲོ་བསམ་དགོངས་དགོས་ཡག་གི་ང་རང་ཚོ་མཛད་ཕྱོགས་ཅིག་ད་སྲོལ་རྒྱུན་རབ་ཅིག་ལ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་གདན་ས་ཁག་གི་ནང་ལ་ཡ། བཅས་རྐྱང་གི་ལྟུང་བ་འདི་ཚོ་ལ་ཞེ་པོ་ཞེ་པོ་ཅིག་གིས་རྩིས་མེད་རབ་ཅིག་བྱས་ནས་གནས་ཚུལ་མང་པོ་ཅིག་གི་ཡོངས་ཁྱབ་ལ་ཡ་མིའི་མཐོང་སྣང་ལ་འདུལ་བའི་ཕྱག་ལེན་ཡོད་པའི་བཟོ་རབ་ཅིག་མངོན་མི་ཐུབ་པའི་གནས་སྟངས་དེ་ང་རང་ཚོ་ངོས་ལེན་གནང་དགོས་ཀྱི་རེད་བསམ་གྱི་འདུག་འཕགས་པ་གནས་བརྟན་སྡེ་པའི་ལུང་པ་དེ་ཚོ་ནང་ལ་ཡིན་ན། འདུལ་བའི་གཞུང་ལུགས་རྒྱ་ཆེན་པོ་མི་འདུག་ལ། འདུལ་བའི་གསན་བསམ་ཡང་དེ་ང་རང་ཚོ་ནང་བཞིན་ཞིབ་ཚགས་པོ་མི་འདུག་ཡིན་ནའི་འདུལ་བའི་ཕྱག་ལེན་དེ་ཞེ་པོ་ཅིག་གི་ཡག་པོ་བྱས་ནས་གནང་མཁན་དང་། ལྷག་པར་དུ་ཤིང་ནགས་ཀྱི་དཀྱིལ་ལ་བཞུགས་མཁན་གྱི་དགེ་སློང་དེ་ཚོའི་ནང་ལོགས་ལ་ཡ། འཇམ་པའི་ཡོན་ཏན་བརྒྱད། འཇམ་པའི་ཡོན་ཏན་10། འོ་དེ་འདྲས་ལ། འཇམ་པའི་ཡོན་ཏན་12ཀྱི་ནང་ནས་ག་ལ་གང་འཚམ་ཅིག་ལ་ཡ་རྒྱུན་དུ་ཕྱག་ལེན་གནང་མཁན་དེ་འདྲའི་མང་པོ་ཞིག་མཇལ་ཡ་ཡོད་པ་ཅིག་རེད། དེ་ཚོ་མཇལ་བའི་སྐབས་ལ་ང་རའི་བསམ་བློའི་ནང་ལ། ཨ་ཙི་ད་ཁོ་ཚོ་ལ་ཡ། བོད་པ་ནང་བཞིན་གྱི་འདུལ་བའི་གཞུང་ལ་ཞིབ་ཚགས་པོ་བྱས་ནས་གསན་བསམ་གནང་ཡའི་གོ་སྐབས་བྱུང་བ་ཡིན་ན་ག་འདྲ་ཡག་པོ་ཡོང་གི་མ་རེད་བསམ། དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ང་རང་ཚོའི་བོད་པའི་རབ་བྱུང་ཚོས། འདུལ་བ་མདོ་རྩ་བ་དང་རྒྱ་ཆེར་འགྲེལ་དང་ཚུལ་ཁྲིམས་ལ་སོགས་པ་ཚོ་གཞུང་ཆེན་མོ་ལ་ཡ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་དང་བགྲོ་གླེང་གནང་ཡ་མཇལ་བའི་སྐབས་ལ། ད་ང་ཚོ་ལ་ཡ་ཁོང་ཚོ་ནང་བཞིན་འཇམ་པའི་ཡོན་ཏན་ལ་གནས་མཁན་དེ་འདྲས་བྱུང་བ་ཡིན་ན་ག་འདྲ་ཡག་པོ་ཡོང་གི་མ་རེད་བསམ་བསམ་རེད། ང་རང་ཚོས་ཕྱོགས་གཉིས་པོ་དེ་ལག་ལེན་ཡོད་ས་དེ་ལ་ཐོས་བསམ་མེད་པ་བྱས། ཐོས་བསམ་ཡོད་ས་དེ་ལ་ལག་ལེན་མེད་པ་བྱས། ང་ཚོ་བོད་ལ་བསྡད་པའི་སྐབས་ལ་ང་རང་རང་གི་ཉམས་མྱོང་ལ་ཡ་འཇམ་པའི་ཡོན་ཏན་ལ་གནས་མཁན་དེ་འདྲས་གཉིས་གསུམ་མ་གཏོགས་མཇལ་མ་མྱོང་། ཡོད་ད་ཡོད་རྒྱུ་རེད། བྱས་ད་ད་ལྟ་བཙན་བྱོལ་གྱི་ནང་ལ་བྱས་པ་ཡིན་ན་དཀོན་པོ་ཞེ་པོ་ར་ཅིག་རེད། དེ་འདྲས་སོང་ཙང་ང་ཚོ་འདུལ་བའི་གསན་བསམ་ཇི་ཙམ་གྱི་སྤུས་དག་པོ་ཡོད་པ་ནང་བཞིན་གཅིག་གི་ཕྱག་ལེན་གྱི་ཐོག་ནས་འཕགས་པ་གནས་བརྟན་པ་དེ་ཚོ་ཐུགས་ཡིད་འཕྲོག་ཐུབ་ཡ་ཅིག་གི་སློབ་གཉེར་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ། དེ་བསམ་བློ་ནང་ལ་ཡང་ཡང་འཁོར་བསྡད་ཀྱི་འདུག་ཉེ་ཆར་གསུང་ཆོས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབར་མའི་དགེ་སློང་གནས་བརྟན་གཉིས་དང་མཇལ་འཕྲད་གནང་བའི་སྐབས་ཀྱི་བྱུང་སྟངས་གསུངས་པ་ནང་བཞིན་རེད། དེ་ཚོའི་སྐོར་ལ་ཡ་ང་ཚོ་དེ་ཐུགས་སྣང་གནང་ཐུབ་པ་ཡིན་ན། ང་རང་ཚོ་གི་ཚུལ་གནས་ཐོས་དང་བསམ་ལྡན་པས་ཟེར་ནས་ཐོས་བསམ་ལ་འཇུག་ཡག་གི་སྒོ་དང་པོ། ཕྲིན་ལས་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས་པ་གཞི་བཟུང་གིས་འགོ་བཙུགས་ས་དེ་གཞི་རྟེན་དེ་ཡག་པོ་བྱུང་བ་ཡིན་ན། ཏན་ཏན་ཕན་ཐོགས་ཆེན་པོ་མེད་འགྲོ་བསམ་དེ་རེད་དྲན་གྱི་འདུག་དོན་ཚན་གཉིས་པ་དེ་ང་རང་ཚོའི་སློབ་གཉེར་གནང་སྟངས་དེ་མ་འདང་པ་དང་ད་དུང་ཡར་རྒྱས་གཏང་དགོས་ཡ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོས་འདི་ད་ལྟའི་གནས་སྐབས་ལ་འཇིག་རྟེན་སྤྱིའི་སློབ་གཉེར་བྱེད་སྟངས་ཀྱི་སྒྲོམ་གཞི་དང་མཉམ་དུ་ལ་ཕར་དཔུང་པ་མཉམ་གཤིབ་བྱས་ནས་ཕེབས་ཐུབ་དགོས་ཡག་གི་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོའི་སློབ་གཉེར་གནང་སྟངས་དེ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། དེ་རིང་སང་ཉིན་ནུབ་ཕྱོགས་པས་བཤད་བསྡད་ཡག་གི་ཨེ་ཀ་ཌེ་མི་ཟེར་ཡ་དེ་ལས་གནས་ཚད་མཐོ་བ་མ་གཏོགས་གནས་ཚད་དམའ་བ་རྩ་ནས་ཡོད་མ་རེད། ཡིན་ནའི་བོད་པའི་གཏམ་དཔེ་ལ་ཡ། གཙང་ཆུ་ནས་ཐར་ཀྱང་ཡུལ་ཆུ་ནས་མ་ཐར་ཟེར་ཡག་གི་བཟོ་འདྲ་བྱས། གནས་ཚུལ་ཆུང་ཙག་ཆུང་ཙག་ཁ་ཤས་ལ་ང་རང་ཚོ་ཐུགས་སྣང་མ་གནང་བའི་དབང་གིས་ང་ཚོ་བོད་པའི་སློབ་སྦྱོང་བྱེད་སྟངས་དེ་ཏོག་ཙམ་རང་ཨེ་ཀ་ཌེ་མིག་གི་གནས་ཚད་མེད་པའི་བཟོ་འདྲ་ཅིག་ལ་ཡ་བརྩིས་བསྡད་མཁན་དེ་འདྲས་མང་པོ་ཡོད་བསྡད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་ང་རང་ཚོ་ནམ་རྒྱུན་སློབ་སྦྱོང་གནང་པའི་སྐབས་ལ་གནས་ཚུལ་ཁ་ཤས་ཅིག་གི་ཐུགས་ལ་བཞག་ཐུབ་ན་ཡག་པོ་མེད་འགྲོ་བསམ་དེ་ང་རའི་བསམ་ཚུལ་རེད། ནོར་ཡོད་ན་བཟོད་གསོལ་ཞུ་གི་ཡིན། ང་ཚོ་ནམ་རྒྱུན་བགྲོ་གླེང་གནང་ཡ་དེ་རྩོད་པ་གནང་ཡ་དེ་སློབ་སྦྱོང་གི་ཡན་ལག་ཐབས་ལམ་དྲག་ཤོས་ཅིག་རེད་ལ། དེ་ལ་བརྟེན་ནས་ང་ཚོ་སློབ་སྦྱོང་གཏིང་ཟབ་པོ་དེ་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་ནམ་རྒྱུན་ཆོས་ར་ནང་བགྲོ་གླེང་གནང་པའི་སྐབས་ལ་ད་ལྟ་ཕན་ཆད་ཡོད་པའི་སྒྲོམ་གཞི་གཅིག་ནང་ཏག་ཏག་འགྲོ་ནས་བགྲོ་གླེང་གནང་མ་གཏོགས་སྒྲོམ་གཞི་དེའི་ཕྱི་ལོགས་ལ་ཕྱིན་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་ཧོན་འཐོར་ཡ་རབས་ཅིག་མ་གཏོགས་ལམ་སང་གནང་ཆོག་ཆོག་མེད་ངེས་བཟོ་འདྲ་ཅིག་ཆགས་ཡོང་གི་འདུག་དཔེར་ན་དཔེ་མཚོན་གྱིས་ཞུས་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་རིགས་པ་བཏང་གི་བཏང་གི་ལུང་དེ་ཡང་ཡང་དྲང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལུང་དྲང་ས་མེད་མཁན་ཅིག་ལ་ཡ་ལུང་ཁས་མི་ལེན་མཁན་ཅིག་ལ་ཡ་ང་ཚོ་རིགས་པ་བཏང་དགོས་བྱུང་ན། ཨ་ནི་ག་རེ་བྱེད་ཀྱི་རེད། དེ་ཕལ་ཆེར་ང་ཚོའི་དགོངས་པ་འཁོར་གྱི་ཡོད་མ་རེད་བསམ་གྱི་འདུག་ལུང་གང་ག་ཟུར་དུ་བཞག་ནས་ང་ཚོའི་ཕྱོགས་སྔ་དེ་ང་ཚོའི་སྔ་རྒོལ་དེ་ང་རང་ཚོའི་དྲང་ཡག་གི་ལུང་ཁས་མི་ལེན་མཁན་གཅིག་དང་ཐུག་དུས་སྐབས་ལ་ཨ་ནི་ང་རང་ཚོའི་རིགས་པའི་ལམ་ནས་ང་ཚོས་བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་དེ་བྱས་ཏེ་སྒྲུབ་ཐུབ་ཀྱི་རེད་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་སྒྲུབ་དགོས་བྱུང་པ་ཡིན་ན། ག་འདྲས་བྱས་ནས་སྒྲུབ་ཀྱི་རེད། དེང་རབས་ཀྱི་ཚན་རིག་པ་ཅིག་ལ་ཡ་སྐྱེ་བ་སྔ་ཕྱི་སྒྲུབ་དགོས་བྱུང་པ་ཡིན་ན། ཆོས་གྲགས་དང་ཕྱོགས་གླང་གི་ལུང་དྲངས་ནས་ཐུབ་ཕན་གསོ་ཡ་ཡོད་མ་རེད་པ། བྱས་ཙང་ལུང་མ་དྲངས་པའི་ཐོག་ནས་ཁོ་ཚོས་བསྟན་པའི་རིགས་པའི་རྣམ་གཞག་དེ། དེང་དུས་ཀྱི་སྐད་ཡིག་གི་ནང་ལ་ཡ་འཚམ་པ་བྱས་ནས་ག་འདྲས་བྱས་ནས་གསུང་ཐུབ་ཀྱི་རེད། དེའི་སྐོར་ལ་དགོངས་པ་བཞེས་དགོས་ཡ་དེ་ཏོག་ཙམ་ཐུགས་འགན་ཆེན་པོ་མེད་འགྲོ་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོས་དཔེ་ཆ་གི་ཞུ་དག་བྱེད་ཡ་དེ་ལ་དོ་སྣང་ཆུང་ཆུང་ཞེ་པོ་ཅིག་རེད། དེའི་སྐོར་ལ་ཡ་དེང་རབས་ཀྱི་དཔེ་ཆ་ག་འདྲ་ཕྱིན་པ་ཡིན་ནའི་རྩོམ་པ་པོ་སུ་རེད། ག་དུས་རྩོམ་པ་རེད། པར་ག་ཚོད་བརྒྱབ་པ་རེད། དག་པ་ག་རེ་རེད། མ་དག་པ་ག་རེ་རེད། དེ་ཞེ་པོ་ཞུ་དག་བཏང་ནས་འགྲོ་ཡག་གི་ལམ་ཅིག་ཡོད་རེད། དེ་ལས་སླ་པོ་ཞེ་པོ་ཅིག་རེད། བྱས་ཙང་དེའི་ཐོག་ལ་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གསུམ་པ་དེ་ང་རང་ཚོ་བྱུང་རབས་ལ་ཡ་ཐུགས་སྣང་རྩ་ནས་ཡོད་མ་རེད། ང་ཚོ་མཁས་པ་མང་པོ་ཅིག་གིས་ཀླུ་སྒྲུབ་སྔོན་ནས་བྱོན་པ་ཡིན་དང་ཐོགས་མེད་སྔོན་ནས་བྱོན་པ་ཡིན་ཏན་ཏན་གསུང་ཡ་མེད་མཁན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེང་རབས་ཀྱི་སྤྱི་ཚོགས་འདིའི་ནང་ལ་ཡ་གནས་ཚུལ་ག་འདྲས་ཅིག་གསུང་གི་ཡོད་པ་ཡིན་ནའི་གནས་ཚུལ་དེའི་དེ་བྱུང་རིག་པ་དེ། སྤྱིར་བཏང་གསུང་རབ་ཡན་ལག་12ཀྱི་ནང་ལ་དེ་ལྟ་བུའི་བྱུང་བ་དེ་ཡོད་རེད། ཨིན་ཇི་སྐད་ལ་ཧིས་ཊོ་རི་ཟེར་ཡ་དེ། བྱས་ཙང་ང་ཚོས་ཧིས་ཊོ་རི་དེ་ཧིས་ཊོ་རི་གི་བཟོ་འདྲ་ཞིག་བཟོས་བྱས། ཐུན་མོང་བ་དང་ཐུན་མོང་མིན་པའི་རྣམ་གཞག་གང་ག་མཉམ་དུ་སྤྲད་ནས་ཕེབས་ཡ་ཅིག་ཡོད་པ་ཡིན་ཙང་དེ་མ་འོངས་པ་ལ་ཡ་དེ་ལོགས་ཀ་བྱས་ནས་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་གཞན་པ་གཅིག་ལ་གདན་སའི་སློབ་གཉེར་གནང་མཁན་དེ་ཚོས་ཚིག་དོན་ལ་མ་ཞུགས་པ་དེ་འདྲའི་གནང་ཡག་གི་ཐུགས་གཤིས་ཅིག་ཡོད་རེད། དེ་ཚོ་ཡང་ཏོག་ཙམ་ཐུགས་སྣང་གནང་ནས་མ་འོངས་པ་ལ་ཡ་བཞག་དགོས་ཡ་ཅིག་དང་། བརྡ་དག་ཐ་སྙད་རིག་པ་དང་ཨ་ནི་དབུ་ཚད་སེང་གེའི་འགྲོ་སྟངས་རྗེས་སྣོན་གྱི་འགྲོ་སྟངས་གཉིས་པོ་དེ་མཉམ་དུ་ལ་ཕེབས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་རིགས་གཅིག་རྐང་འཛིན་དང་ཉམས་ཞིབ་ཀྱི་གནས་སྟངས་དེ་ང་ཚོས་གནང་གི་མེད་པ་མ་རེད། ང་རང་ཚོས་གནང་གི་ཡོད་པ་དེ་དེང་རབས་ཀྱི་རིགས་གཅིག་རྐང་འཛིན་དང་ཉམས་ཞིབ་ཀྱི་སྒྲོམ་གཞི་ནང་ལ་བཅུག་བྱས་ཨ་ནི་དེ་ཁོང་ཚོ་མཉམ་དུ་ལ་ཡ་ཏག་ཏག་ཁོ་རང་ཚོས་བལྟས་པའི་སྐབས་ལ་དེ་དངོས་གནས་ད་ཉམས་ཞིབ་ཀྱི་གནས་སྟངས་མཐོ་པོ་རེད་ཤག་བསམ་དྲན་ཐུབ་ཡ་ཅིག་གི་བཟོ་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་མེད་འགྲོ་བསམ་འདུག་ད་མཐའ་དོན་དེ་ལ་ཡ་མདོར་བསྡུས་ནས་ཞུས་པ་ཡིན་ན། ལོ་རབས་བརྒྱ་ཕྲག་21པ་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། བརྒྱ་ཕྲག་21པའི་ནང་པ་ཅིག་དང་བརྒྱ་ཕྲག་21པའི་དགེ་སློང་ཅིག་བྱེད་དགོས་རེད་ཟེར་ནས་གསུང་དུས་སྐབས་ལ། དེའི་སྐབས་ལ་ང་ཚོས་ག་འདྲས་བྱེད་དགོས་ཡོད་པ་དེ་ཏན་ཏན་གཏིང་ཟབ་པོའི་དགོངས་པ་བཞེས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་པང་པ་ཉར་ཡག་གི་ཀམ་པུ་ཊར་ཅིག་དང་ལག་པས་འཁྱེར་ཡག་གི་ཁ་པར་ཅིག་ཡོད་པ་ཡིན་ན། ཨ་ནི་དུས་རབས་21པའི་དགེ་སློང་ཆགས་པ་རེད་དགོངས་པ་ཡིན་ན་དེ། ཏན་ཏན་མ་རེད་བསམ་འདུག་དེ་གཉིས་འཁྱེར་ནས་དུས་རབས་21པ་དང་བརྒྱ་ཕྲག་21པའི་དགེ་སློང་ཆགས་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ནམ་རྒྱུན་སློབ་སྦྱོང་གནང་སྟངས་དེ་ཏོག་ཙམ་གྱི་ད་དུང་འགྱུར་བ་བཏང་ནས་དེང་རབས་ཀྱི་ཚན་རིག་པའི་དྲི་བ་དང་ང་རང་ཚོའི་དྲི་བ་དྲི་སྟངས། དེང་རབས་ཚན་རིག་པའི་ལན་རྒྱབ་སྟངས་དང་ང་རང་ཚོའི་ལན་རྒྱབ་སྟངས་དེ་གཉིས་པོ་ཐོག་ལ་ཡ་ཏག་ཏག་ཕར་ཚུར་གོ་བརྡ་འཕྲོད་པ་ཅིག་གིས་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་སྐྱབས་མགོན་རིན་པོ་ཆེའི་བླ་ན་མེད་པའི་མཛད་འཕྲིན་ལ་བརྟེན་ནས་དེ་རིང་སང་ཉིན་སེམས་དང་སྲོག་གི་ལས་གཞིའི་འོག་ལ་ཡ་ད་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་ཚན་རིག་པ་དང་ནང་ཆོས་ཀྱི་བར་ལ་ཡ་གོ་བསྡུར་བགྲོ་གླེང་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་ཐོག་མར་ཐུགས་ངལ་བཞེས་ནས་གནང་བ་ཅིག་རེད། ད་ལྟ་ཡང་ཚན་རིག་པ་མཉམ་དུ་དངོས་སུ་བགྲོ་གླེང་བྱེད་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་གི་བཟོ་འདྲ་ཅིག་མ་གཏོགས། དེ་ལ་ང་ཚོ་ནང་པའི་ངོས་ནས་འབའ་ལེན་ནས་བགྲོ་གླེང་གནང་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་བོད་བརྒྱུད་ནང་བསྟན་དང་སྤྱིར་ནང་བསྟན་རྒྱལ་སྤྱིའི་ནང་ལ་གོ་བབ་དང་རིན་ཐང་གནས་ཚད་ཡང་དག་པ་ཅིག་བསྐྲུན་ཡག་ལ་ཡ་རླབས་ཆེན་གྱི་གྲུབ་འབྲས་ཅིག་ཐོན་ཡོད་རེད། དེའི་དབང་གིས་ད་ལྟ་དེང་རབས་ཀྱི་ཚན་རིག་པ་དང་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོའི་བསམ་བློའི་ཁ་ཕྱོགས་འགྱུར་བ་འགྲོ་ཡག་གི་གནས་བབ་ཅིག་ལ་སླེབས་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་རང་ཚོ་གིས་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་དང་། ལྷག་པར་དུ་གདན་ས་ཁག་གི་ནང་དུ་ཚན་རིག་གི་གཞི་རིམ་རྣམ་གཞག་བྱས་ཏེ། གསན་བསམ་གནང་ཡ་འགོ་འཛུགས་གནང་ཡོད་རེད། དེ་ལ་བརྟེན་ནས་ཚན་རིག་གི་གནས་སྟངས་ཕྱིན་པ་དང་ཆབས་ཅིག་ཏུ་ཚན་རིག་གི་གནས་སྟངས་དེ་དང་མཐུན་པ་ང་རང་ཚོའི་སློབ་སྦྱོང་གི་ཐོག་ལ་ག་འདྲས་བྱས་ནས་བྱེད་དགོས་འདུག་ང་ཚོ་ནམ་རྒྱུན་བློ་རིག་ལྟ་བུ་ཅིག་བལྟས་པ་ཡིན་ནའི། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཟེར་ཡ་དེ་ཡང་ཡང་ལབ་བསྡད་ཀྱི་རེད། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ཡ་དེ་ལབ་བསྡད་ཀྱི་རེད་དེ། ལབ་པ་ནང་བཞིན་དེའི་དོན་སྤྱི་ར་བ་དེ་བློ་ལ་ཆགས་ཡ་ཁག་པོ་ཅིག་ཆགས་ཀྱི་ཡོད་ས་རེད། ང་ཚོའི་སློབ་སྦྱོང་བྱེད་སྟངས་མང་པོ་ཅིག་གི་ཐོག་ལ་ཡ་ཁ་ནས་ལབ་བཞིན་པ་ལ་བསམ་བློའི་ནང་ལ་གོ་བ་མ་ཆགས་པའི་གནས་སྟངས་ཡོང་པ་དེ་དངོས་ཡོད་གནས་སྟངས་རང་རེད་ཤག་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ནས་ལབ་ཤེས་ཀྱི་ཡོད་རེད་དེ། བུམ་པའི་ལྡོག་པ་རྟག་པ་ཡིན་པ་དང་དེའི་མཚན་གཞི་བཞག་དུས་བུམ་པ་བཞག་དགོས་ཡོད་པ། དེ་དངོས་གནས་ད་བསམ་བློའི་ནང་ལ་གོ་བ་གཏིང་ཟབ་པོ་ཅིག་ཆགས་ཡ་དེ་ལས་སླ་པོ་ཅིག་ཡོད་ས་མ་རེད། གལ་སྲིད་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ལབ་ཀྱི་ཡོད་རེད་དེ། དོན་གཅིག་ཡིན་པ་ཡིན་ན་དེའི་བརྗོད་ཚིག་མི་འདྲ་བ་གསུམ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་རྗེས་དེ་ལེགས་སྦྱར་དང་སྐད་ཡིག་གཞན་པའི་ནང་ནས་ག་རེ་བྱས་ནས་བེད་སྤྱོད་བཏང་བ་རེད། དེ་ལ་བརྟེན་ནས་ང་ཚོས་སེམས་ཡིད་རྣམ་ཤེས་ལ་བལྟས་པའི་སྐབས་ལ་ལྟ་སྟངས་ག་འདྲ་བྱས་པ་རེད་དེ་གཟིགས་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་སེམས་བྱུང་གི་རྣམ་གྲངས་མང་པོ་ཞེ་པོ་ཅིག་མཆིས་ཀྱི་ཡོད་རེད་དེ། ཡིན་ནའི་སེམས་བྱུང་གི་རྣམ་གྲངས་དེ་བྱས་དེ་གང་ཟག་བྱེ་བྲག་པ་གཅིག་གིས་ཀུན་ནས་ཉོན་མོངས་པའི་བསམ་བློ་སྤྱི་བཏང་གི་ཐོག་ལ་ཡ་ག་འདྲས་བྱས་ནས་གོ་རིམ་བྱས་ནས་ཡོང་གི་ཡོད་རེད། དེ་ལ་ཁ་གཏད་བཅད་པ་ཡིན་ན་ག་འདྲས་བྱས་ནས་ཁ་གཏད་བཅག་དགོས་ཡོད་རེད། དེ་ལྡོག་ཕྱོགས་ལ་ཕྱིན་པ་ཡིན་ན་ག་འདྲས་སེ་འགྲོ་དགོས་ཡོད་རེད། དེ་སྐོར་ལ་ང་ཚོས་དགོངས་པ་རྩ་ནས་བཞེས་ཀྱི་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལོ་ཁ་ཤས་ཅིག་སྔོན་ལ་ཝེད་ནམ་གྱི་དགེ་སློང་མཁས་པ་ཅིག་ཡོད་རེད། ཁོང་གིས་ཕྱག་དེབ་ཅིག་བྲིས་གནང་ཤག་སེམས་དང་སེམས་བྱུང་སྐོར་ལ་དབྱིན་ཇི་ནང་ལ། ཁོ་རང་གིས་གསུང་ཡ་དེ་ཁོ་ཚོའི་གནས་བརྟན་པའི་འཕགས་པ་གནས་བརྟན་པའི་གཞུང་ཅིག་ཡོད་ས་རེད། གཞུང་དེ་འཕགས་པ་གནས་བརྟན་པའི་གཞུང་མིན་འདྲ། ཝེད་ནམ་ཁོ་རང་གི་གཞུང་རེ་ཅིག་ཡིན་ས་རེད། ཅིག་སྡེ་ཚན་ར་བ་20་རྩ་གྲངས་ཡོད་པ་ཅིག་འདུག་དེ་ཡིན་ཡ་དེ་ང་རང་ཚོའི་ཕལ་པོ་ཆེའི་མདོ་ནས་ཨ་བ་ཏམ་ས་གི་ཕལ་པོ་ཆེའི་མདོ་ནས་དྲངས་པ་ཡིན་ཟེར་ནས་དེའི་འགྲེལ་པ་ཡིན་ཟེར་ནས་གསུངས་ཤག་ཁོ་རང་གི་འདོད་པ་དེ་སེམས་ཙམ་པ་ནང་བཞིན་བྱས་ནས་རྣམ་ཤེས་ཚོགས་བརྒྱད་འདོད་ཀྱི་འདུག་རྣམ་ཤེས་ཚོགས་བརྒྱད་པོ་དེ་ཉིན་རེ་ཉིན་རེ་ཉོན་མོངས་ཅན་གང་ཟག་གི་རྒྱུད་ལ་ཡ་བསམ་བློ་ལྕི་བའི་རིམ་པ་དང་། དེ་ལ་ཡ་ག་འདྲས་བྱས་ནས་ང་ཚོ་གདོང་ལེན་བྱེད་དགོས་རེད། དྲན་ཤེས་བཞིན་བསྟེན་སྟངས་དེ་ག་འདྲས་བྱས་ནས་བསྟེན་དགོས་རེད། མཐའ་མ་བག་ཆགས་དེ་ཀུན་གཞི་རྣམ་ཤེས་ཀྱི་ཐོག་ལ་མ་སླེབས་པའི་སྔོན་ལ་ཡ་ག་རེ་བྱས་ཡོད་རེད། བག་ཆགས་ཀུན་གཞི་རྣམ་ཤེས་ཀྱི་ཐོག་ལ་སླེབས་ཚར་སོང་ན་ག་རེ་བྱས་ཡོད་རེད། སྙིང་རྗེ་པོ་ཞེ་དྲག་འདུག་ང་རང་ཚོས་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན། དེ་དང་ཕྱོགས་མཚུངས་པའི་ང་རང་ཚོ་བོད་པའི་མཁས་དབང་ཚོའི་ནང་ནས་དེ་ཚོ་ཐོག་ལ་དགོངས་པ་བཞེས་མཁན་མ་བྱུང་བ་དེ་རེད་མི་འདུག་བཀྲས་རིན་པོ་ཆེ་དམ་པ་དེ་གིས་Unity in Diversity ཟེར་ཡག་གི་སློབ་ཚན་ཅིག་བཟོས་ཡོད་རེད། དེ་ནང་ལོགས་ལ་བསམ་བློ་དང་རྣམ་རྟོག་གི་ཐོག་ལ་ལྟ་སྟངས་དེ་ནམ་རྒྱུན་རྒྱུན་ལྡན་གྱི་ལྟ་སྟངས་དང་མི་འདྲ་བ་བྱས་ནས། ཨ་ནི་དཔེར་ན་ཡིད་ཤེས་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་ཡིད་ཀྱི་རྣམ་ཤེས་དེ་ལ་ཡ་སྣང་བའི་ཤེས་པ་དང་རྟོག་པའི་ཤེས་པ་དང་མྱོང་བའི་ཤེས་པ་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་ནས། སྣང་རྟོག་མྱོང་གསུམ་གྱི་དབྱེ་བའི་ཐོག་ནས་ཨ་ནི། ཀུན་ནས་ཉོན་མོངས་ཕྱོགས་ཀྱི་བློ་ག་འདྲས་བྱས་ནས་སྐྱེ་གི་ཡོད་རེད། དེ་ལ་ཡ་ཁ་གཏད་བཅག་དགོས་བྱུང་ན་ག་འདྲས་བྱས་ནས་བཅག་དགོས་རེད། དེ་ཚོ་ཡག་པོ་ཞེ་པོ་ཅིག་གིས་བཟོས་འདུག་དེ་འདྲས་སོང་བ་ཡིན་ཙང་སེམས་དང་སེམས་བྱུང་དང་བློ་རིག་གི་རྣམ་གཞག་ཨ་ནི་ང་ཚོ་ནམ་རྒྱུན་བོད་ལ་ཡ་ཆ་རྐྱེན་བཤད་དེ་ཡ་ཕྱོགས་བཅུ་དུས་གསུམ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཐོག་མ་སྐྱབས་འགྲོ་འདོན་དུས་ག་ནས་ཕྱོགས་བཅུ་དུས་གསུམ་ཟེར། ཕྱོགས་བཅུ་དུས་གསུམ་ཟེར་ཡ་དེ་ནང་པའི་གཞུང་གི་ནང་ལ་ཡང་ཡང་སླེབས་བསྡད་ཡ་དེ་ང་ད་ལྟ་བར་ཚོར་བ་སྐྱེ་ཡོད་མ་རེད། ཡིན་ན་ད་ལྟའི་གནས་སྐབས་ལ་ལྟ་དུས་སྐབས་ལ་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚན་རིག་པས་ ཞིབ་འཇུག་བྱེད་ཡག་གི་བགྲོ་གླེང་བྱེད་ཡག་གི་བརྗོད་གཞི་གནས་ཚུལ་གཙོ་ཆེ་བ་ཅིག་ཆགས་བསྡད་འདུག་ཨང་། Time and Space། བྱས་ཙང་དེའི་སྐོར་ལ་ཡང་ང་ཚོའི་གྲུབ་མཐའ་སྨྲ་བ་སོ་སོས་དུས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྫས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྡུལ་ཕྲན་གྱི་རྣམ་གཞག་ལོགས་ཀ་ཡོད་རེད། དེ་ཚོ་ལ་ད་ལྟ་ང་ཚོ་གཅིག་གི་རྡུལ་རྫས་ཀྱི་རྣམ་གཞག་དང་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚོ་ལ་ཆ་ཅན་ཆ་ཅན་བྱས་ནས་ཕེབས་བསྡད་ཡ་དེ་ཏོག་ཙམ་ཁ་ཕྱོགས་རབ་བསྒྱུར་ནས་དེའི་ལྟ་སྟངས་གསར་པ་གཅིག་གི་ཐོག་ནས་བལྟས་པ་ཡིན་ན། དངོས་གནས་དེང་རབས་ཀྱི་ཚན་རིག་པ་ཚོས་མ་རྙེད་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོའི་ངོས་ནས་འདི་བྱེད་ཐུབ་ཀྱི་མེད་འགྲོ་བསམ། ཐུབ་པའི་འདྲ་པོ་བཟོས་ཐུབ་ཀྱི་མེད་འགྲོ་བསམ་གྱི་འདུག་དཔེར་ན་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ང་ཚན་རིག་ལ་ཡིད་ཆེས་བྱེད་ཀྱི་མེད། ཚན་རིག་པ་ལ་དེ་བས་ཀྱང་ཡིད་ཆེས་བྱེད་ཀྱི་མེད། ཚན་རིག་དང་ཚན་རིག་པ་ལ་ཡིད་ཆེས་བྱེད་ཀྱི་མེད་པ་ཡིན་ན་ཡང་། ནང་ཆོས་དང་ཚན་རིག་གི་བར་ལ་འབྲེལ་བ་དེ་ཧ་ཅང་གི་གནད་ཆེན་པོ་ཞིག་ལ་ཡ་བརྩི་གི་ཡོད། ལོ་40་ཞེ་གྲངས་སྔོན་ལ། ཌེ་བིད་བོན་དང་ཀ་པི་ར། ཀ་པི་ར་ཟེར་ད་ལྟ་འདི་Tao of Physics འབྲི་མཁན་གྱི་ཁོ་མཉམ་དུ་ལ་དུས་ཚོད་མང་པོ་བགྲོ་གླེང་བྱས་མྱོང་། དཔེར་ན་ཇི་ཌུ་ཀྲིཤ་ན་མུར་ཏི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཚང་མ་ལོ་དགག་པ་རྒྱག་མཁན་ཅིག་རེད། ཆོས་ལུགས་གྲུབ་མཐའ་གང་ག་ལོ་ལ་ཡ་དགག་པ་རྒྱག་མཁན་ཅིག་རེད། ཡིན་ནའི་ཚན་རིག་པ་ཐུག་དུས་སྐབས་ལ་ཡིན་གཅིག་མིན་གཅིག་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་མཁན་ཅིག་རེད། ཁོང་དང་མཉམ་དུ་ཚན་རིག་པས་བགྲོ་གླེང་བྱས་པ་དེ་ཚོ་གིས་རྗེས་མ་ཚན་རིག་པ་བཅས་དེ་ནང་ཆོས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་ཕན་ཐོགས་ཡོད་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་སོང་བ་ཡིན་དུས་སྐབས་ལ་ཡང་ང་རང་ཚོས་འདིའི་སྐོར་ལ་ཏན་ཏན་ང་ཚོའི་སློབ་སྦྱོང་གནང་སྟངས་མང་པོ་ཅིག་གི་ཐོག་ལ་ཡང་ཆ་བཞག་ནས་མ་ཕེབས་པ་བྱས། ཁ་ནས་ལབ་བཞིན་པ་ཙམ་གྱིས་མ་བཞག་པ་བྱས། ད་དུང་དེ་དེང་རབས་དང་མཐུན་པའི་ཐོག་ནས་ག་འདྲས་གནང་ཡ་འདུག་དེ་ལ་བརྟེན་ནས་ཨ་ནི་དེང་རབས་ཀྱི་བཅིངས་འགྲོལ་དོན་ག་འདྲས་སེ་སྒྲུབ་དགོས་འདུག་དེང་རབས་ཀྱི་བཅིངས་འགྲོལ་དོན་སྒྲུབ་པ་དེ་ང་ཚོ་སེམས་ཅན་གྱི་དོན་ཅིག་རེད་ལ། དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་མི་དང་མཉམ་དུ་སངས་རྒྱས་ཀྱི་ཆོས་དེ་ཡག་པོ་བྱས་ནས་འགྲོ་ཐུབ་ཡག་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་མཐའ་མ་དེ་ལ་ཡ། འདོད་དེ་ག་འདྲས་ཕྱིན་པ་ཡིན་ནའི་བརྟེན་ས་དེ་སྒྲིག་འཛུགས་དེ་ལ་བརྟེན་དགོས་ཡོད་རེད། ཨ་ནི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་དེ་ཐོག་ལ་ཐུགས་ཁྲལ་གནང་གི་ཡོད་རེད། ཨ་ནི་དགེ་ལུགས་ལྟ་བུར་མཚོན་པ་ཡིན་ནའི་ཁྲི་ཐོག་ཁང་དང་ཨ་ནི་དགེ་ལུགས་སྤྱིའི་གནས་སྟངས་བཅས་དེ་ཏོག་ཙམ་ཞིག་གི་གྲྭ་ཚང་སོ་སོ་ཚགས་ཚུད་པོ་ཡོད་པ་ཙམ་གྱིས་མ་ཚིམ་པ་བྱས་ནས་སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་ཅིག་དང་། ཨ་ནི་སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་གི་དོན་དག་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་ནའི་ཅིག་འདང་ངེས་བཞིན་པ་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་ངས་གནས་ཚུལ་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ། འཛམ་གླིང་ཧབ་ཏུ་ཁར་བལྟས་པའི་སྐབས་ལ་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། དགོས་ས་ལ་ཆད་མ་དགོས་ས་ལ་ལྷག་ཟེར་ཡ་དེ་མཚམས་མཚམས་ཡོང་གི་མེད་འགྲོ་བསམ་འདུག་བྱས་ཙང་དགོས་ས་ལ་མ་ཆད་པ་ཅིག་དང་མ་དགོས་ས་ལ་མ་ལྷག་པ་ཅིག་དང་། ཨ་ནི་སྤྱི་བཏང་ནས་བསྔོ་བ་བསྒྱུར་དང་མ་བསྒྱུར་གྱི་བཀའ་མོལ་མང་པོ་ཡོང་གི་ཡོད་རེད། ད་བསྔོ་བ་བསྒྱུར་ཡ་ཟེར་ཡ་དེ་གཅིག་བྱས་ན་མ་འགྲིག་པ་ཡིན་གྱི་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ད་ལྟའི་དགེ་འདུན་ལས་སྔོན་པའི་རྫས་དེ་བྱས་དེ་མ་འོངས་པའི་དགེ་འདུན་གྱི་དོན་དག་ལ་བཞག་པ་ཡིན་ནའི་དེའི་བསྔོ་བ་བསྒྱུར་བ་ཆགས་ཀྱི་མེད་འགྲོ་བསམ། ང་ནི་དེ་འདྲའི་དོགས་པ་ཟ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་ཚོ་ཞེ་པོ་ཅིག་གསོག་འཇོག་བྱས་ནས་བཀག་འཇོག་རྒྱག་ཡག་གི་ལམ་སྲོལ་དེ་ཏོག་ཙམ་ཅིག་འགྱུར་བ་བཏང་ན་ཡག་པོ་མེད་འགྲོ་བསམ། དེ་འདྲས་སེ་དྲན་གྱི་འདུག་ཨ་ནི་ནོར་འཁྲུལ་ཕྱིན་ཡོད་ན་བཟོད་གསོལ་ཞུ་ཡ་དང་། གང་ལྟར་ད་ལྟ་ངས་སྙན་སེང་ཞུས་པ་དེ་བྱས་ཏེ་དཔྱད་མཐའ་གཉིས་པའི་དོན་དག་དེ་འདྲ་གང་ཡང་མ་རེད། སོ་སོའི་བསམ་བློའི་ནང་ལ་ཤར་བ་དང་དོགས་པ་ཤར་བ་དེ་བྱས་ཏེ་ཨ་ནི་བརྒྱ་སྟོང་ཉེར་བྱུང་གི་ཚུལ་དུ་ཞུས་པ་ཡིན་ན་དགོངས་པ་བཞེས་ཡ་ལ་ཐུགས་ཆད་མེད་འགྲོ་བསམ། ཐུགས་སུ་དྲན་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཡ་ཡ། ང་ཅིག་ཤེས་ཡིན་འདོད་ཅིང་། ཡང་ཁོ་རང་ཚོ་གསུམ་གྱི་དངོས་གནས་དྲང་ག་ཚོད་རེད་པ་གི་ལྷག་བསམ། ཨ་ནི་པའི་སྤོབས་པ། པའི་ལྷོད་མེད་ཀྱི་ཐོག་ནས་མི་ད་སོ་སོའི་དགོངས་འཆར་ཅིག་ཏུ་གསུངས། ཨ་ནི་ལས་བསྡོམས་ཚབ་ཀྱིས་གསུངས་བྱས། ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་འདི་དེ་ཞིག་ལབ་སྙིང་འདོད་སོང་། དེར་དེ་ང་ཚོ་གསར་འབྱོར་དགའ་རབ་ཅིག་ཡོད་རེད། ད་ཁྱེད་རང་ཚོ་དེ་ཡི་དེ་བོད་རྒྱ་ཆེ་མི་མང་གི་ད་ཆ་ཤས་ཆགས་བསྡད་ཡོད་རེད། ངས་ནམ་རྒྱུན་རྟག་པར་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད་ཟེར་བཤད་བསྡད་ཀྱི་ཡོད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡི་དེ་ད་གཞིས་ལུས་རྒྱ་ཆེ་མི་མང་རང་དབང་མེད་པ་བྱས། ཞེས་ང་རང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ད་མ་ཐོན་པ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་གི་ད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་རང་དབང་ལུང་པ་བསྡད་ཡོད་རེད། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ད་ང་ཚོ་བོད་པ་བའི་ཉུང་ཤས་ཅིག་རང་དབང་ལུང་པ་ཡོད་དེ་ཡིན་དེ་གི་ང་ཚོ་བརྗེད་ཀྱི་མ་རེད་བསམ་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་ཕྱིས་སུ་འབྱོར་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལས་འགན་ཞིག་བསྐུར་ཡོད་བསམ་པ་དེ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ད་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ན་དུས་ད་ལྟ་བར་དུ་ད་ལོ་50 60་ལྷག་ཕྱིན་བྱས། དུས་ཡུན་འདིའི་རིང་ལ་ད་དཀའ་ངལ་ད་ཞེ་པོ་ཅིག་པའི་སྲོག་ལ་ཐུག་ཡག་དཀའ་ངལ་ད་གང་ལྟར་མི་མང་པོ་ཅིག་ད་ཕྱི་ལོ་1949། དེ་ནས་50 55 56། ཨ་ནི་60 རེ་གྲངས་ད་མི་མང་པོ་ཞེ་པོ་ཅིག་རྐྱེན་ངན་འོག་ལ་ཡ་ཁ་འདས་གྲོངས་ཕྱིན་པ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཡང་གཅིག་དཔལ་འབྱོར་གྱི་ཡར་རྒྱས་རུ་བཏང་ནས་གཅིག་དེ་འདྲ་གི་ཐོག་ནས་གཅིག་ད་ཕལ་ཆེར་བསླུ་བྲིད་ཕལ་ཆེར་ལབ་ཐུབ་ཀྱི་རེད། ཨ་ནི་བསླུ་བྲིད་བྱེད་ཡ་མང་པོ་འབྱུང་གི་ཡོད་རེད། ཡང་ཆུང་ཆུང་སྒང་ནས་བོད་པ་དང་ཕར་ཁ་བྲལ་ནས་བོད་པ་སྤྱི་ཚོགས་དང་ཕར་ཁ་བྲལ་ནས་གཅིག་སློབ་གསོ་བཏང་བྱས་དེ་འདྲ་གི་ཐོག་ནས་ད་ཐབས་ཤེས་བྱས་བྱས་ནས་གང་ལྟར་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་ཡོད་རེད། རེད་དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་བློ་བསྒྱུར་ཐུབ་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་རི་བཙུགས་པ་ནང་བཞིན་བྱས་ནས་བསྡད་པ་རེད། མི་ཐོག་གོང་མ་དེ་ཡི་དེ་རྫོགས་འགྲོ་གི་ཡོད་རེད། ད་མི་ཐོག་གསར་པ་ཡོང་མཁན་མདོར་ན་བྱིས་པ་ཆུང་ཆུང་དེ་ཚོའི་གྲས་ཀྱིས་སོ་སོ་བོད་མི་རིགས་ཀྱི་ཞེན་ཁོག་དང་ཅིག་སོ་སོའི་ལ་རྒྱ་དེ་ཟིན་བྱས་བསྡད་བསྡད་ཀྱི་འདུག་བ། ཇི་ཙམ་གྱིས་ད་རྒྱ་མི་གུང་ཁྲན་ཅིག་བསམ་བློ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་ད་ཇི་ཙམ་གྱིས་གདུག་རྩུབ་ཆེ་བ་དེའི་ཚོད་ཀྱིས་བོད་མི་ཚོའི་སེམས་ཤུགས་དྲག་རུ་ཕྱིན་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ལོ་50 60་ཕྱིན་པ་རེད་དེ། བོད་ཟེར་ཡ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གོ་བསྡད་ཡ་ཅིག་དང་ཅིག་དོ་སྣང་ཡོང་བསྡད་ཡ། ད་ལྷག་པར་རྒྱ་རིགས་ནང་ལ་ད་བོད་ཀྱི་ཐོག་ལ་དོ་སྣང་ཡོང་ཡ། བོད་ཀྱི་ཐོག་ལ་ཤ་ཚ་ཡོང་ཡ། འོ་དེ་ཚོའི་གྲས་རྒྱུ་རྐྱེན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དཀའ་ངལ་གདོང་ལེན་ད་བྱས་པའི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་དུམ་བུ་ཆུང་ཆུང་ཞིག་ད་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ཡིན། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཡ་དངོས་གནས་ཅིག་ད་བསྔགས་བརྗོད་ཡོད། ཨ་ནི་སྙིང་སྟོབས་ལ་ངོ་མཚར་སྐྱེ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་བོད་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱེད་ཐུབ་པ་ཞིག་དགོས་པ་རེད། ང་རང་ཚོ་དེ་རང་དབང་ལུང་པར་སླེབས། ཨ་ནི་སོ་སོ་རང་མགོ་གང་ཐོན་བཟོ་འདྲ་སྒང་ལ་ཕྱིན་པ་ཡིན་ན་ལས་རྒྱུ་འབྲས་གཏུག་གི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་གང་ལྟར་ད་བོད་མིའི་ཤ་ཁྲག་རུས་གསུམ་གྱི་ཕུང་པོ་དེ་མ་འཐོར་བར་དུ་མིང་བོད་པ་ཟེར་ཡ་དེ་བརྗེ་ཡ་ཡོད་མ་རེད། ཆ་ལུགས་བརྗེ་ཆོག་གི་རེད། ལྟ་སྤྱོད་བརྗེ་ཆོག་གི་རེད། དེ་བོད་པ་ཟེར་ཡ་མིང་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་བོད་མིའི་ཤ་ཁྲག་རུས་གསུམ་དེ་གནས་པའི་རིང་དེ་ལ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བྲལ་བ་བྱས་བྱས། ཨ་ནི་བོད་རྒྱ་ཆེ་མི་མང་གི་ད་དཀའ་སྡུག་སྙིང་སྟོབས་དེའི་དེ་དྲན་པ་བྱས་བྱས། ད་ང་ཚོ་བོད་པ་ཅིག་བོད་མི་རིགས་ཀྱི་ཞེན་ཁོག་ག་རེ་ཟེར་ཡ་དེ། གླེན་པ་ཕྱོགས་ལྷུང་གི་ཞེན་ཁོག་དེ་ཕལ་ཆེར་མ་རེད། ང་ཚོ་བོད་མི་རིགས་ད་ལྟ་ཆ་བཞག་ན་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་སྐད་ཡིག་དེ་བོད་པའི་སྐད་ཡིག་དེ་ཡག་ཤོས་རེད་ཤག་སྐད་ཡིག་དེ་བརྒྱུད་ནས་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་སྐད་ཡིག་དེ་ནང་ལ་ཡོད་རེད། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ལུང་པ་ཙག་ཏུ་ཡོད་རེད་དེ། ཆ་ཚང་བ་ཅིག་ཕལ་ཆེར་ཁག་པོ་འདུག་ག་ས་འདི་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ལ། བོད་མི་རིགས་འཚོ་དགོས་ཡག་གི་རྒྱུ་མཚན་ཅིག་འདི་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ཨ་ནི་ངོ་ཐོག་རང་འཚེ་བ་མེད་པའི་ལྟ་སྤྱོད། འཚེ་བ་མེད་པའི་གོམས་གཤིས། འཚེ་བ་མེད་པ་ཟེར་ཡ་དེ་ཅིག་ག་སོགས་རུ་གི་རང་བཞིན་གྱིས་ཅིག་གོམས་བསྡད་པ་གཅིག་པོ་མ་ཡིན་པ། ཡང་ན་མ་ནུས་པའི་ཐོག་ནས་འཚེ་བ་མེད་པ་ཟེར་ཡ་དེ་མིན་པ། སྙིང་རྗེ། ང་ཚོ་བོད་མི་ཆུང་ཆུང་གཅིག་གིས་སྙིང་རྗེ་ཟེར་ཡ་ཅིག་ཨམ་ཅོག་ལ་གོ་བསྡད་ཡ་ཅིག་དང་འབུ་ཆུང་ཆུང་གཅིག་གིས་སྲོག་བཅད་ཡ་ལ་ཡ་ཆུང་ཆུང་སྒང་ནས་ཅིག་གི་ཕ་མས་སྲོག་བཅད་རྒྱུ་ཡོད་མ་རེད་ཟེར་ལབ་བསྡད་ཡ་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་འདི་སྙིང་རྗེ་ལྡན་པའི་སྤྱི་ཚོགས་ཅིག་ཏན་ཏན་ཡོད་རེད། དེ་ཡོང་ཡག་དེ། བོད་ལ་ནང་པ་སངས་རྒྱས་པའི་ཆོས་མ་དར་གོང་ལ་ཕལ་ཆེར་བོད་མི་ཚོ་སྙིང་རྗེ་ལྡན་པ་ཅིག་ཨ་ཡིན་མིན། ང་ཚོ་བོད་ལ་འབྲོག་པ་བྱས། ད་ཕར་ཚུར་གཅིག་ཕྱིན་བྱས་ཅིག་འགལ་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་ནའི་བས་དེ་བསད་གཏུབ་ད་བྱེད་མཁན་ཞིག་ཕལ་ཆེར་རེད། ནང་པའི་ཆོས་བོད་ལ་ཡར་དར་ཚར་རྗེས་ལ་བོད་པའི་གོམས་གཤིས་ཁོ་ར་འགྱུར་བ་ཕྱིན། སྙིང་རྗེ་རྩ་བར་གྱུར་པའི་སྤྱི་ཚོགས་ཤིག་ཆགས་པ་རེད། ས་དེ་འདྲས་ཀྱི་ད་སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས། སྙིང་རྗེ་རྩ་བར་གྱུར་པའི་རིག་གཞུང་ཟེར་ཡ་དེ་ད་རེས་ཁ་སང་འཛམ་བུ་གླིང་འདི་སྙིང་རྗེས་ཕོངས་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དེ་ནང་ལོགས་ལ་ང་ཚོ་བོད་པའི་རིག་གཞུང་འདི་གི་གོམས་གཤིས་འདི་ཕན་ཐོགས་ཡོད་པའི་བཟོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ས་དེ་རྒྱུ་མཚན་ཅིག་ཡོད་པ་བྱས་བྱས་ང་ཚོ་ཞེན་ཁོག་བྱེད་ཀྱི་ཡོད་རེད། རེད་མ་གཏོགས་ཕྱོགས་ལྷུང་གི་ཞེན་ཁོག་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་གི་ད་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་འཚོ་ཞིང་གནས་པ་ཅིག་དང་། འཚོ་བའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ང་ཚོ་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཕྲ་ལ་ཕྲན་བུ་ཡོད་རེད། ད་ཡོད་པ་འདིའི་ཐོག་ནས་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་ད་འདུག་སེ་བྱས་ནས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ནང་ལ་ཡིན་ནའི། ཅིག་ཁ་སང་སྐད་བྱུང་བ་ནང་བཞིན་རེད། ཅིག་ཡུལ་སྐོར་སྤྲོ་འཆམ་བྱས་ནས་ཡོང་མཁན། ཨ་ནི་རྒྱ་མི་རིགས་མང་པོ་ཞེ་པོ་བྱུང་གི་ཡོད་རེད། འོ་ན་དེ་འདྲ་གི་རྒྱ་མི་རིགས་ཡོང་པའི་ཁ་ཐུག་ལ། ང་རང་ཚོ་བོད་པའི་ངོས་ནས་དངོས་གནས་ཅིག་བོད་པའི་གཤིས་ཀ་དྲང་པོ། སྙིང་རྗེ་ཅན། དེ་འདྲ་གི་གཤིས་ཀ་དེ་བསྟན་ཐུབ་པ་དགོས་རེད། ཁ་སང་ལབ་པ་ནང་བཞིན་བར་སྐབས་ངས་གོ་ཡག་ལ་ཡ། ཨ་ནི་བོད་ནང་ལ་ཅིག་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཡོང་པའི་ཁ་ཐུག་ལ་དངུལ་ཡོང་ཡག་གི་འདོད་རྔམ་བྱས་ནས་ཨ་ནི་གོང་ཆེན་པོ་བརྒྱབ། ད་དེ་འདྲའི་གི་དེང་སང་ཡང་སྐད་ཆ་གོ་ཡག་འདུག་ག་ཨ་ནི་བོད་རིགས་ལས་བྱེད་པའི་ནང་ལ་ཡིན་ནའི་སྔ་མོ་ཕལ་ཆེར་རྒྱ་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་ཅིག་དང་། བོད་རིགས་ནང་ལ་ཕྲན་བུ་ཉུང་བ་ཟེར་ནས་བཤད་ཡག་ཅིག་སྔ་མོ་དེ་འདྲ་ཡོད་རེད། ད་བར་སྐབས་ནས་བོད་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་ཡག་དེ་འདྲ་ཡོང་གི་ཟེར་དེ་འདྲ་གོ་ཡག་འདུག་ག་ས་དེ་ཚོའི་གྲས་དེ་བོད་པའི་ཤ་ཁྲག་རུས་གསུམ་ཡོད་པའི་ཞེན་ཁོག་གི་ཐོག་ནས་ཆོས་སྐད་ཆ་མ་རེད། ཚེ་ཕྱི་མའི་སྐད་ཆ་གི་མ་རེད། སོ་སོ་བོད་མི་རིགས་ཀྱི་བོད་མི་ཞིག་ཡིན་པའི་ངོས་ནས་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་གོང་ནས་གོང་དུ་འགྲོ་ཡག་ཅིག་གི་ཆོས་ཡོད་ནའི་རེད་མེད་ནའི་རེད། དེ་ཚང་མས་བསམ་བློ་བཏང་དགོས་ཡག་ཅིག་གལ་ཆེན་པོ་རེད་ཤག་འོ་ད་འདི་བཤད་སྙིང་ཞིག་འདོད་སོང་། བྱས་ཙང་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཚོ་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་དང་མེད་ཟེར་ཡ་སྣ་ཚོགས་ཡོང་གི་རེད། ཁོ་ཆོས་ལ་དད་པ་མེད་ནའི་འགྲིག་གི་འདུག་དཔེར་ན་ངས་ངོ་ཤེས་པའི་ད་བོད་མི་གུང་ཁྲན་ཏང་ཡོན་སྔ་མོ་ཕྱི་ལོ་1950ནང་དེ་འདྲའི་བོད་མི་གུང་ཁྲན་ཏང་ཡོན་ལྷག་བསམ་རྣམ་དག་གུང་ཁྲན་ཏང་ཡོན་གཙང་མ་དེ་འདྲའི་ངོ་ཤེས་པ་གང་འཚམ་ཡོད། ད་མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ལྟ་བ་ལ་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། དེ་རིང་ཁ་སང་ཡིན་ནའི་དེ་འདྲས་ཁོ་ཡོང་གི་ཡོད་རེད་ལ་ཁོ་ཡོང་དགོས་ཡ་ཅིག་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི་གང་ལྟར་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ང་ཚོ་དངོས་གནས་ཅིག་ཚང་མས་ད་དོ་སྣང་བྱས། ཅིག་ཨ་ནི་སོ་སོའི་ངོས་ནས་དེ་འདྲའི་གི་ད་གོམས་གཤིས་བཟང་པོ་ཅིག་ཡོད་བསྡད་པ་དེ་ལག་ལེན་བཀལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཅིག་བཤད་སྙིང་འདོད་སོང་། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་བྱས། འོ་དེ་ནས་ཡིན་ནི་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི། བོད་མི་རིགས་སྔར་ཡིན་ནའི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་སྟོབས་ལྡན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་དེ་ཚོའི་གཙོ་བོ་གཅིག་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ནས་ཕལ་ཆེར་ཟིན་པའི་བཟོ་ཞིག་འདུག་ག་དེ་ནས་དུས་རབས་དགུ་པའི་རྗེས་ནས་བྱས་ནས་བོད་དུམ་བུར་ཕྱིན། བོད་སིལ་བུར་ཕྱིན་ནས་འོ་ད་ཆབ་སྲིད་ཀྱི་ཐོག་ནས་སྐྱོ་ཐག་ཆོད་བྱས་བསྡད་དེ་ཡོད་རེད། ཁ་སང་གི་རོབ་ཞུ་ཡ་དེ་རེད། ང་ཚོ་མངའ་རིས་ཆོས་རྒྱལ་ཟེར་ནས་ཁ་ཐུག་རྐྱང་རྐྱང་དེ་བཤད་དུས་ཙ་ནས་གཅིག་པའི་ཞེ་པོ་ཅིག་རླབས་ཆེན་དུ་ཁ་པར་གསུང་གི་ཡོད་རེད་དེ། བོད་ཆོལ་ཁ་གསུམ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཆུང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 ་རེད་ཤག་ད་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་བོད་སིལ་བུ་ཆགས་པའི་རྗེས་ལ་ད་བོད་རྦད་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་རྡོག་ལ་འགྲིལ་བསྡད་ཡ་ཅིག་དང་རུག་རུག་བྱས་བསྡད་ཡ་ཅིག་གིས་ག་རེ་བཟོས་པ་ཟེར་ན། བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱིས་བཟོས་འདུག་ག་ཆབ་སྲིད་ཀྱིས་བཟོས་པ་མ་རེད། དུས་དེང་སང་ཆ་བཞག་ནས་བོད་མི་རིགས་ཀྱི་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཡ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་དང་བོད་ཀྱི་སྐད་ཡིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་མེད་པ་དང་ཆོས་ལ་དོ་སྣང་མེད་ན་ཡང་བོད་མི་རིགས་ཀྱི་རྣམ་པ་གཙོ་ཆེ་གཅིག་དེ་གང་ལྟར་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་དང་དེ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་དོ་སྣང་བྱེད་དགོས་རེད་ཤག་སོ་སོ་སྒེར་ལ་ཆོས་ལ་དད་པ་མེད་ནའི་འགྲིག་པ་ཁྱད་ཀྱི་མི་འདུག་འོ་ད་བོད་མི་ཞིག་ཡིན་པའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་དོ་སྣང་བྱས་ཤེས་པ་བྱེད་དགོས་རེད། དེ་གལ་ཆེན་པོ་འདུག་དེ་ངས་བཤད་སྙིང་འདོད་སོང་། གཞན་ད་འགྲིག་སོང་ཚང་མ་ལོ། མ་གཞི་གསར་འབྱོར་ཚོ་ཁྱུག་བྱས་ན་ཐུག་ཡ་ཡོད་རེད། འདུག་ཟིན་ད། དེ་ནས་དེར་དེ་བོད་ཀྱི་ཆོས་གྲོགས་མང་པོ་ཅིག་ད་དེར་དེ་ཡུལ་ལུང་འདྲ་མི་འདྲ་ནས་འདུག་སེ་ཕེབས་བཞུགས་ཡོད་རེད། ཡ་ཁྱེད་རང་ཚོ་དེའི་དེ་ཕྱོགས་གཅིག་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་ཅིག་ཡིད་འཕྲོག་ནས་དོ་སྣང་སླེབས་བསྡད་པ་ཞིག་རེད། ད་དེ་རིང་ཁ་སང་ཁྱེད་རང་ཚོའི་དོ་སྣང་དང་ཡིད་འཕྲོག་སའི་དེ་འདྲ་གི་ད་ཆོས་ལུགས་དེ་ད་འཛམ་བུ་གླིང་འདི་སྒང་ལ་གང་ལྟར་ཅིག་གནས་དང་མི་གནས་ཀྱི་མཚམས་ལ་ཡ་སླེབས་ཀྱི་ཡོད་རེད། ད་མ་གཞི་ད་དེ་རིང་ཁ་སང་ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་གཙོ་ཆེ་ཤོས་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་པོ་ཅིག་ཆགས། ཨོ་དེ་ཚོའི་གྲས་ཀྱིས་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་ཤེས་ནས་ཨེ་ནི་དོ་སྣང་སླེབས་བསྡད་ཡ་ཅིག་རྒྱུ་མཚན་མཐོང་ནས་དོ་སྣང་སླེབས་ཡ་ཅིག་ཁོ་ཆགས་བསྡད་ཀྱི་འདུག་བ། ས་ད་དེ་འདྲ་ཡིན་དུས་གཅིག་བྱས་ན་དཔེ་ཉེན་ཁ་ལྗིད་པོ་ཞེ་པོ་དེ་ལས་ཕལ་ཆེར་ཕལ་ཆེར་ད་གྲོལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཞེས་བར་སྐབས་གཅིག་ལ་ཡ་ད་དངོས་གནས་བོད་ཀྱི་གནད་དོན་འདི་ཨེ་ནི་འཆི་དང་གསོན་གྱི་མཚམས་ལ་ཡ་སླེབས་བསྡད་པ་ཅིག་དེ་འདྲ་ཅིག་བྱུང་བ་རེད། ས་ད་ཁྱེད་རང་ཚོ་དེ་ཡི་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་ཡོད་པ་ཡིན་དུས་ཙང་ནས་ད་དོ་སྣང་བྱེད་སའི་བོད་ཀྱི་ཆོས་དང་རིག་གཞུང་གནས་དང་མ་གནས་ཟེར་རྩ་བ་དེ་ད་གཞིས་ལུས་རྒྱ་ཆེ་མི་མང་ལ་ཡ་ཅིག་ཆོས་དད་རང་དབང་། ཆོས་སློབ་སྦྱོང་བྱེད་ཡག་གི་རང་དབང་དགོས་ཡག་དེ་གལ་ཆེན་པོ་རེད། ས་ང་ཚོས་དེ་དབུ་མའི་ལམ་ཟེར་ཡག་དེ་ང་ཚོ་ཆབ་སྲིད་ཀྱི་ཨུ་ཚུགས་ཀྱི་རྒྱལ་ཁབ་མ་རེད། མ་གཞི་ག་ཚོད་འདུག་ལབ་པ་རེད། དཔེར་ན་ང་སྒེར་གྱི་ངོས་ནས་བཤད་པ་ཡིན་ན་དེ་ལས་ཉམས་མྱོང་ཆ་ཚང་བསགས་ནས་ཐབས་ཤེས་འོ་ད་འདི་མ་བྱས་ས་བ་མེད་པ་ཞིག་བྱས་པ་ཡིན། སྤྱི་ལོ་1950 51ནས་བཟུང་ཅིག་ཨ་ནི་ད་ག་ནང་བཞིན་གྱི་པཎྜི་ཏ་ནེ་རུས་མཚོན་པའི་དངོས་གནས་དྲང་གནས་ཀྱི་ད་ཉམས་མྱོང་ཡོད་པ། འཛམ་བུ་གླིང་སྤྱིའི་གནས་ཚུལ་མཁྱེན་བསྡད་མཁན་དེ་ཚོའི་རྩ་ནས་ད་བཀའ་སློབ་ཞུས། དེ་འདྲས་བྱས་ནས་ད་མཐའ་མའི་དུས་དེ་ང་ཚོ་དབུ་མའི་ལམ་ཟེར་དེ་ད་འདུག་ཟེར་ནས་ཁོ་གཏན་འབེབས་བྱས་པ་རེད། ད་ག་ས་དེ་ང་ཅིག་དྲན་བསྡད་པ་ཡང་ད། ཙང་དེ་འདྲ་ཡིན་དུས་ཙང་ཨོ་ཨ་ནི་ཕྱོགས་གཅིག་ནས་ངས་འཛམ་བུ་གླིང་འདི་སྒང་ལ་ཡ་ ཅིག་དེ་འདྲས་ཅིག་ད་མི་ཐུག་ནས་སྐད་ཆ་བཤད་ཅིག་དྲི་བ་དྲིས་ལན་ཅིག་བྱས་པའི་ཁ་ཐུག་ལ་ཡ། ད་འཛམ་བུ་གླིང་འདི་དུས་རབས་21་པ་འདི་ད་འཚེ་བ་མེད་པའི་དུས་རབས་ཅིག་ཞི་བདེའི་དུས་རབས་ཅིག་ང་ཚོ་ད་ཚང་མས་འདོད་ཀྱི་ཡོད་རེད། དེ་འདྲ་ཞིག་བཟོ་དགོས་བྱུང་ན། ཞི་བདེའི་དུས་རབས་འཚེ་བ་མེད་པའི་དུས་རབས་ཟེར་ཡ་དེ། རྙོག་དྲ་ཁྱོན་ནས་མེད་པ་ཅིག་གི་དུས་རབས་ཅིག་ཡོང་ཐུབ་ཡ་ཡོད་མ་རེད་ད། རྙོག་དྲ་རུ་འཛིངས་པ་ཅིག་ཡོད་ཀྱི་ཡོད་ཀྱི་ས་དེ་འཚེ་བ་མེད་པའི་དུས་རབས་ཅིག་ང་ཚོ་བཟོ་དགོས་ཀྱི་རེད་བ། ས་དེ་འདྲ་ཡིན་དུས་དེ་སྔ་ཕན་ཆད་རྙོག་དྲ་ཞིག་འཕྲད་པ་ཡིན་ན་ལམ་སང་དཔུང་ངོམ་བྱས། དྲག་སྤྱོད་ཀྱི་ཐོག་ནས་རྙོག་དྲ་ཐག་གཅོད་བྱེད་ཡ་ཅིག་གི་གོམས་གཤིས་དེ་འདྲ་ཞིག་ཡོད་རེད། མིའི་ལོ་རྒྱུས་ཀྱི་ནང་ལ་ལོ་སྟོང་ཕྲག་མང་པོ་འདུག་ཕྱིན་པ་རེད། སོ་སོ་དགྲ་བོ་འགལ་ཟླ་ཞིག་སླེབས་པ་ཡིན་ན། དཔུང་ཤེད་ཀྱི་ཐོག་ནས་དེ་མེད་པ་བཟོ་ཡ་ཅིག་གི་གོམས་གཤིས་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་པའི་ལག་རྗེས་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་ནང་ལ་འོ་ད་ཉམ་ཐག་མགོན་མེད་སྐྱབས་མེད་བྱིས་པ་བུད་མེད་ད་གང་ལྟར་ཡིན་ནའི་རྒས་གཅོང་ད་སྡུག་བསྔལ་ཞེ་པོ་ཅིག་འོག་ལ་ཚུད་ཀྱི་འདུག་འཚེ་བའི་ཐོག་ནས་ཐབས་ཤེས་གཅིག་བྱས་པ་ཡིན་ན་ཕར་ཕྱོགས་དེ་གིས་བྱས་ཡོང་གི་རེད་བ། འདི་བྱེད་དུས་དཔེར་ཁྱོན་ནས་འཚེ་བ་ལུ་གུ་རྒྱུད་ཕྱིན་ནས་ད་ཁྱོན་ནས་རྫོགས་རྒྱུ་མེད་པ་ཞིག་འདུག་བ། བྱས་ཙང་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་མི་མང་པོ་ཅིག་ད་འཚེ་བ་ལ་ཡིད་ཐང་ཆད་པའི་རྣམ་པ་ཤུགས་ཆེན་པོ་འདུག་བ། ད་དེ་འདྲ་ཞིག་གིས་ད་རྙོག་དྲ་མུ་མཐུད་ནས་ཡོད་བསྡད་པ། འཚེ་བའི་ཐབས་ལམ་ལ་བརྟེན་ནས་ཕན་ཐོགས་མེད་བསྡད་པ་བྱེད་དུས་ད་ག་རེ་ཟེར་ལབ་ན་གྲོས་མོལ་གྱི་ཐོག་ནས་མི་དང་མི་ཐུག་གདོང་དང་གདོང་བསྟན་སྐད་ཆ་བཤད་ནས་དཀའ་ངལ་སེལ་དགོས་ཡ་ཅིག་ད་འདི་མ་གཏོགས་འགྲོ་ས་མི་འདུག་ག་ས་འདི་འདྲ་ཡིན་དུས་དུས་རབས་21་པ་འདི་དུས་རབས་20་པ་འདི་འཚེ་བའི་དུས་རབས་ལ་ཕྱིན་པ་རེད། དུས་རབས་21་པ་འདི་གྲོས་མོལ་གྱི་དུས་རབས་དགོས་རེད་ཟེར་ནས་ངས་འདི་བཤད་བསྡད་པ་རེད། མི་ལ་འདི་བཤད་ཀྱི་བཤད་ཀྱི་ལ་ང་རང་ཚོ་བོད་པའི་དོན་དག་དེ་ཨེ་ནི་ཅིག་འགལ་ཟླ་གདོང་ཐུག་སྒང་ལ་ཡང་ཕྱིན་པ་ཡིན་ན་ཨེ་ནི་དོན་བྱེད་པ་དོན་ཐུབ་པ་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་དོན་དག་དེ་རྒྱ་གུང་ཁྲན་ཏང་དང་གདོང་ཐུག་མེད་པ་བྱས། ཕར་ཕྱོགས་དེ་མི་རེད། ཚུར་ཕྱོགས་དེ་མི་རེད། ཕན་ཚུན་ཅི་བྱ་ལོ་རླུང་མ་ལངས་པ་བྱས། ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་བཤད་ས་ཡོང་དགོས་པ། ས་འདི་འདྲ་ཡིན་དུས་ཙང་ནས་གདོང་ཐུག་འགྲོ་ཡག་གི་རང་བཙན་ཁ་བྲལ་ཟེར་ཡག་དེ་མི་དགོས་བྱས། གདོང་དང་གདོང་བསྟན་ནས་ཕན་ཚུན་གཉིས་ཕན་གཅིག་གིས་རང་རྒྱལ་གཞན་ཕམ་ཟེར་སྐད་ཆ་དེ་མེད་པ་བྱས། གཉིས་ཕན་གཅིག་གིས་ད་ཐབས་ལམ་གྱི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡག་ཅིག་ཡོང་གི་རེད་བསམ་ནས་ཡིད་ཆེས་ཡོད་ལ། ཡོང་གི་ཡོད་པའི་ཅིག་མཚན་མ་རུ་ག་རོ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་ཚོས་ཨ་ད་དབུ་མའི་ལམ་ཟེར་ནས་བཤད་བསྡད་ཡག་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད་གནས་སྟངས་འདུག་སེ་རེད། ས་ད་མི་གྲྭ་སའི་དགེ་འདུན་པ་དང་ཅི་འདི་བ་མི་སེམས་ཤུགས་བྱས་ནས་དེར་སྐད་ས་རང་བཙན་བཤད་ན་སེམས་ཤུགས་ཡོད་པ། རང་བཙན་མ་བཤད་ན་སེམས་ཤུགས་མེད་པའི་བཟོ་བཤད་བསྡད་དེ་མ་རེད་ད། དེའི་དེ་ཕྱོགས་ཡོངས་ཀྱི་གནས་ཚུལ་ཡག་པོ་བསམ་བློ་བཏང་ནས། ས་དེ་འདྲ་ཡིན་དུས། དེ་བྱས་ཙང་འོ་ད་ང་ཚོ་དབུ་མའི་ལམ་ཟེར་བསྡད་དེ། ཁྱེད་རང་ཚོ་བོད་ནང་ན་ང་ཚོ་འབྲེལ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ངག་འཕྲིན་གྱི་ཐོག་ནས། འཕྲིན་ངག་གཉིས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད། མང་པོ་ཅིག་རྒྱ་གར་ལ་ཐུག་གི་ཡོད་རེད། ཕྱི་རྒྱལ་དུ་བ་ལ་ཐུག་གི་ཡོད་རེད། མདོར་ན་རྒྱ་མིའི་ལས་བྱེད་པ་ཡིན་མུས་ཀྱི་མི་དེ་འདྲའི་ཁ་ཁ་ལ་ཡ་ཨེ་ནི་ང་ཚོ་ཐུག་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་གི་ང་ཚོ་དབུ་མའི་ལམ་ཟེར་ནས་གཉིས་ཕན་གྱི་སྐད་ཆ་བཤད་བསྡད་དེ་ད་ཨ་འདའི་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡ་ད་དེ་ཡག་ཤོས་རེད་ཤག་ཟེར་ནས་བོད་རྒྱ་ཆེ་མི་མང་གིས། བོད་རྒྱ་ཆེ་མི་མང་ཟེར་ནས་འབྲོག་པ་དང་ཞིང་པ་མི་རེ་ངོ་རེར་སྐད་ཆ་དྲིས་ནས་བོད་རྒྱ་ཆེ་མི་མང་གིས་མོས་མཐུན་ཡོད་རེད་ཅེས་ཟེར་གྱི་མེད། ད་ཅིག་ལྷག་བསམ་ཡོད་པ། ཤེས་ཡོན་ཡོད་པ། དོ་སྣང་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ལ་དོ་སྣང་བྱས་ནས། དེ་འདྲའི་གི་ཅིག་སེམས་ཁུར་ཡོད་མཁན་ད་ཧ་ལམ་99%ད་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡང་རིགས་ཁ་ཤས་ཀྱིས་ཨ་ནི་བོད་རྒྱ་ཆེ་མི་མང་གིས་རང་བཙན་འདོད་ཀྱི་ཡོད་རེད། དེ་ང་ཚོ་ཉུང་ཤས་ཤིག་གིས་ད་ཨ་ནི་རང་སྐྱོང་དབུ་མའི་ལམ་ཟེར་དེ་བཤད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་མཁན་འདུག་བ། དེ་ཕལ་ཆེར་བདེན་པ་མ་རེད་ད། ས་དེ་ཡང་ང་དེར་ཡང་བཤད་སྙིང་འདོད་བྱུང་། དེ་ཁྱེད་རང་ཚང་མ་ལ་སེམས་ལ་ངེས་པ་བྱས། འོ་ད་དེ་གཅིག་ཡིན། གཞན་ཤོད་ཡག་གི་མི་འདུག་ད་ཉི་མ་ཡི་ཕྱི་པོ་སླེབས་སོང་། གྲོད་ཁོག་ཡི་ལྟོགས་ཀྱི། ད་བྲོས་ན་ཡག་ག། ཡ་བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ། ཨོ་བྱས་ཙང་ཁྱེད་རང་ཚོས་བོད་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་མི་སེམས་ཤུགས་དང་མི་དོ་སྣང་རུ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ད་དུང་ཞིབ་འཇུག་ཡག་པོ་བྱས། ཨ་ནི་བོད་ཀྱི་བདེན་པའི་གནས་ཚུལ་དེ་ཁྱེད་རང་ཚོ་ཡུལ་ཁག་སོ་སོ་ནས་ཡོང་བསྡད་པ་ཚོས་སོ་སོ་སོའི་ཡུལ་ལུང་ནང་ལ་བདེན་པའི་གནས་ཚུལ་ག་རེ་ཡིན་པ་དེ་ཁྱེད་རང་ཚོས་གསལ་བཤད་བྱས། ཤེས་སོང་ང་། ནམ་རྒྱུན་ནས་ངས་དེ་བཤད་བསྡད་ཀྱི་ཡོད། བོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཡིན་དེ། བོད་ལ་ཡ་ག་སོགས་ཕ་གི་དེ་ད་བོད་ཀྱི་ཕྱོགས་སུ་གཏོགས་པ་མ་རེད། བློ་གཟུ་བོར་གནས་པའི་ཐོག་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་དབྱིན་ཇིའི་ཚིག་ཡིན་ན། Tibetan supporters are not pro-Tibetan, but rather pro-justice. ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ད་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད་ལ། དེ་ཡིན་ནི་ཚང་མས་དགོངས་པ་འཇགས། ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།